ཚེ་ཇི་ལྟ་བ་ཆོས་ཅན། ངེས་དགོས་པ་མཐོང་བའི་ཕྱིར་ཞེས་པའི་ཕྱིར་ན་གོ་མ་ཡོད་ཕྱིར། ཡ་ཚིག་གསལ་བོ་ཅིག་སྐྱོར། ཚིག་གསལ་བོ་ཅིག་ཡིན་ད། ཚིག་གསལ་བོ་ཅིག་ཚིག་གསལ་བོ་ཅིག་ཡིན་ད། ངེས་དགོས་པ་མཐོང་བའི་ཕྱིར། རོ། ངེས་དགོས་པ་མཐོང་བའི་ཕྱིར་རོ། ངེས་དགོས་པ་མཐོང་བའི་ཕྱིར། ངེས་དགོས་པ་མཐོང་བའི་ཕྱིར། ཨོ་ཡ། ཨ་ལོ། ངེས་དགོས་པ་མཐོང་བའི་ཕྱིར་རོ། དེ་ག་ཁ་པར་དེ་ཧོང་ཡོང་གི་ད། ངེས་དགོས་པ་མཐོང་བའི་ཕྱིར་རོ། ཁྱེད་རང་ང་འགུ་ཚིག་ས་ཁྱམས་གུ་དེ་ག་རེ་ཟེར། ངེས་དགོས་པ་མཐོང་བའི་ཕྱིར་རོ། ཨོ་རེད་རེད། ད་གཞུང་བྱས་ན་ནི། ལེའུ་གཉིས་པ་ཡིན་པ་འདོད། ག་ཟེར་བ། ད་གཞུང་བྱས་ན་རྣམ་འགྲེལ་ཐར་ལམ་གསལ་བྱེད་ཡིན་པ་འདོད། ད་གཞུང་བྱས་ན་ཐར་ལམ་གསལ་བྱེད་ཡིན་ཟེར་རྒྱུ་མ་ཡིན་པར་ཐལ། ཡ་གཞུང་ཚན་བྱས་ན། ད་གཞུང་ཚན་བྱས་པ་ཡིན་ན་ནི་ལེའུ་གཉིས་པ་བྱེད། གཉིས་པ་བྱེད་རོ། ད་ལེའུ་གཉིས་པ་ཟེར་བ་མ་ཡིན་པར་ཐལ། ཐད་ཀར་གསལ་བྱེད་བྱས་ན། ད་ཐད་ཀར་གསལ་བྱེད་བྱས་པ་ཡིན་ན་ནི། ད་ནི་མཚན་གཞི་ལ་མཚན་ཉིད་ངེས་བྱེད་བྱེད། མཚན་གཞི་ལ་མཚན་ཉིད་ངེས་བྱེད་ཟེར་རོ། ཨ་ཡ། ད་ཐད་ཀར་གསལ་བྱེད་བྱས་ན་མཚན་གཞི་ལ་མཚན་ཉིད་ངེས་བྱེད་ཟེར་བ་མ་ཡིན་པར་ཐལ། ཡ། དེ་དང་མཉམ་དུ་ཁྲིད་པའི་ས་བཅད་དེ་ལ་ག་ཚོད་ཡོད། ད་དེ་དང་མཉམ་དུ་ཁྲིད་པའི་གི་ས་བཅད་དེ་ལ། ཨ་ནི་དེ་དང་མཉམ་དུ་ཁྲིད་པའི་གི་ས་བཅད་དེ་ལ་ས་བཅད་གཉིས་ཡོད་པར་འདོད། ད་དེ་དང་མཉམ་དུ་ཁྲིད་པའི་ས་བཅད་དེ་ལ་གཉིས་ཡོད་ཟེར་བ་མ་ཡིན་པར་ཐལ། གཉིས་དེ་རེ་རེ་ནས་བཤད་རྒྱུ་མེད་པའི་ཕྱིར། རྟགས་མ་གྲུབ་ཅེས། ད་དང་པོ་དེ་ལ། མཚན་ཉིད་ཅེས། མཚན་གཞི་ཅེས། མཚན་ཉིད་དང་མཚན་གཞི། མཚན་གཞི་ཅེས། ད་མཚན་ཉིད་དང་མཚན་གཞི་གཉིས། ཨོ་ཡ། མཚན་ཉིད་དང་མཚན་གཞི་གཉིས་པོ་བྱེད། དེ་གསུམ་པོ་དེ། ད་དེ་གཉིས་པོ་དེ་ལ་ཡིན་པས། དེ་གསུམ་པོ་དེ། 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 ཨ་ནི་མཚན་ཉིད་ཀྱི་ངོ་བོ་བྱེད། མཚན་ཉིད་ཀྱི་ངོ་བོ་ཟེར་རོ། ཨོ་ཡ། ད་དེ་གསུམ་པོ་དེ་མཚན་ཉིད་ཀྱི་ངོ་བོ་ཟེར་བ་མ་ཡིན་པར་ཐལ། དེ་དང་མཉམ་དུ་འཁྲིད་པ་དེ་ལ་ག་ཚོད་ཡོད་རེད། ད་དེ་དང་མཉམ་དུ་འཁྲིད་པའི་གི་ས་བཅད་གཅིག་བྱེད། ཨ་ནི་ཁྱད་པར་བྱེད། ཁྱད་པར་བྱེད། ཁྱད་པར་རོ། ཨོ་ཡ། ད་མ་ཡིན་པར་ཐལ། ཁྱད་པར་དང་མཚན་ཉིད་ཀྱི་ངོ་བོ་གཉིས་པོ་དེ། ད་ངོ་བོ་དང་ཁྱད་པར་གཉིས་པོ་དེ། ཨ་ནི། དེ་ནི་ཚད་མ་སྤྱིའི་མཚན་ཉིད་བྱེད། ཚད་མ་སྤྱིའི་མཚན་ཉིད། ཨོ་ཡ། ད་ཚད་མ་སྤྱིའི་མཚན་ཉིད་ཟེར་བ་མ་ཡིན་པར་ཐལ། དེ་དང་མཉམ་དུ་འཁྲིད་པ་དེ་ལ། ད་དེ་དང་མཉམ་དུ་འཁྲིད་པའི་གི་ས་བཅད་གཅིག་བྱེད། ཚད་མ་སྤྱིའི་མཚན་ཉིད་དང་ཐུབ་པའང་མཚན་ཉིད་དེ་དང་ལྡན་པར་བསྟན་པ། ཐུབ་པའང་མཚན་ཉིད་དེ་དང་ལྡན་པར་བསྟན་པ། ཐུབ་པའང་མཚན་ཉིད་དེ་དང་ལྡན་པར་བསྟན་པ། ཨོ་ཡ། ད་མ་ཡིན་པར་ཐལ། དེ་གཉིས་པོ་དེ། ད་གཉིས་པོ་དེ་ཨ་ནི། ད་དེ་གཉིས་པོ་དེ་ཨ་ནི། ཚད་མར་གྱུར་པའི་དོན་བཤད་པའི་སྒོ་ནས་ཚད་མར་གྱུར་པའི་མཚན་གཞི་ངོས་བཟུང་བ་བྱེད། ཚད་མར་གྱུར་པའི་དོན་བཤད། ཚད་མར་གྱུར་པའི་དོན་བཤད་པའི་སྒོ་ནས་ཚད་མར་གྱུར་པའི་མཚན་གཞི་ངོས་བཟུང་བ་བྱེད། མཚན་གཞི་ངོས་བཟུང་བ། དེ་དང་མཉམ་དུ་དེ་ལ་ག་ཚོད་ཡོད། ད་དེ་དང་མཉམ་དུ་འཁྲིད་པའི་གི་ས་བཅད་གཅིག་བྱེད། གཅིག་རོ། ད་གཅིག་ཡོད་ཟེར་བ་མ་ཡིན་པར་ཐལ། གཅིག་ཡོད་ཟེར། ལྷག་མ་བཞིའི་དོན་བཤད་པའི་སྒོ་ནས་ཚད་མར་གྱུར་པའི་གི་མཚན་ཉིད་དང་དེ་སྒྲུབ་པའི་ལམ་ངོས་བཟུང་བ་བྱེད། ཨོ་འདི་རོ། ལྷག་མ་བཞི་བཤད་པའི་སྒོ་ནས་ཚད་མར་གྱུར་པའི་མཚན་ཉིད་དང་དེ་སྒྲུབ་པའི་ལམ་ངོས་བཟུང་བ་བྱེད། ད་མ་ཡིན་པར་ཐལ། དེ་གཉིས་པོ་དེ། ད་དེ་གཉིས་པོ་དེ་ཨ་ནི། ད་དེ་གཉིས་པོ་དེ་ག་རེ་རེད་ལབ་འོང་དེ། དེ་གཉིས་པོ་དེ། ཨ་ནི་ལུགས་འབྱུང་གི་སྒོ་ནས་སྟོན་པ་ལམ་གང་ལས་བྱོན་པའི་ཚུལ་བསྟན་པ་བྱེད། ལུགས་འབྱུང་གི་སྒོ་ནས། ལུགས་འབྱུང་གི་སྒོ་ནས་སྟོན་པ་ལམ་གང་ལས་བྱོན་པའི་ཚུལ་བསྟན་པ་བྱེད། དེ་དང་མཉམ་དུ། དེ་དང་མཉམ་དུ་འཁྲིད་པའི་ལུགས་ལྡོག་གི་སྒོ་ནས་དེ་ལྟར་བྱོན་པའི་གི་ཤེས་བྱེད་བསྟན་པ། ལུགས་ལྡོག་གི་སྒོ་ནས་དེ་ལྟར་བྱོན་པའི་ཤེས་བྱེད་བསྟན་པ། ཨོ་ཡ། ཨོ་ཡ། ད་དེ་གཉིས་པོ་དེ། ད་དེ་གཉིས་པོ་དེ་ཨ་ནི། ད་དེ་གཉིས་པོ་དེ་ཐུབ་པ་ཚད་མར་སྒྲུབ་པ་བྱེད། ཐུབ་པ་ཚད་མར་སྒྲུབ་པ། དེ་དང་མཉམ་དུ། ད་དེ་དང་མཉམ་དུ་འཁྲིད་པའི་གཅིག་བྱེད། ཐུབ་པ་ཚད་མར་སྒྲུབ་པ་དང་། ཨ་ནི་ཚད་མའི་སྒོ་ནས་བསྟོད་པའི་དགོས་པ་བྱེད། དེ་ལ་ཚད་མའི་སྒོ་ནས་བསྟོད་པའི་དགོས་པ། དེ་ལ་ཚད་མའི། དེ་ལ་ཚད་མའི་སྒོ་ནས་བསྟོད་པའི། ཨོ་དེ་ལ་ཚད་མའི་སྒོ་ནས་བསྟོད་པའི་དགོས་པ་བྱེད། ཡ་ད་མ་ཡིན་པར་ཐལ། དེ་གཉིས་པོ་དེ། ད་དེ་གཉིས་པོ་དེ་ཡན་ལག་གི་དོན་བྱེད། ཡན་ལག་གི་དོན། དེ་དང་མཉམ་དུ། སྤྱིའི་དོན་བྱེད། དེ་གཉིས་པོ་དེ། ད་དེ་གཉིས་པོ་དེ་ཨ་ནི། ངེས་བྱ། ངེས་བྱ་ཐར་བ་དང་ཐམས་ཅད་མཁྱེན་པ་དང་ཟེར་བ། ཨ་ནི། དེ་སྒྲུབ་པའི་ལམ་བཤད་པ་བྱེད། ངེས་བྱ་ཐར་བ་དང་ཐམས་ཅད་མཁྱེན་པ་དང་དེ་སྒྲུབ་པའི་ལམ་བཤད་པ་བྱེད། བྱ་ཐར་པ་དང་ཐམས་ཅད་མཁྱེན་པ་དང་དེ་ དེ་སྒྲུབ་པའི་ལམ་བཤད་པ་ཅེས། ད་མ་ཡིན་པར་ཐལ་རོ་རྒན། ལགས་སོ། ད་ལྟ་དེའི་གཞུང་ཚན་བྱས་པ་ཡིན་ན་འདི་རེད་བ། ད་ང་ཚོ་ལེའུ་གཉིས་པ་རེད་བ། ལེའུ་གཉིས་པ་ཅེས། ད་སྤྱིར་བཏང་ད་ལྟ་འདི་ལ། ཚད་མ་སྡེ་བདུན་ནང་ལོགས་ནས་ལུས་བརྟག་པའི་བསྟན་བཅོས་གསུམ་དང་ཡན་ལག་བརྟག་པའི་བསྟན་བཅོས་བཞི་རེད་བ། རེད་རེད་རེད། ད་ལུས་བརྟག་པའི་བསྟན་བཅོས་གསུམ་ནང་ལོགས་ནས་ད་ལྟ་རྒྱས་པའི་བསྟན་བཅོས་ཚད་མ་རྣམ་འགྲེལ་རེད་བ། རྒྱས་པའི་བསྟན་བཅོས་ཚད་མ་རྣམ་འགྲེལ་ཅེས། ད་རྣམ་འགྲེལ་འདི་ལ་ལེའུ་བཞི་ཡོད་རེད་བ། རྣམ་འགྲེལ་ལེའུ་བཞི་ཅེས། ད་ལེའུ་བཞི་ཡོད་བ་ཅེས་རེད་བ། ཡོད་ཡོད་རེད། ད་ལེའུ་བཞི་ནང་ལོགས་ནས། ལེའུ་གཞན་གསུམ་པོ་དེ་ལེའུ་གཉིས་པའི་ཡན་ལག་ཡིན་ཟེར་བ་ཡིན་པའི་ཕྱིར། ག་རེ། ཚད་མ་རྣམ་འགྲེལ་ལ་ལེའུ་བཞི་ཡོད་རེད་བ། ད་ལེའུ་བཞི་ཡོད་དུས་ཙམ་པ་ལ་ལེའུ་ལྷག་མ་གསུམ་པོ་དེ། ཚད་མ་གྲུབ་པའི་ལེའུ་འདི་གི་ཡན་ལག་ཡིན་ཟེར་བ་ཡིན་པའི་ཕྱིར། ད་མ་གྲུབ། མ་རེད་རོ། མ་རེད་མ་རེད་མ་རེད། ག་ག་རང་དོན་གྱི་ལེའུ་གཅིག་མངོན་སུམ་གྱི་ལེའུ། གཞན་དོན་གྱི་ལེའུ་གསུམ་དེ་ཆོས་ཅན། ལེའུ་གཉིས་པའི་དེའི་ཡན་ལག་མ་ཡིན་པར་ཐལ། འདོད་ཅེས། མ་ཡིན་སོང་ན་འཁོར་འཁོར་འཁོར། འཁོར་སོང་སོང་། ཡ་ཡ། དེ་ལྟར་ཡིན་པར་ཐལ། ཡིན་པར་ཐལ། རང་ཅག་རྣམས་ལ་བཀའ་དྲིན་བླ་ན་མ་མཆིས་པ་ཆེན་པོ། རྗེ་ཙོང་ཁ་ཆེན་པོ་སྲས་ཀྱི་ཐུ་བོར་གྱུར་པ། རྒྱལ་ཚབ་དར་མ་རིན་ཆེན་རང་གི་དགོངས་པ་ཡིན་པའི་ ཕྱིར། ག་རེ་སུའི་དགོངས་པ་ཡིན་པའི་ཕྱིར་ཟེར། རྒྱལ་ཚབ་དར་མ་རིན་ཆེན་རང་གི་དགོངས་པ་ཡིན་པའི་ཕྱིར། རྒྱལ་ཚབ་དར་མ་རིན་ཆེན། ད་མ་གྲུབ། ཡིན་པར་ཐལ། དེ་ཉིད་ཀྱིས་མཛད་པའི་ཚད་མའི་ལམ་ཁྲིད་ལས། ཚད་མའི་ལམ་ཁྲིད་ལས། ཚད་མའི་ལམ་ཁྲིད་ལས། ལེའུ་གཞན་གསུམ་པོ། ལེའུ་གཞན་གསུམ་པོ་དེ་ལེའུ་གཉིས་པ་འདིའི་ཡན་ལག་ཏུ་འགྱུར་ཚུལ། བདག་གིས་ཚིག་རེ་ནི་སྦྱར་མོད་ཀྱི། གཞན་དུ་འཆད་པས་འདིར་མ་བྲིས་སོ། ཞེས་གསུངས་པས། ད་ལྟ་ཡན་ལག་ལས་ཀྱི་དོ་དེ། ཨ་ནི་ག་རེ་རེད་ལབ་པ་ཡིན་ན། བདག་གིས་ཤེས་གསུངས་པས་ཞེས་ཀྱི། ཤེས་གསུངས་པའི་ཕྱིར་ལ་ཡིན་པས། ལུང་དེ་གི་དགོངས་པ་དེ་དེ་མ་རེད་ཅེས། ཁྱེད་རང་བཤད་པ་ནང་བཞིན་མ་རེད་དེ། ལུང་དེ་གི་དགོངས་པ་དོན་དག་དེ་ཁྱེད་རང་ཚོས་བཤད་པ་ནང་བཞིན་མ་ཡིན་ཅེས། ད་ང་རང་ཚོས་བཤད་པ་ནང་བཞིན་མ་ཡིན། ད་ཡིན་ན་ཚད་མའི་ལམ་ཁྲིད་ནང་ལོགས་ལ་ལེའུ་གཞན་གསུམ་པོ་དེ། ལམ་ཁྲིད་མ་རེད། ད་ལམ་ཁྲིད་རོ། ལམ་ཁྲིད་ཡན་ལག་ཏུ་འགྱུར་ཚུལ་ཅིག་གསུངས་ཡོད་རེད་བ། ཚད་མའི་ལམ་ཁྲིད་ནང་ལོགས་ལ་ལེའུ་གཞན་གསུམ་པོ་དེ་ལེའུ་གཉིས་པའི་ཡན་ལག་ཏུ་ཡན་ལག་འགྱུར་ཚུལ་ ཡན་ལག་ལྟ་བུ་ཅིག་ད་འདི་རེད། ད་དེ་གི་དགོངས་པ་ག་རེ་རེད། གསུངས་པ་ཡིན་པས། གསུངས་པ་ཡིན་པའི་ཕྱིར་ལ་ཡིན་པས། གསུངས་པ་མ་རེད། ད་མ་གྲུབ། ཚིག་དེ་འདྲ་ཅིག་ཡོད་པའི་ཕྱིར་མ་ཁྱབ་ཅེས། དེ་འདྲ་མ་ལབ་དེ་རྒན། དང་པོ་ཁོ་རང་རྒྱལ་ཚབ་རིན་པོ་ཆེ་ཚད་མའི་ལམ་ཁྲིད་ནང་ཁོ་རང་ད་རྒན་གྱི་ཡན་ལག་ཡིན་ན་མ་ཡིན་ན་རྒྱལ་ཚབ་རིན་པོ་ཆེ་གསུངས་འདུག་ཡན་ལག་ཡིན་གསུངས་འདུག་འོ་དེ་ཡན་ལག་ཡིན་ཚུལ་དེ་ག་རེ་གསུངས་རེད། འོ་དེ་ཅིག་བཞག་ད་ཡ། ཇི་ལྟར་ད་ཡན་ལག་ཡིན་ཟེར་བ་དེ་ག་རེ་བཤད་ཀྱིན་དང་། ད་ཚད་མའི་ལམ་ཁྲིད་གཞི་བཞག་བྱས་ནས་གང་འདྲ་ ལེའུ་བཞི་གི་ནང་ལོགས་ལ་རེད་བ། ད་རྒན། ལེའུ་བཞི་གི་ནང་ལོགས་ལ་ཨ་ནི་གཙོ་བོ་དེ་ག་རེ་རེད་ལབ་ན་ཚད་མས་གྲུབ་པའི་ལེའུ་དེ་རེད་ལབ་རེད། ད་ཚད་མས་གྲུབ་པའི་ལེའུ་དེ་རྩ་བའི་གི་བསྒྲུབ་བྱ་བཞག་ནས་དེའི་སྒྲུབ་བྱེད་ད་ཨ་ནི་ལེའུ་དང་པོ་དང་། དེའི་གི་རྒྱབ་རྟེན་བྱས་ལ་མངོན་སུམ་གྱི་ལེའུ་དང་། ཨ་ནི་དེ་གཞན་ལ་རྟོགས་པར་བྱེད་པའི་གི་ཐབས་དེ་ལ་ཨ་ནི་གཞན་དོན་གྱི་ལེའུ་ཟེར། ཡ་ཡ། ད་གིན་འགྲིག་སོང་། ཡ་ཡ། ད་ང་ཚོས་ག་རེ་གསུངས་ཟེར་ན་ལེའུ་གཞན་གསུམ་པོ་དེ། ལེའུ་གཉིས་པའི་ཡན་ལག་ཏུ་འགྱུར་ཚུལ་བདག་གིས་ཚིག་རེ་ནི་ མ་ཡིན་མ་ཡིན་མ་ཡིན། ལེའུ་གཉིས་པའི་ཡན་ལག་མ་ཡིན། ད་ངས་ལབ་ས་ཡིན་པ། ཡན་ལག་ཏུ་འགྱུར་ཚུལ་ཟེར། ངས་ད་ལབ་ས་ཡིན་པ་ཡིན། ད་ཚད་མའི་ལམ་ཁྲིད་ནང་ལོགས་ལ་ལེའུ་གཞན་གསུམ་པོ་དེ་ལེའུ་གཉིས་པའི་ ཡན་ལག་མ་ཡིན། ཡན་ལག་མ་ཡིན། གསུངས་པའི་ཕྱིར། ཡན་ལག་ཡིན་མིན་སྐད་ཆ་མ་རེད། ཚད་མའི་ལམ་ཁྲིད་ནང་གསུངས་པའི་ཕྱིར། ཚིག་དེ་འདྲ་ཅིག་ཡོད་ས་རེད། ད་ཚད་མའི་ལམ་ཁྲིད་ནང་གསུངས་སོང་བ་མ་ཡིན་པ། ད་ཚད་མའི་ལམ་ཁྲིད་གཞི་བཞག་བྱས་ནས་ལེའུ་གཞན་གསུམ་པོ་དེ་ མ་ཡིན་མ་ཡིན་མ་ཡིན་མ་ཡིན། ཡན་ལག་མ་ཡིན། ཡན་ལག་མ་ཡིན་ལབ་དུས་ཡན་ལག་ཡིན་ཚེ་ཚིག་རྒྱག་ཆེ་ཡོད་ད། ད་རྒན་སྐུ་མཁྱེན། ཡན་ལག་མ་ཡིན། ད་ཐོང་ཆེ། ད་ཡན་ལག་ཡིན་ན་ཚིག་རྒྱག་ག་ཡོད་རེད། ཁྱེད་ད་ཐོང་ཟེར་ནས་ཕན་མ་རེད་ཟེར། ཨ་ལེ་གཉིས་ལ་གཞུང་དོན་ར་འཕྲོད་དགོས་ར་ཟེར། གཞུང་དོན་ར་མི་འཕྲོད་ཆེ་ཡོད་དེ། རྒན། ང་ཚོ་ཡན་ལག་ཡིན་མ་ཡིན་སྐད་ཆ་དྲིས་ཡོད་མ་རེད་ད། ཡན་ལག་མ་ཡིན། ཡན་ལག་མ་ཡིན་ན་ཡན་ལག་སྦྱར་ཆེ་ཡོད་དེ། རྒན་སེང་ཨ། ལགས་སོ། ད་ལྟ་དེ་གཞུང་དུ་མ་ལབ་དུས། དེ་དང་འདི་ལྟར་བཤད་དེ་ལ་རོ། ང་ཚིག་ཆ་ཚང་བས་ཀྱི་ཆུང་བ་ནི་ཁྱེད་གོ་བ་རྒྱག་ཨ། ད་ཡན་ལག་རེད་ཨ་འདུག་མ་འདུག་དེ་འདུག་དེ་དང་འདི་ལྟར་བཤད་དེ་ས། རོ། རང་དོན་ལེའུ་གི་རྗེས་དཔག་ལ་སོགས་པ་གྲངས་སུ་བསྟན་པ་དང་། མངོན་སུམ་ལེའུ་གི་དབང་མངོན་དང་རང་རིག་མངོན་སུམ་ལ་སོགས་པ་བསྟན་པ་ནི། ད་གིན་ང་ཚོ་གི་གཞུང་ཚིག་དེ་སྐྱོར་དགོས་ར། རྒན་གྱིས་སྐྱོར་བ་ཕྱིན་པ་རེད་ཡ། དེས་ན་དེའི་བཞིན་དུ་ཤེས་པར་བྱ་སྟེ། རང་དོན་གྱི་ སྤྱིར་བཏང་གི་དེ་ལ་རོ། ལེའུ་གཉིས་པ་དེ་ག་རེ་རེད་ལབ་པ་ཡིན་ན་ད་ལྟ་ཐར་ལམ་གསལ་བྱེད་ཁོ་ན་གི་ནང་ལོགས་ལ། ད་གིན་ང་ཚོ་གི་གཞུང་ཚིག་དེ་ ལེའུ་གསུམ་དེ་བསྡུས་པ་ཡིན་ན་ཨ་ནི་ལེའུ་གཉིས་པ་དེ་རྣལ་འབྱོར་མངོན་སུམ་དེ་ག་ཚོད་ག་ལེའུ་གསུམ་པའི་ནང་དུ་བསྡུ་གི་རེད། མེད་མེད། ཡན་ལག་ཏག་ཏག་བྱས་ཡོད་རེད། རྣལ་འབྱོར་མངོན་སུམ་བསྟན་པའི་གི་ཡན་ལག་རྒྱས་པར་བསྟན་པའི་གི་གཞུང་ཡིན་པའི་ཕྱིར་གསུངས་འདུག་ཡན་ལག་ཏག་ཏག་བྱས་ཡོད་རེད། ད་དེ་ཡོད་མ་རེད། སེང་སེང་། ཁྱོད་སེང་ཨ་སེ། ཡ། རང་དོན་ལེའུ་གི་རྗེས་དཔག་ལ་སོགས་པ་གྲངས་སུ་བསྟན་པ་དང་། མངོན་སུམ་ལེའུ་དེ་དབང་མངོན་དང་རང་རིག་མངོན་སུམ་ལ་སོགས་པ་བསྟན་པ་ནི། ལེའུ་འདི་གི་བདེན་བཞི་གནས་ལུགས་རིགས་པས་སྒྲུབ་པའི་ཐབས་ཀྱི་ཚུལ། ཨོ་དེ་ག་རང་རེད། ངས་ད་ལྟ་སྦྱར་ས་ཡིན་པ། ཚད་མས་གྲུབ་པའི་ལེའུ་དེ་བསྒྲུབ་བྱ་བྱས། ཨ་ལེ་སེང་དེ་གི་སྒྲུབ་བྱེད་ཀྱི་ལེའུ་དེ་ལ་ལེའུ་དང་པོ་བྱས། ཁྱོད་སེང་ གསུམ་པ་བྱས། ཨ་ནི་དེ་གཞན་ལ་སྟོན་པར་བྱེད་པའི་གི་ཐབས་དེ་ལེའུ་བཞི་པ་དེ་རེད། དེ་ད་ག་རང་བཤད་ས་ཡིན་པ་རྒན་ངས། ཁྱེད་རང་འདོད་པ་ག་རེ་ཡོད་ན་རྗེས་ལ་གསུང་ཆོག་རེད། ཨོ་ལགས་སོ་ལགས་སོ། ཡ་ཡ་ཡིན་ད། ཁྱོད་ཁ་བཙུམ་ད། ཨོ་ལགས་སོ། ཁྱེད་སོང་པའི་ལབ་རྒྱུ་ད་གཞུང་ལབ་དེ་རེད་དེ། དེ་གཞུང་རེད། ངས་བཤད་དེ་གཞུང་རེད། སེ། ལགས་སོ། རང་དོན་ལེའུ་གི་རྗེས་དཔག་ལ་སོགས་པ་གྲངས་གསོག་བསྟན་པ་དང་། མངོན་སུམ་ལེའུ་གི་དབང་མངོན་དང་རང་རིག་མངོན་སུམ་ལ་བསྟན་པ་ནི་སེ་ཨ། ལགས་སོ། བསྟན་པ་ནི་སེ། ལེའུ་འདི་གི་སེ་ལེའུ་གཉིས་པ་དེ་རེད་བ། ཨོ་རེད་རེད་རེད། ལེའུ་འདི་གི་བདེན་བཞི་གནས་ལུགས་རིགས་པས་སྒྲུབ་པའི་ཐབས་ཀྱི་ཚུལ་དང་། ཨོ་ཐབས་རེད་ཐབས་རེད། ད་ག་རང་རེད། ད་སེ་སློབ་དཔོན་གྱིས་ལེའུ་གཉིས་སྦྱར་བ་མཛད་ཅིང་། ཐབས་ཀྱི་ཚུལ་ད་ངས་བཤད་ཚར་བ་ད་ག་རང་རེད། ད་ག་རང་རེད། ཡན་ལག་དང་ཡན་ལག་ཅན། ད་སེ་ཨ་སེ། ཆ་ཚང་བ་སེ་ད་ནི་ཁྱོད་ ད་ལགས་སོ་ལགས། ད་ག་རང་རེད་རྒན། ལེའུ་འདི་གཉིས་སྦྱར་ཏོ་ཟེར་རོ། སོང་ཚར་དུས་ཨ་ནི་ད་ལྟ་ཁོ་རང་ཚོ་ཡི་བཅུས་སོང་ཨ། ག་རེ་ཟེར་དུས་ཨ་ནི་ལེའུ་གཞན་གསུམ་གྱི་ལེའུ་གཉིས་པའི་ཡན་ལག་ཡིན་པ་བདག་གིས་ཚིག་རེ་རེ་ནས་སྦྱར་ནུས་ཐུབ་ཀྱི་འདུག་ཟེར། ཡིན་ན་ཡང་གཞན་དུ་ཤེས་པས་འདིར་མ་སྤྲོས་སོ། གཞན་ཐར་ལམ་གསལ་བྱེད་ལེའུ་བཞི་ན་ བསྒྲུབ་བྱ་དེ་འདི་ལ་གོ་ད། རེད་བ་རེད་བ། ད་སེ་ཨ། ལེའུ་གཉིས་པའི་སྐབས་སུ་བདེན་བཞིའི་གནས་ལུགས་གཏན་ལ་ཕབ་པ་དེ་གི་སྒྲུབ་བྱེད་དེ་ལ། ལེའུ་དང་པོའི་གི་སྐབས་ནས་བཤད་པའི་གི་རྟགས་གསུམ་གྱི་ནང་ཚིག་གཏན་ཚིགས་ཀྱི་རྣམ་གཞག་ལ་སོགས་པ་དེ་སྦྱར་དུ་ཡོད་རེད་ལ། ངས་བཤད་ཚར་ཡིན་པ་ད་གིན། ངས་བཤད་ཚར་ཡིན་པ། ཡང་ཅུང་ལ་འདྲ་གི་ཆོས་ཉན། མཁས་གྲུབ་དགེ་ལེགས་དཔལ་བཟང་པོ་རང་ཉིད་དགོངས་པ་ཡིན་པས། ད་མ་གྲུབ། ཡིན་པ་དེ་ག་རང་ཚད་མའི་ལ་ཁྲིད་ལས། འཇིག་སོང་ཨ། རང་དོན་ལེའུ་དེ་ཡན་ལག་ཡིན་པ་སྒྲུབ་ཚར་དུས་མངོན་སུམ་ལེའུ་ནས་ཆོས་ཀྱི་བདག་མེད་རྒྱས་པར་བསྟན་པས། དེའི་རྟགས་གྲུབ་པ་དེ་ལྷན་ཅིག་དམིགས་ངེས་དེ་ལ་རྟགས་ལ་བརྟེན་པ་ནི་ལེའུ་གཉིས་པའི་དེའི་ཡན་ལག་ཡང་ཡིན་པར་ཤེས་པར་བྱའོ། ལེའུ་གཉིས་པའི་ཡན་ལག་ཟེར་དེ་མ་རེད། ག་རེ་རེད་ལབ་པ་ཡིན་ན་ད་ངས་བཤད་དེའི་དོན་དག་ངས་བཤད་ཀྱི་ཡིན་ད། དེ་ག་རེ་ཟེར་དགོས་རེད་ལབ་ན། ལེའུ་གཉིས་པའི་སྐབས་སུ་གི་བདེན་བཞིའི་གནས་ལུགས་གཏན་ལ་ཕབ་པ་འཐད་པ་ཚད་མར་གྲུབ་པའི་གི་ཡན་ལག་དེ་ལ་ཨ་ནི་ལེའུ་དང་པོ་དེ་ཐབས་སུ་འགྲོ་གི་རེད་ཟེར་གྱི་ཡོད་རེད། དེར་མ་གཏོགས་ཡན་ལག་མ་རེད། ད་ཐོང་ཅིག་ད་སེ་ད་སེ་ཨོའི་རྒན། ཞེས་གསུངས་པའི་ལུང་སྟོན་གྱི་དགོངས་པ་དེ་དེ་མ་རེད། ལུང་སྟོན་ཤོག་ལུང་སྟོན་ཤོག་ལུང་སྟོན་ལུང་སྟོན་ལུང་གི་དགོངས་པ་དངོས་གནས་དེ་བཤད་ཀྱི་ཡོད་རེད་ད། ལུང་སྟོན་བཞག་ད། ལེའུ་གཉིས་པའི་དེ་ལེའུ་གཉིས་པའི་གི་སྐབས་སུ་ཟེར་གོ་གཏན་ལ་ཕབ་བྱེད་ཀྱི་གཙོ་བོ་དེ་གཏན་ལ་ཕབ་པ་ལ་ཨ་ནི་ལེའུ་དང་པོའི་སྐབས་ནས་བཤད་པའི་གི་གཏན་ཚིགས་ཀྱི་གསུམ་གྱི་རྣམ་གཞག་དང་། ལེའུ་གཉིས་པའི་ཁ་ནས་བཤད་པའི་གི་མངོན་སུམ་གྱི་རྣམ་གཞག་དེ་དེ་གཏན་ལ་ཕབ་བྱེད་ཀྱི་ཐབས་སུ་འགྲོ་གི་རེད་ལབ་དགོས་རེད་མ་གཏོགས་ཡན་ལག་རེད་མ་རེད། ད་མ་ཡིན་ན་ཉ་ཡང་ཡན་ལག་མ་ཡིན་ཏེ། སེ་སེ་སེ་མ་ཡིན་ན། ཡ་འདི་འདི་ཅིག་གོ། ལེའུ་གཉིས་པའི་ཡན་ལག་མ་ཡིན་ཏེ། ལེའུ་གཉིས་པའི་ཡན་ལག་ཡིན་ཏེ་ཅི་ཕྱི་རྐང་མེད་པའི་ཕྱིར། མ་ཡིན་ཏེ་སེ། མ་ཡིན་པར་ཐལ། ལེའུ་དང་པོ་དེ་ལེའུ་གཉིས་པའི་གི་ཡན་ལག་སུ་འགྲོ་སྟངས་ཕྱི་རྐང་མེད་པའི་ཕྱིར། ཡིན་ན་ཕྱི་རྐང་མེད་པ་ཡོད་ད། ཡོད་ད། ལེའུ་གཉིས་པ་གི་བདེན་བཞིའི་གནས་ལུགས་རིགས་པས་ཕྱིན་ཅི་མ་ལོག་པར་གྲུབ་པ་དེ་གི། ལེའུ་དང་པོའི་སྐབས་སུ་བདེན་བཞིའི་གནས་ལུགས་ལོག་པར་གཏན་ལ་ཕབ་པ་མ་རེད། ལེའུ་གཉིས་པ་གི། ལེའུ་གཉིས་པ་གི་འཐད་པ་དང་ཐམས་ཅད་མཁྱེན་པ་ཕྱིན་ཅི་མ་ལོག་པར་གྲུབ་པའི་རྒྱབ་རྟེན་དེ། ལེའུ་དང་པོ་རང་དོན་རྗེས་དཔག་གིས་བཤད་པའི་རྟགས་ཀྱི་རྣམ་གཞག་དེ་དེ་ལ་བཞག་དགོས་པ་ཡིན་པའི་ཕྱིར། ད་ཐུང་ཅིག་ད་ཡན་ལག་ཡིན་པའི་གི་དོན་མ་རེད། ལེའུ་དང་པོ་དེ་ཆོས། ད་ཡན་ལག་ཡིན་པའི་གི་དོན་མ་རེད། གཙོ་བོ་ཡིན་པའི་གི་དོན་རེད། ད་ཐུང་། ཡན་ལག་མ་ཡིན་ཏེ། ཡན་ལག་མ་ཡིན་པ་དེ་ཡན་ལག་ཡིན་ཏེ་ཅིག་ཚོད་མེད་ཕྱིར། ལེའུ་གཉིས་པ་བདེན་བཞི་གཏན་ལ་ཕབ་པའི་ཡན་ལག་ཡིན་པར་ཐལ། ཅི་ཕྱིར། འོ། ད་གི་ཤི་གི། ད་ག་རེ་ཚ། ད་གི་གུ་གུ་གུ། ཡན་ལག་མ་རེད་ལབ་ཀྱི་ད་ར། ཡ་ཡ་ཡ། འདི་འདི་འདི་འདི། ད་གི་ཡ། ད་ང་ཚོ་མར་འགྲོ་དགོས་ད་གིན། ལགས་སོ། རྒན་དཀོན་མཆོག་གསུམ་ནི་ནམ་མ་ལ་ངོ་ནི་ཉི་མ་ཤར་འོང་གི་འདུག་ཨ་ལེ་གོ། ག་ག་ག་ཅང་། དེ་དེ་ག་རང་རྒྱག་དགོས་རེད་ད། ད་དེ་ད་དེ་ད་རྒན་ཤ་ཤ། ལགས་སོ་ལགས་སོ། ད་རྗེ་སར་རིན་པོ་ཆེའི་ཡན་ལག་ཡིན་གསུངས་འདུག་རྗེ་རིན་པོ་ཆེ་གོ། ཡབ་སྲས་གསུམ་ཀ་ཡི་གཞུང་བ་གི་དྲང་གི། རྗེ་རིན་པོ་ཆེའི་གཞུང་གི་དྲང་གི་ཆོས་ལ། མངོན་སུམ་རྗེ་རིན་པོ་ཆེའི་ཚད་མའི་རྗེས་འཇུག་ཆེན་མོ་ནང་ལོགས་ལ། ག་རེ་གསུངས་རེད་ཟེར་ན། ཚད་མས་གྲུབ་པའི་ལེའུ་འདི་ནི། མཐར་གཏུགས་ན་སྟོན་པ་ཚད་མའི་སྐྱེས་བུ་སྒྲུབ་པའི་དགོས་པ་ཡང་། ལེའུ་གཞན་གསུམ་དེ་ལ་བརྟེན་ནས་སྦྱར་བར་མཛད་པ། ཨོ་ཤི་ད་ག་རང་རེད། ད་ག་རང་རེད། ལེའུ་གསུམ་ཡན་ལག་ཡིན་པ་གང་ཐུབ་ཨ་ནི། ལེའུ་གཞན་གསུམ་ལ་དེ་ལ་བརྟེན་ནས་ཟེར་གོ། ཡན་ལག་དང་རྟགས་གསུམ་ལ་ཚང་མ་ཡིན་པ་མ་ཤེས་པ་ཡིན་ན། ཡན་ལག་ཡིན་ན་སྐྱོན་ག་རེ་ཡོད། དེ་ཐར་པ་དང་ཐམས་ཅད་མཁྱེན་པའི་གི་སྒྲུབ་བྱེད་ཀྱི་རིགས་པའི་གི་རྣམ་གཞག་དེ་ཡག་པོ་ཤེས་ཐུབ་ཀྱི་མ་རེད། ཆོས་ཀྱི་ལེའུ་གཉིས་པ་ཡན་ལག་ཡིན་ན་སྐྱོན་ག་རེ་ཡོད། སྐྱོན་ག་རེ་ཡོད་ལན་པས། ཡན་ལག་དང་ཡན་ལག་ཅན་ལ་འགྲོ་སྟངས་མེད་པའི་ཕྱིར། སྐྱོན་ག་རེ་ཡོད་སྲིད། འགྲོ་སྟངས་མེད་པའི་ཕྱིར། འགྲོ་སྟངས་ག་རེ་ཡོད། ཡན་ལག་དང་ཡན་ལག་ཅན་ལ་འགྲོ་སྟངས་མེད་པའི་ཕྱིར། འགྲོ་སྟངས་མེད་པའི་ཕྱིར། ཨོ་ཡ། རྩོད་པའི་གི་ཆ་ནས་ཡན་ལག་དང་ཡན་ལག་ཅན་ཤེས་དགོས་ན་ཧ་ཅང་ཐལ་བ་ཡིན་པའི་ཕྱིར། འགྲོ་སྟངས་མེད་དེ། ད་རྒན་བློ་བཟང་། ག་རེ། ད་རྒན་ཤ་ཞུ་གི་ཁོ་མི་སྲིད་ཡིན་ད་རེད། འགྲོ་སྟངས་མེད་པ་ཡིན་པར་ཐལ། ཡ་འགྲོ་སྟངས། ད་རྒན་ནང་སྦྱོང་ཡིན་ད་ཝེ། དེ་ག་རེ་ནང་སྦྱོང་། ད་ནང་སྦྱོང་ཡིན་ད། ནང་སྦྱོང་བྱེད་ས་རེད་དེ། ཤ་སྒྲོན་ཡག་པོ་ལྟ་ཤོག་དེ་ཚོ། གོ་གོ་གོ། ད་མ་ཡིན་པ་ད་ད་འདྲ་དེ་ལེའུ་གཉིས་པ་རོ་ཨ་གི། རེད་རེད་རེད། ཚད་མ་གྲུབ་པ་རོ། རེད་ལ་རེད། ད་ཚད་མ་གྲུབ་པའི་ལེའུ་དེ་གི་རྣམ་འགྲེལ་ཐར་ལམ་གསལ་བྱེད་ཀྱི་ཕ་གི་ལེའུ་གཉིས་པ་མཇུག་དེ་ནས་ག་རེ་གསུངས་ཤག་ལབ་ན། གཞུང་འདི་གུས་ཞབས་ཀུན་གྱིས་སྐྱབས་འགྲོ་མ་ཕངས་པ་ཚིག་ཅུང་ཟད་ཀྱང་མེད་གསུངས་འདུག་ཨེ་བག་གྲོ་བག་གྲོ། སྐར་མ་གཅིག་ཤོག་དམ་བཅའ་བ་ད་ལྟ་ང་ཚོ་སིལ་པོ་བཟོ་དགོས་སིལ་པོ། ལགས་སོ་ལགས་སོ། ཨེ་རྒྱལ་ཡོངས། ལགས་སོ་ལགས་སོ། གསན་ཨ་གསན་ཨ། ལགས་སོ་ཡ་ཡིན་ད་ཡིན་ད། ཁྱོད་རང་གི་འདོད་པ་ག་རེ་ཡོད་ཟེར་དྲི་གི་ཡོད་མ་རེད། ད་ད་ལྟ་རིམ་པ་དང་པོ་དེ། འདི་ད་ང་ཚོ་དྲི་བ་ག་རེ་བཏང་དགོས་རེད་ཟེར་དུས་ཙམ་པ་ལ་རོ། ལེའུ་ཟེར། ཡ་ཚད་མ་གྲུབ་པའི་ལེའུ་ལས་གཞན་པའི་ལེའུ་གསུམ་པོ་དེ་ཚད་མ་གྲུབ་པའི་ལེའུ་ཡན་ལག་ཡིན་ལ་མ་ཡིན་ཁྱོད་རང་གི་འདོད་པ་ག་རེ་ཡོད་ཟེར་དེ་དྲི་གི་མེད་ད། ཚད་མའི་ལམ་ཁྲིད་ནོ་ཟེར་རོ། ལེའུ་གཉིས་པའི་ཡན་ལག་ཡིན་པ་རེ་རེ་ནས་གསུངས་ཡོད་ཚིག་ཨ་འདུག་ཚིག་ཡོད་ར། ཚིག་འདུག་དེ་འདྲ་ཅིག་ཡིན་ན་མ་རེད། ཡན་ལག་ཏུ་འགྱུར་ཚུལ། འདུག་འདུག་མེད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 ། ཚད་མའི་ལམ་ཁྲིད་ནང་འདུག་འདུག་ཚད་མའི་ལམ་ཁྲིད་ནོ་ཟེར། ཨ་ལས་ཁྱོད་རང་གི་འདོད་པ་དེ་ཚིག་དེ་འདྲ་ཅིག་འདུག་ཟེར་ཨ། དེ་ངས་འདུག་ལབ་དགོས། ཚད་མའི་ལམ་ཁྲིད་ནོ་ཟེར། ཁྱོད་ཁས་མ་ལེན་ག་རེ་བྱེད་མཁན་ནི། ག་རེ། དེ་ཁས་མ་ལེན་ག་རེ་བྱེད་རེད་དེ། ཡན་ལག་མ་ཡིན་པའི་ཕྱིར། མ་ཡིན་ཏེ། ཨ་ལས་ཀ་ཀའི་ལ་སོང་། ཡིན་ད་མ་ཡིན་ཕྱིར། དེ་ཡ་དེ་ཡ་ད་ཁྱོད་ག་རེ་ད་དེ་རེད། གོ་བ་ཅིག་ཆོད་ད། རྒན། ད་འདི་བཞག་ཞིག་དོ། ད་རྗེ་ཚ་རིན་པོ་ཆེ་རྒན། རྒན། རྒན། ཚུར་ཉན། རྒན། ཏོག་ཙམ་གོ་ཏོག་ཙམ་གོ། ད་རྒན་རྒན་རྒན། ད་མ་ཡིན་པ་ད་རྒན་རྒན། རྒན་ཅང་ཡང་དེ་ལྟ་གོ་གོ། གཞུང་དེ་དག་དེ་གི་ཡན་ལག་ཡིན་པའི་ཚད་ཅིག་བཞག་དང་། རྒན་རྒན་རྒན། གཞུང་དེ་དག་དེ་གི་ཡན་ལག་ཡིན་པའི་ཚད་ཅིག་བཞག་དང་། རྒན། གཞུང་དེ་གི་ཡན་ལག་ཡིན་པའི་གི་ཚད། ཨོ་ཡ། ད་དེ་ད་རྒན་འདི་ཡིན་ད། ད་ག་ལ་འོ་ལ་ན། རྒན་ཚད་མ་གྲུབ་པའི་ལེའུ་དེ་གི། ཨ་ལས་ཏོག་ཙམ་གོ་དང་། ཚད་མ་གྲུབ་པའི་ལེའུ་དེ་གི། གཞུང་དེ་གི་ཡན་ལག་ཡིན་ཚད་རོ། ཏོག་ཙམ་གོ་དང་ཏོག་ཙམ་གོ་དང་། གཞུང་དེ་གཞུང་དེ་གི་ཡན་ལག་ཡིན་ཚད་རེད། རྒན། སྤྱིར་བཏང་གི་གཞུང་དེ་གི་ཡན་ལག་ཡིན་ཚད་ལབ་བཞག་ན་རེད་བ། ཁྱབ་ཆེན་པོ་ཞེ་དྲག་རེད། བཞག་དང་། གཞུང་དེ་གཞུང་དེ་གི་ཡན་ལག་ཡིན་ཚད་བཞག་ཡོད་དམ་མེད། གཞུང་དེ་གཞུང་དེ་གི་ཡན་ལག་ཡིན་ཚད་ལན་པས། གཞུང་དེ་དག་དེ་གི་ཡན་ལག་ཡིན་པའི་ཚད་ད་སྐད་གོ་གི་མི་འདུག་ཨེ། ཁྱེར་ཤོག་ཁྱེར་ཤོག་རྒྱབ། ཧ་མ་ཤེས་མ་འགྲོ་དུ་སྐད་གོ་གི་མ་རེད། ཁ་ཡོད་མ་རེད། ངས་སྐད་གོ་གི་མི་འདུག་རྒན། ད་གཅིག་གི། ཡ་ཡ་ཡ། ལེའུ་གཉིས་པ་དེ་ཆོས་ཅན། གོ་གོ། ག་རེ་ག་རེ་ལ་དེ། ག་རེ་ལ་དེ་ཡིན་ས་ཆི་ག་རེ་ལ་དེ། ལེའུ་གཉིས་པ་ཆོས་ཅན། ཚད་མས་གྲུབ་པའི་ལེའུ་དེ་ཆོས་ཅན། ལེའུ་གསུམ་པའི་གི་ཡན་ལག་ཡིན་ཏེ། རྣལ་འབྱོར་མངོན་སུམ་རྒྱས་པར་བསྟན་པའི་ཕྱིར་ཟེར་ད་རྟགས་དེ་ཁྱབ་པ་ཨེ་ཡོད། ག་རེ་ཟེར། འོ་དེ་ལ། ད་ཁྱོད་རྗེ་བཙུན་རིན་པོ་ཆེ་དེ་ཁས་ལེན་གྱིན་ལབ་སོང་། ད་ལྟ་ཐར་ལམ་གྱི་གསལ་བྱེད་སྐབས་སུ་ལེའུ་ཚད་མས་གྲུབ་པའི་ལེའུ་དེ། ལེའུ་གསུམ་དང་བྱས་ན། འོ་ལེའུ་གསུམ་དང་བྱས་ན། ལེའུ་གི་ཡན་ལག་དང་བྱས་ཏེ། འོ་དེ་དེ། རྣལ་འབྱོར་མངོན་སུམ་རྒྱས་པར་བསྟན་པའི་ཕྱིར་ཟེར་རྟགས་དེར་ཁྱབ་པ་ཨེ་ཡོད། མེད། མེད་ན་ཚ། ད་ལྟ་ཚད་མའི་ལམ་ཁྲིད་དེ་འགྲིག་གི་མ་རེད། རྗེ་བཙུན་རིན་པོ་ཆེའི་ཐར་ལམ་གསལ་བྱེད་ན། ཚད་མས་གྲུབ་པའི་ལེའུ་དེ། ལེའུ་གསུམ་པའི་ཡན་ལག་ཡིན་གསུངས་དང་ཟེར་ཉོ་གནས་དང་བྱ་བ་མ་ཡིན་པར་ཐལ། ལེའུ་གི་ནང་དུ་འདི་སྟེ། མ་ཡིན་པར་ཐལ། ཅིའི་ཕྱིར། མ་ཡིན་པར་ཐལ། ཚ་གོ་དུ། ཚ། ལེའུ་གཉིས་པ་ཚད་མས་གྲུབ་པའི་ལེའུ་དེ་ཆོས་ཅན། མངོན་སུམ་ལེའུ་དེ། མངོན་སུམ་ལེའུ་གི་ཡན་ལག་ཡིན་པར་ཐལ། ཡིན་ཏེ། མངོན་སུམ་ལེའུ་གི་ཡན་ལག་ཡིན་པར་ཐལ། ཅིའི་ཕྱིར། ས་ཡིན་པར་ཐལ། རྗེ་བཙུན་དམ་པ་རིན་ཆེན། ལེའུ་གསུམ་དེ་ཡིན་པར་ཐལ། ཁྱོད་རང་གིས་གསུངས་པའི་ཕྱིར། ལེའུ་གསུམ་དེ་འདི་ན། དམ་བཅའ་ཁྱོད་རང་གིས་གསུངས་པའི་ཕྱིར། རྟགས་མ་གྲུབ། ཚ། ཚ། རྩ་བའི་དམ་བཅའ། རྩ་བའི་དམ་བཅའ་རེད། ཚད་མས་གྲུབ་པའི་ལེའུ་དེ། ལེའུ་གསུམ་པའི་གི་ལེའུ་གཞན་གསུམ་དེ་ཚད་མས་གྲུབ་པའི་ལེའུ་གི་ཡན་ལག་འཇོག་སྟངས་ཡོད་མ་རེད། ལེའུ་གསུམ་དེ་འདི་ན་འདུག་འདི་མཐོང་། རེད་ཟེར་ན་རྗེ་བཙུན་རིན་པོ་ཆེ་ཐར་ལམ་གསལ་བྱེད་ན། ཚད་མས་གྲུབ་པའི་ལེའུ་དེ། ལེའུ་གསུམ་དེ་འདི་ན། རེད་སོང་། ད་རྣལ་འབྱོར་མངོན་སུམ་རྒྱས་པར་བསྟན་ན། རྣལ་འབྱོར་མངོན་སུམ་རྒྱས་པར་བསྟན་ན། ལེའུ་གསུམ་པའི་ནང་དུ་ཆགས་ཐལ། ག་རེ། ཚད་མས་གྲུབ་པའི་ལེའུ་ཆོས་ཅན། ལེའུ་གསུམ་པའི་ནང་དུ་འདུས་ཏེ། རྣལ་འབྱོར་མངོན་སུམ་རྒྱས་པར་བསྟན་པའི་ཕྱིར་ཟེར་ན། ད་ལྟ་ཁྱབ་པ་ཡོད་ཐལ། འདུ་བ་རྟགས་མ་གྲུབ། ཁྱབ་པ་ཡོད་ཐལ། འདུ་བ་རྟགས་མ་གྲུབ་ལ། ག་རེ། ཁྱབ་པ་ཡོད་ཐལ། ག་རེ་ཁྱབ་ཅིའི་ཕྱིར། ཚ། ཁྱབ་པ་ཡོད་ཐལ། རྗེ་བཙུན་དམ་པ་རིན་ཆེན་དགོངས་པ་ཡིན་པའི་ཕྱིར། ད་ལོ། རྟགས་མ་གྲུབ། ཡིན་པར་ཐལ། དེ་ཉིད་འཛིན་པའི་དག་སྣང་གིས་ཁྱོད་རང་འབའ་གྲོགས་ཉིད་དེ་དེའི་ཕྱིར། ལེའུ་གསུམ་དེ་འདི་ན་མངོན་སུམ་དེ་ལེའུའི་ནང་དུ་འདི་སྟེ་ད་ཉོན། ཚིག་སྐྱོན་ཅན་ལིང་བཤད་ཀྱིན་འདུག་ད་ཉོན། ངས་ད་ཅི་སྲིད་ཡང་ངས་ཚིག་སྐྱོན་ཅན་ལིང་བཤད་ཀྱིན་འདུག་མངོན་སུམ་ལེའུ་ནང་དུ་འདུས་ཏེ། མངོན་སུམ་ལེའུའི་ནང་དུ་འདི་སྟེ་ལ། ལེའུ་གསུམ་དེ་འདི་ན་མངོན་སུམ་ལེའུའི་ནང་དུ་འདི་སྟེ། ཁྱབ་པ་མེད། ལེའུ་གསུམ་དེ་འདི་ན་མངོན་སུམ་ལེའུའི་ནང་དུ་འདི་ན་མངོན་སུམ་ལེའུའི་ནང་དུ་འདི་མ་ཁྱབ། ད་བོད་སྐད་རྒྱག་བོད་སྐད། བོད་སྐད་རེད་ད་འདི། མི་འགྲིག་ཨ་ཐལ། ཙོང་ཁ་སྡེ་ཚན་སྐད་རེད། རྗེ་བཙུན་དམ་པ་རིན་ཆེན་རྟགས་བཀོད་གཉིས་ནི་ཁྱབ་པ་མེད་པའི་ཆགས་ཐལ། ཅིའི་ཕྱིར། ཤོག་ཆགས་ཐལ། ད་ནི་འདི་ལ་ཁྱབ་པ་མི་འདུག་ཚད་མས་གྲུབ་པའི་ལེའུ་དེ་ཆོས། མངོན་སུམ་ལེའུ་ནང་དུ་འདུས་ཏེ། རྟགས་བཀོད། ག་རེ། ཚད་མས་གྲུབ་པའི་ལེའུ་དེ། ཚད་མས་གྲུབ་པའི་ལེའུ་དེ་མངོན་སུམ་ལེའུའི་ནང་དུ། དེ་ལ་མི་དང་ངས། ཚད་མས་གྲུབ་པའི་ལེའུ་དེ་མངོན་སུམ་ལེའུའི་ནང་དུ་འདུས་པ་རྟགས་མ་གྲུབ། ལེའུ་གསུམ་དེ་ཅི་ལ་འདུས་པའི་ཕྱིར་མ་ཁྱབ། མ་འདུས་ཨ་ཐལ། ད་ཐུང་། ལེའུ་གསུམ་པ་ནི་མ་འདུས་ཨ་ཐལ། ད་ཐུང་། ད་ཨ་ནི་ག་རེ་འདུས་རེད། ལེའུ་གསུམ་དེ་འདི་ན། ལེའུ་གསུམ་དེ་འདི་ན་མངོན་སུམ་ལེའུའི་ནང་དུ་འདུས་པའི་ཕྱིར་མ་ཁྱབ། ལེའུ་གསུམ་དེ་འདི་ན། ད་རེད། ཆ་ཚང་གྱུར་དང་། ཚོར་བ་འདྲ་ཅིག་བྱུང་སོང་། བྱུང་མ་སོང་། ཚོར་བ་བྱུང་ནི་འགྲིག་གི་ད། ད་ཡིན་ད་རོགས་ཀྱིས་ད་གིན་ད་སྐར་མ་གཅིག་གོ་ད་གིན་ད་གོ་ཡ་དེ་ར་ས་ད་འགྲིག་ས། ཡ་ཡ། ད་མ་ཡིན་པ་ད་གིན་ད་ང་ཚོ་མ་ཁ་ཐུག་འགྲོ་བཞག་རོགས། ལགས་སོ་ལགས་སོ། ད་ག་རེ་ཟེར་ན་ཚད་མ་གྲུབ་པའི་ལེའུ་འདི་གིན་ད་ཚད་མ་གྲུབ་པའི་ལེའུ་འདི་གིས་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་བསྟན་གྱི་རེད་བྱས་ནས། དམ་བཅའ་ཁོ་རང་གི་ལན་ལ་ཁོ་རང་གི་རྟགས་མ་གྲུབ་ལབ་དང་དེ་ཡག་པོ་ཡོད་མ་རེད། ངས་ལེའུ་གསུམ་དེ་འདི་ན་མངོན་སུམ་གྱི་ལེའུའི་ནང་དུ་འདུ་གི་རེད་ལབ་ཡ་མ་གཏོགས་རྟགས་བཀོད་མི་གདའ། ལེའུ་གསུམ་དེ་འདི་ན་ལ་ད། ལེའུ་གསུམ་པ་དེ་ཆོས་ཅན། ལེའུ་གསུམ་དེ་ག་རེ་བཟོ། འདི། ལེའུ་གསུམ་པ་དེ་ཆོས་ཅན། གན་དེ་ལྟར་ལ་ག་ཚ་རྣམ་ངེས་ལྟར་ལ་རོ། རྣམ་ངེས་ལྟར། ནམ་ངེས་ལྟར་ལེའུ་གསུམ་དེ་འདི་ན་མངོན་སུམ་གྱི་ལེའུའི་ནང་དུ་འདུ། ཇི་ལྟར་མངོན་སུམ་ལེའུའི་ནང་དུ་མ་འདུ། ད་ཐུང་། ལེའུ་མ་འདུ་རེད། ལེའུ་གསུམ་གྱི་ནང་དུ་འདུ་ན་མངོན་སུམ་ལེའུའི་ནང་དུ་མ་འདུ་བའི་ཁྱབ་ཐལ། མངོན་སུམ་ལེའུའི་ནང་དུ་མ་འདུ་བའི་ཁྱབ་ཐལ། ཅི་ཕྱིར་ལེའུ་གསུམ་དེ་འདི་ན་མངོན་སུམ་ལེའུ་དེ་ཆོས་ཅན། ད་རྒན་ཚད་མ་གྲུབ་པའི་ལེའུ་ཆོས་ཅན། གང་ཅན་ཡིན་པའི་ཁྱབ་པའི་ཕྱིར། ད་ལ་རྒྱབ། ཨེ་རྒན་ཁྱབ་ཐལ། གང་ཅན་ཡིན་པའི་ཁྱབ་པའི་ཕྱིར། རྟགས་མ་གྲུབ། ཁྱབ་ཐལ། མ་འདུ་བའི་ཕྱིར། ད་དགེ་བའི་བཤེས་གཉེན་ཆེན་པོ་རྒན་འཇམ་མ་འདུ་བ་ཞིག་དེའི་ནང་དུ་འདུ་ན་གང་ཅན་ཡིན་པའི་མ་ཁྱབ་ཐལ། ད་ལབ་ད་ཡ། ད་གིན་ཡིན་ད་ཡ། མ་འདུ་གི་ཅིག་དེའི་ནང་དུ་འདུ་ན་གང་ཅན་ཡིན་པའི་མ་ཁྱབ་ཐལ། མ་ཁྱབ། འོ་དེ་རེད་ད། ལེའུ་གསུམ་དེ་འདི་ན། ལེའུ་གསུམ་དེ་འདི་ན། རོང་རོང་ར་ཆོས་ལེའུ་ཆོས་ཅན། དེ་འདུ་ཐལ། ཅི་ཕྱིར། རོང་ར་ཆོས་ཅན་བུམ་པའི་ནང་དུ་འདུ་ཐལ། ཅི་ཕྱིར། མ་འདུ་སྟེ། གཏན་མེད་ཡིན་པའི་ཕྱིར། གཏན་མེད། རྒན་རྒན་རྒན། ད་ཐུང་། རྒན་རྒན་རྒན། བུམ་པ་ཆོས་ཅན་རང་རིག་ནང་དུ་འདུ་ཐལ། རྒན་རྒན། བུམ་པ་ཆོས་ཅན་རང་རིག་ནང་དུ་འདུ་ཐལ། རྒན་རྒན། ད་རྒན་རྒན། བཏགས་ཡོད་ཡིན་པའི་ཕྱིར་ལབ་ད། ད་ཁྱོད་རྒན་རྒན་རྒན། རྒན་རྒན་རྒན། རྒན་རྒན། བུམ་པ་ཆོས་ཅན་རང་རིག་ནང་དུ་འདུ་ཐལ། ཁྱོད་དེ་འདྲ་ལབ་སོང་། ཡ་ཡ་ད་ཡིན་ད་ད། ཚིག་དེ་འདྲ་ཞིག་ཨ་ཡོད་ཟེར་ན་ཡོད། ཞེས་སོགས་སོང་ཨ་ཡིན་ཟེར་ན་མ་སོང་ཟེར་ཨ་རེད། ཚིག་དེ་འདྲ་ཞིག་ཡོད་ཀྱང་ཞེས་སོགས་མ་ཡིན་ཟེར་ཨ་རེད། ཚིག་དེ་འདྲ་ཅིག་ཡོད་ཀྱང་དགོངས་པ་མ་ཡིན། རང་མེད་ཞེས་སོགས་མེད་ཡ་ཕྱིར་ཟེར་ན་སོང་ཨ་ཡིན་པ་རྟགས་མ་གྲུབ། ཚིག་དེ་འདྲ་ཡོད་པའི་ཕྱིར་ཟེར་ན་མ་ཁྱབ་ཟེར། ཁས་ལེན་མ་ཡིན་པར་ཐལ། དེ་ག་རང་ཡིན་ཡ། འོ་ཞེས་སོགས་མེད་ཡ་ཕྱིར་མ་ཡིན་ཡིན་ན་ཟེར། དེ་ལྟར་ཡིན་པར་ཐལ། ཚད་མ་ལམ་བྱེད་ལས་ཞེས་གསུངས་པའི་ཕྱིར། རྟགས་མ་གྲུབ། འོ་ཞེས་ལུང་ལ་རྟགས་ལན་རྒྱག་པ་ཡིན་པར་ཐལ། ག་རེ། སོང་བའི་ཕྱིར་ལ་རྟགས་མ་གྲུབ། ཁྱབ་པ་མ་བྱུང་རེད་མི་འདུག་ཨ་ཁྱོད། ཞེས་གསུངས་པའི་ཕྱིར་ལ་དེ་ལུང་ལ་རྟགས་ལན་རེད། རྟགས་ལན་རེད། རྟགས་ལན་རེད་དེ། ཁྱོད་སོང་བའི་ཕྱིར་ལ་རྟགས་ལན་རེད། རྒན་རྒན་རྒན། ད་ཁྱོད་རང་རོ། ད་འགྲིག་སོང་རོ། ད་རོ། རྗེ་བཙུན་རིན་པོ་ཆེ་གིས་ཡན་ལག་ཏུ་འགྱུར་ཚུལ་གསུངས་འདུག་ཡན་ལག་ཡིན་གསུངས་འདུག་རྒན་རྒན། ད་རྗེ་བཙུན་རིན་པོ་ཆེ་དང་མཁས་གྲུབ་རིན་པོ་ཆེ་གཉིས་ཀ་གིས་ལེའུ་ལྷག་མ་གསུམ་པོ་དེ་ལེའུ་ཚད་མ་གྲུབ་པའི་ལེའུ་གི་ཡན་ལག་ཡིན་གསུངས་འདུག་རྒན་མ་ཡིན་རེད་དོ། ད་འགྲིག་འདུག་རོ། ད་མ་ཡིན་པར་ཐལ་རོ། ད་འགྲིག་རོ། ད་ཚད་མ་གྲུབ་པའི་ལེའུ་འདི་གིས། བགོ་བཤའ་ཀུན་གྱི་སྐྱབས་འགྲོ་ཡི་ཚིག་མ་འཕངས་པ་ཅུང་ཟད་ཀྱང་མེད་ཟེར་བ་ཡིན་པའི་ཕྱིར། བགོ་བཤའ་ཀུན་ཏུ་སྐྱབས་འགྲོའི་ཚིག་མ་འཕངས་པ་ལ་གོ། སྐྱབས་འགྲོའི་ཚིག་དེ་ཅིག་ག་སྐྱབས་འགྲོའི་ཚིག་བགོ་བཤའ་ཀུན་གྱི་སྐྱབས་འགྲོ་མ་འཕངས་པའི་ཚིག་ཅུང་ཟད་ཀྱང་མེད་ཟེར་བ་ཡིན་པའི་ཕྱིར། འདི་ཅི། ཡ་མ་ཡ་མ་ཡ་མ། ད་འདི་ལ་འོང་དུས་ཙམ་པ་ལ་རོ། ཚད་མ་གྲུབ་པའི་ལེའུ་གི་སྐབས་སུ། ད་ངས་རྒན་རྒན་ད་ཡག་པོ་ཡིན་ཡ། ད་ཚད་མ་གྲུབ་པའི་ལེའུ་འདི་ཡི་སྐབས་སུ། ད་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་བསྟན་ཟེར་བ་ཡིན་པའི་ཕྱིར། ག་ག་བ་ག་བ། ད་རྒན་ཆུང་མ་ཆུང་མ་ལ་རྒན། ད་ཡིན་ད། ཚད་མ་གྲུབ་པའི་ལེའུ་འདི་ཡི་སྐབས་སུ། སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་བསྟན་ཟེར་བ་ཡིན་པའི་ཕྱིར། འདོད་དང་ཅི། ད་བསྟན་ཟེར་བ་མ་ཡིན་པར་ཐལ། འདི་བསྟན་མཁན་དེ་ལ་དང་པོ་ད་ཡི་གེ་ཡག་པོ་ཉན་ཨ། ད་འདི་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་བསྟན་མཁན་དེ་ལ་རོ། ད་རྗེ་ཡབ་སྲས་གསུམ་གྱི་བསྟན་ཚུལ་འདྲ་གི་རེད་འདྲ་གི་མ་རེད་ཡ། ག་རེ་ཟ། སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་བསྟན་ཚུལ་དེ་ལ་བསྟན་ཚུལ་འདྲ་གི་རེད་འདྲ་གི་མ་རེད། ཚད་མ་གྲུབ་པའི་ལེའུ་འདི་གིས་ད། ཚད་མ་གྲུབ་པའི་ལེའུ་འདི་གིས་ཨ་ནི་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་བསྟན་གྱི་རེད་ཅེས་གསལ་བར་བསྟན་པའི་རྗེ་ཡབ་སྲས་གསུམ་གྱི་གཞུང་ཡོད་རེད་ན་མེད། གསལ་བར་བསྟན་པའི་གསུངས་པའི་གཞུང་ཡོད་རེད་ཡོད་མ་རེད་ལན་པས། ཨོ་ཡ་ཨོ་ཡ། སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་བསྟན་པའི་གཞུང་ལ་ཡིན་པས། ཨོ་ཡ། རྗེ་ཡབ་སྲས་གསུམ་ལ་ཡིན་ད། རྗེ་ཡབ་སྲས་གསུམ་རོ། ཨོ་དེ། ད་ལ་ད། ད་གསལ་བོ་ཅིག་མཐོང་མ་སོང་ད་དེ་ངས། བྱས་ཙང་ཚད་མ་གྲུབ་པའི་ལེའུ་རོ། དྲན་གི་མི་འདུག་ཡོད་དང་མེད་ཡ། ཡོད་དང་མེད་ཡ། དེ་དྲན་མ་སོང་ན་མ་དྲན་ར་དེ་དེ་སྐད་ཅིག་མ། དྲན་གི་མི་འདུག་དྲན་གི་མི་འདུག་བསྟན་གི་རེད་བསྟན་གི་མ་རེད་ལ་ད། ཚད་མ་གྲུབ་པའི་ལེའུ་ལེའུ་གཉིས་པ་དམ་བཅའ་རོ། ཚད་མ་གྲུབ་པ་གསུངས་དུས་ཚད་མའི་ལམ་ཁྲིད་ལམ་ཁྲིད་གཉིས་དེ་ཡག་པོ་བལྟ་འོ་ར་རྒན་གྱིས། བྱས་ཙང་འདི་ཚད་མ་གྲུབ་པའི་ལེའུ་གི་འགྲེལ་བ་རོ། ད་འདི་རོ། སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་བསྟན་གི་རེད་ལ། འདི་རོ། ད་འདི་ཟེར་བ་མ་ཡིན་པར་ཐལ། བསྟན་ཚུལ་ལ་རྗེ་ཡབ་སྲས་གསུམ་གྱི་ཁྱད་པར་ཡོད་པ་མ་ཡིན། ཁྱད་པར་ཡོད་མ་ཡོད་མ་རེད། བསྟན་ཚུལ་བཤད་ད། ད་བསྟན་ཚུལ་ཁྱད་པར་མེད་ཟེར་བ་ཁྱད་པར་མེད་ཟེར་བ་མ་ཡིན་པར་ཐལ། ཁྱད་པར་མེད་ཟེར་བ་མ་ཡིན་པར་ཐལ། རྗེ་ཡབ་སྲས་གསུམ་པོ་རེ་རེ་ནས་གཞུང་དངོས་སུ་ཡང་ཡོད་པས། ད་མཁས་གྲུབ་ཊིཀ་ཆེན་ནང་ལོགས་ལ་ཨ་ནི་གསལ་བོ་ཞེ་དྲག་འདུག་ཨ། མཁས་གྲུབ་རིན་པོ་ཆེ་གི་ཊིཀ་ཆེན་ནང་ལ། ཨོ་ད་མཁས་གྲུབ་ཊིཀ་ཆེན་ནང་ལོགས་ལ་ཡོད་ཅེ། མཁས་གྲུབ་ཊིཀ་ཆེན་ནང་ལོགས་ལ་ག་རེ་ཟ། རྒྱལ་ཚབ་རིན་པོ་ཆེ་གི་གཞུང་ག་ཡོད། ད་རྒྱལ་ཚབ་རིན་པོ་མཁས་གྲུབ་རིན་པོ་ཆེ་གི་མཁས་གྲུབ་ཊིཀ་ཆེན་ནང་ན་འདུག་ཨ། ད་མཁས་གྲུབ་རིན་པོ་ཆེ་གི་མཁས་གྲུབ་ཊིཀ་ཆེན་ནང་ཡོད་པ། དེ་ལས་གཞན་པ་ཅི་བྱས་ན་མཇལ་མ་སོང་ད། རྒྱལ་ཚབ་རིན་པོ་ཆེ། རྒྱལ་ཚབ་རིན་པོ་ཆེ་གཞུང་ལ་དེ་ཙམ་ཁ་གསལ་བོ་ཅིག་ངས་མཇལ་མ་སོང་། དྲན་གི་མི་འདུག་རྒྱལ་ཚབ་རིན་པོ་ཆེ། རྒྱལ་ཚབ་རིན་པོ་ཆེ་གཞུང་ལ་ཁ་གསལ་བོ་ཅིག་ངས་དྲན་གི་མི་འདུག་ལ། ཊིཀ་ཆེན་ཡིན་ག་རེ་ཊིཀ་ཆེན་ག་རེ་ལ། ད་ཊིཀ་ཆེན་ནང་ལོགས་ལ་ག་རེ་གསུངས་ཤག་ལབ་འོང་དུས། སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་དེར་ད། སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ། ད་ག་རེ་རེད་ལབ་འོང་དུས་ལུགས་འབྱུང་གི་སྐབས་སུ་གཙོ་བོ་ཐེག་པ་ཆེན་པོའི་ལམ་གྱི་རིམ་པ་བཤད་ཀྱི་ཡོད་རེད། ལུགས་འབྱུང་གི་སྐབས་སུ་གཙོ་བོ་ཐེག་པ་ཆེན་པོའི་ལམ་གྱི་རིམ་པ་བསྟན་གྱི་ཡོད་རེད། དེ་ག་རེ་རེད་ལབ་ན་སྐྱེས་བུ་ཆེན་པོའི་ལམ་གྱི་རིམ་པ་རེད། དེ་ནས་ག་རེ་རེད་ལབ་ན་ལུགས་ལྡོག་གི་སྐབས་སུ་ སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་གྱི་རིམ་པ་གཙོ་བོ་གཏན་ལ་ཕབ་ཀྱི་ཡོད་རེད། ཐེག་པ་ཐུན་མོང་བའི་ལམ་གྱི་རིམ་པ་གཏན་ལ་ཕབ་ཀྱི་ཡོད་རེད། དེ་སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་གྱི་རིམ་པ་དེ་རེད། དེ་ཡང་དེ་གཉིས་ཀའི་གི་གཞི་མ་ལ་སྐྱེས་བུ་ཆུང་བའི་ལམ་གྱི་རིམ་པ་དེ་གཉིས་ཀ་ཡི་གི་ཞར་བྱུང་གི་ཚུལ་གྱིས་བསྟན་གྱི་ཡོད་རེད་ཟེར་དེ་གསུང་གི་ཡོད་རེད། ཨོ་དེ་རེད་པས། ཨོ་དེ་རེད་དེ་རེད། ད་རྗེ་བཙུན་རིན་པོ་ཆེ་ག་རེ་གསུངས། དེ་ཡིན་པ་དང་། ད་རྗེ་བཙུན་རིན་པོ་ཆེ་ཡང་འདྲ་བོ་ཡིན་གྱི་རེད། ད་ང་གསལ་པོ་ཅིག་བྱས་མ་སོང་། དངོས་གནས་བྱས་མ་སོང་། ད་རྒན་རྒན་རྒན། ད་ངས་དེ་བྱས་མ་སོང་། གཞུང་བྱས་ན་ཚད་མའི་ལམ་ཁྲིད་ན་གསལ་པོ་ཡོད་རེད། ལགས་སོ་ལགས་སོ། གཞུང་བྱས་ན་ཚད་མའི་ལམ་ཁྲིད་ན་གསལ་པོ་ཡོད་རེད། ད་རྒན་གྱིས་བསྟན་ཚུལ་ལ་ཁྱད་པར་མེད་གསུངས་ས་རེད། ཨོ་གསུངས་སོང་། ཨོ་ཡ། ད་བསྟན་ཚུལ་ལ་ཁྱད་པར་མེད་ན་ཚད་མའི་ལམ་ཁྲིད་ནང་ལོགས་ལ་རྒྱལ་ཚབ་རིན་པོ་ཆེ་གིས་གང་འདྲ་བྱས་ནས་གསུངས་ཡོད་རེད། ཚད་མར་གྲུབ་པའི་ལེའུ་དེ་གི། ད་ངས་དེ་བྱས་མ་སོང་ལགས་སོང་། ད་དེ་བྱས་མ་སོང་ལབ་ན་ཚིག་རྒྱག་ཆོད། མ་བྱས་ན་རྒན་གྱིས་ཧ་གོ་མ་སོང་ལབ་དགོས་རེད་མ་གཏོགས་གཅིག་པ་ཡིན་ལབ་ཡ་ཡོད་མ་རེད། གཅིག་པ་ཡིན་གྱི་རེད། དགེ་བཤེས། དགེ་བཤེས་ལོ་ནས་དྲི་སྲིད་རེད། གཅིག་པ་ཡིན་གྱི་རེད་མ་གཏོགས་མ་རེད་རྒན། ད་ལམ་གྱི་རིམ་པ་བསྟན་པ་མ་ཡིན་པར་ཐལ་ལེའུ་བསྟན་ཚུལ་བཤད་ཀྱང་བོད་ཤ་ཤོབ་བཤད། ལ་ལ་ལ་ཡང་། ལོས་ཡོང་དང་ལོས་ཡོང་དང་། ལགས་སོ་ལགས་སོ། ཡ་ལུགས་འབྱུང་གི་སྐབས་སུ་སྐྱེས་བུ་ཆེན་པོའི་གི་ལམ་གྱི་རིམ་པ་བསྟན་པ་མ་ཡིན་པ་དང་སྐྱེས་བུ་ཆེན་པོའི་ལམ་གྱི་བསྒོམ་བྱ་ག་རེ་བསྟན། དོར་བྱ་ག་རེ་བསྟན། བླང་བྱ་ག་རེ་བསྟན། ཨོ་ལགས་སོ་ལགས་སོ་ལགས་སོ། ད་ངས་དེ་བཤད་ཀྱིན་ད། ད་རེད་རེད། ད་ག་རེ་བསྟན་པ་རེད་ལབ་ན་ད་དུས་སུ་ག་རྒན། སྐྱེས་བུ་འབྲིང་གི། ད་འདི་གསུངས་འདུག་མཁས་གྲུབ་རིན་པོ་ཆེ་གིས་ད་ངས་ད་ག་རང་བཀོད་ཀྱིན་ད། སྐྱེས་བུ་འབྲིང་གི་ལམ་གྱི་རིམ་པ་བསྟན་ཡོང་ཙང་ལ་ལམ་གྱི་དོར་བྱ་ཟེར་འདི་འདྲས་ཅིག་རེད། ལམ་ཉམས་ལེན་བྱེད་དགོས་འདི་འདྲས་རེད། ལམ་གྱི་བསྒོམ་བྱ་འདི་རེད་བསྟན་དགོས་རེད། ཨོ་དེ་དེ། དེའི་ཞར་བྱུང་དུ་སྐྱེས་བུ་ཆུང་ངུའི་ལམ་གྱི་བསྒོམ་བྱ་འདི་རེད། ཨོ་དེ་གི་དོར་བྱ་འདི་རེད། ཉམས་ལེན། ལགས་སོ་ལགས་སོ་ལགས་སོ། རིམ་པ་གསུམ་རེད། ད་ཨོ་དེ་རེད། ད་ད་ལྟ་སྐྱེས་བུ་ག་ལུགས་འབྱུང་གི་སྐབས་སུ་སྒྲུབ་བྱེད་ཐེག་ཆེན་གོམས་ལས་ཏེ་ཟེར་བ་དེ་སྐབས་སུ་ཨ་ནི་བརྩེ་བ་སྙིང་རྗེ་ཆེན་པོ་ཟེར་བ། དང་པོ་ཐུགས་བསྐྱེད་པ་བརྩེ་བ་སྙིང་རྗེ་ཆེན་པོ་རྒྱུད་ལ་སྐྱེས་པ་ནས་བཟུང་སྟེ། རིམ་པ་བཞིན་དུ་ཨ་ནི་བདག་མེད་པ་གཞན་དོན་དུ་བདག་མེད་པ་རྟོགས་པའི་ཤེས་རབ་རྒྱུད་ལ་སྐྱེས། དེ་ལ་བརྟེན་ནས་ཨ་ནི་ག་རེ་རེད་ལབ་ན་སྤོང་བ་ཁྱད་པར་གསུམ་ལྡན་རྒྱུད་ལ་སྐྱེས། དེ་ལ་བརྟེན་ནས་གཞན་འཁོར་བ་ལས་སྒྲོལ་བར་འདོད་པའི་ཨ་ནི་སྤྱོད་པ་བསྟེན་བྱས་ནས་ལམ་གྱི་རིམ་པ་ཆ་ཚང་ཅིག་གསུངས་འདུག་བ། དེ་ག་རེ་རེད་ལབ་འོང་དེ་ཐེག་ཆེན་ཐུན་མོང་མ་ཡིན་ག་རེ་ཟེར། ཨ་ནི་ཐེག་པ་ཆེན་པོའི་ལམ་གྱི་རིམ་པའི་འགྲོ་སྟངས་དེ་རེད་ལབ། ཁ་ཐུག་ལོ་དང་ལམ་གྱི་བསྒོམ་བྱ་འདི་རེད། ལམ་བསྒོམ་བྱ་ག་རེ་བསྟན་ད་བསྒོམ་བྱ་འདི་རེད་ད། ད་གཙོ་བོ་གཙོ་བོ་དེ་ཨ་ནི་ད་ལྟ་འདིའི་སྐབས་སུ་ག་རེ་རེད་ལབ་ན་མདོ་སྡེ་པའི་ལུགས་ཡིན་པ་སོང་ཙང་། ཨ་རེད། སྐྱེས་བུ་ཆུང་ངུ་དང་སྐྱེས་བུ་ཆུང་མ་དང་སྐྱེས་བུ་འབྲིང་དང་སྐྱེས་བུ་ཆེན་པོ་གཉིས་པ་དེ་ལ་ཨ་ནི་ལྟ་བའི་ལྟ་བ་ལ་མི་འདྲ་བ་ཁྱད་པར་ཡོད་མ་རེད། སེམས་མེད་སེ་བསྒོམ་བྱ་གཅིག་པ་རེད་པས་སེ། བསྒོམ་བྱ་གཙོ་བོ་གཅིག་པ་རེད། བསྒོམ་བྱ་ག་རེ་བཞག་ཐེག་པ་ཆེན་པོའི་ལམ་གྱི་བསྒོམ་བྱ། ཨོ་ད་ཐེག་པ་ཆེན་པོའི་ལམ་གྱི་རིམ་པའི་བསྒོམ་བྱ་དེ་ལ་དེ་ག་རང་རེད། ག་རེ་བྱེད་དགོས་རེད་ལབ་ན་གཙོ་བོ་ཨ་ནི་བདེན་བཞི་མི་རྟག་16་ལ་སོགས་པའི་ནང་གི་བདག་མེད་པ་དེ་རེད། ལྟ་བའི་ཆ་ནས་དེ་བྱེད། ད་སྤྱོད་པའི་ཆ་ནས་ཁྱད་པར་ཡོད་རེད། ཐེག་པ་ཆེན་པོ་སེམས་བསྐྱེད་ཀྱི་སེམས་བསྐྱེད། དེ་གི་ཐོག་ལ་སྦྱིན་སོགས་ཕར་ཕྱིན་ལ་སོགས་པའི་གི་ཨ་ནི་ཉམས་སུ་ལེན་པའི་གི་རིམ་པ་དེ་ཚང་མ་ཚང་བའི་སྒོ་ནས་སྒོམ་གི་རེད་ཟེར། སྐྱེས་བུ་ཆེན་པོ་དང་སྐྱེས་བུ་འབྲིང་གཉིས་ཀ་གི་བསྒོམ་བྱ་དེ་བདག་མེད་16་འདི་བསྟན་པ་རེད། ཨོ་དེ་དེ་གཅིག་པ་རེད། བསྒོམ་བྱ་དེ་རེད། བསྒོམ་བྱ་གཅིག་པ་གཅིག་རྐྱང་རེད་དོ། བསྒོམ་བྱ་གཅིག་པ་གཅིག་རྐྱང་། མི་རྟག་སོགས་16་བསྒོམ་བྱའི་གཙོ་བོ་བྱེད་པ་དེ་གཅིག་པ་གཅིག་རྐྱང་རེད། མི་རྟག་སོགས་16་བསྒོམ་བྱའི་གཙོ་བོ་བྱེད་པ་དེ་གཅིག་པ་གཅིག་རྐྱང་རེད། དེ་ཡང་གྲོགས་ལ་ཡང་བྱ་བསྒོམ་བྱ་དེ་ག་རེ་བྱ། སྐྱེས་བུ་ཆུང་ངུའི་བསྒོམ་བྱ་ག་རེ་བྱ། སྐྱེས་བུ་ཆུང་ངུའི་བསྒོམ་བྱ་ད་ག་རང་རེད། མི་རྟག་སོགས་16། སྐྱེས་བུ་འབྲིང་གི་ལ་དེ་གི། སྐྱེས་བུ་འབྲིང་གི་བསྒོམ་བྱ་དེ་མི་རྟག་སོགས་16་དེ་རེད། སྐྱེས་བུ་ཆུང་ངུའི་བསྒོམ་བྱ་དེ་འཆི་བ་མི་རྟག་པ་དང་ལས་རྒྱུ་འབྲས་དང་ཨ་ནི་དེ་ཚོ་རེད། ངན་སོང་གི་ཉེས་དམིགས་ལ། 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 འདྲ་གི་མ་རེད། ད་སློབ་དཔོན་ལྷ་ཤིང་གི་མི་འདྲ་རོ། མི་འདྲ་མི་འདྲ། མི་འདྲ་བ་མ་ཡིན་པར་ཐལ། སློབ་དཔོན་ལྷ་དབང་བློའི་འགྲེལ་ཚུལ་གཅིག་ཤཱཀྱ་བློའི་འགྲེལ་ཚུལ་གཅིག་རྒན་གྱི་མོའི་འགྲེལ་ཚུལ་སོ་སོ་ནས་ངོ་སོ་ཡང་ཡོད་པས། ད་ཅི། ད་ཡིན་ད་དེ་རིང་དངོས་གནས། ད་སློབ་དཔོན་ལྷ་དབང་བློ་གིས་ག་རེ་གསུང་གི་ཡོད་རེད་ལབ་འོང་དེ། ཨ་ནི་ཚད་མ་བསླུ་མེད་ཇི་བཞིན་པ་ཟེར་བ་དེའི་སྐབས་སུ་ཚད་མའི་མཚན་ཉིད་དངོས་གནས་དེ་བསྟན་གི་རེད་ཟེར་གི་ཡོད་རེད། ཨ་རེད། ཨ་ནི་ག་རེ་རེད་ལབ་ན་ཐ་མ་གི། ཨ་ནི་མ་ཤེས་དོན་གྱི་གསལ་བྱེད་ཀྱང་ཟེར་བ་དེའི་སྐབས་སུ་ཚད་མའི་མཚན་ཉིད་བསྟན་གི་ཡོད་མ་རེད། ཚད་མ་དེ་ལ་གསར་དུ་མི་བསླུ་བའི་གི་ཁྱབ་པ་ཅིག་དགོས་པ་དེ་གསུང་གི་ཡོད་རེད་ཟེར་དེ་གསུང་གི་ཡོད་རེད། ཨོ་ཡ། ད་དེ་འདྲའི་ཅིག་ཡིན་པ་དེ་སློབ་དཔོན་ལྷ་དབང་བློས་ཀྱིས་དེ་འདྲའི་ཅིག་བྲིས་ཡོད་རེད་བ། ཨོ་དེ་འདྲའི་གཞུང་ཚིག་དེ་ཅིག་སྐྱོར་ད་ཡ་རྒན་གྱིས། ང་གཞུང་ཚིག་དམིགས་བསལ་འགྲོ་མ་སོང་། གཞུང་ཚིག་དེ་ང་འགྲོ་མ་སོང་། མཁས་གྲུབ་ཐམས་ཅད་མཁྱེན་པའི་གི་དྲངས་འདུག་དེ་རེད་ད། མ་ཡིན་པ་ད་སློབ་དཔོན་ལྷ་དབང་བློའི་གཞུང་ཚིག་དེ་དངོས་སུ་ཡང་ཡོད་རེད། གཞུང་ཚིག་དེ་འགྲོ་མེད་ཡ། ང་དེ་ལོ་ཚད་སྤྲད་གི་ཡོང་མེད་བ། གཞུང་ཚིག་རྒན་ཁྱོད་རང་ཡོད་མ་རེད། ཨ་ལས་ངེད་ལ་ཡོད་མ་རེད། སྐྱོ་ཡ་ག་ཡོད་རེད་ཁྱོད། སྐྱོ་ཡ་མེད་ཟེར། ད་མཁས་གྲུབ་རིན་པོ་ཆེ་གི་དྲངས་བྱུང་འདུག་ད་དེ་སྐྱོར་དགོས་འདུག་ཡང་ཀྱང་། ཡ་ཡ་ཡ། ད་རྒན་དེ་བ་ལ་གཞུང་ཚིག་སྐྱོར་ག་མ་ཕེབས་ན་ཧམ་པ་ཞིག་ག་ཕེབས་རོགས། ག་ཧམ་པ་ཚིག་ཅིག་བཤད་མྱོང་མེད་ད། ད་ཡིན་ད་ཡ། སློབ་དཔོན་ལྷ་དབང་བློས་གཉིས་ཀ་གིས་ཡ་གཉིས་ཀ་གིས་མཚན་ཉིད་རིས་སུ་བ་བསྟན་པ་མ་ཡིན་པ་ས། འདོད་ཅེ། མ་རེད། མ་རེད། ན་ཁོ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 ། དེ་དག་ཡིན་པ་དང་ཡིན་པ་དེ་ཡང་རང་ཅག་རྣམས་ལ་བཀའ་དྲིན་བླ་ན་མ་མཆིས་པ་ཆེན་པོ་མཁས་གྲུབ་ཀྱི་ལས་དཔལ་བཟང་པོ་རང་གི་དགོངས་པ་ཡིན་པས། ད་མ་གྲུབ། ཡིན་པ་དང་དེ་ཉིད་ཀྱིས་མཛད་པའི་ཚད་མ་སྡེ་བདུན་གྱི་དམིགས་བསལ་ལས། རྣམ་འགྲེལ་དུ། ཚད་མ་སློབ་མས་ཅི་ཤེས་པ་ཤེས་པ་དང་། མ་ཤེས་དོན་གྱི་སེལ་བྱེད་ཀྱང་ཞེས་མཚན་ཉིད་སྟོན་བྱེད་ཀྱི་གཞུང་རིམ་པ་གཉིས་གསུངས་པའི་དོན་ལ། སློབ་དཔོན་ལྷ་ཞང་གཉིས་ན་རེ། གཉིས་ཀྱིས་ཀྱང་མཚན་ཉིད་ཡོངས་སུ་རྫོགས་པ་རེ་བསྟན་པ་ཡིན་ནོ་ཞེས་ཟེར་རོ། ཞེས་གསུངས་ཏེ། བོད་སྔ་མའི་གི་མཁས་པ་གི་བཞེད་པ་དེ་བཀག་པ་རེད། བོད་སྔ་མའི་མཁས་པ་གི་བཞེད་པ་དེ་བཀག་པ་རེད། ལྷ་ཞང་གཉིས་ན་རེ། ད་གི་མ་རེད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 ། བོད་སྔ་མའི་མཁས་པ་གི་བཞེད་པ་བཀག་པ་རེད། གི་གཞུང་དུ་ཡག་པོ་བྲིས་ཟིན་ཨང་། རྗེས་ཁོ་རང་ཚིག་བཅུ་དང་། སློབ་དཔོན་རྗེ་སློབ་དཔོན་ལྷ་དབང་བློ་ཁོ་རང་གི་ཚིག་ནང་ལོགས་ལ། ཞེ་ད་སློབ་དཔོན་ལྷ་དབང་བློ་ཁོ་རང་གི་ཚིག་ནང་ལོགས་ལ། ད་ཡིན་ད། གསལ་ད། གསལ་ད་ཁྱོད། ལགས་སོ་ལགས་སོ། ཡ་ཡ་ཡ། ལགས་སོ་ལགས་སོ། ཉམས་བྱེད་ད་ཁྱོད་རང་ཨ་ཙི། ད་གིན་ང་ཚོ་གི་སློབ་དཔོན་ལྷ་དབང་བློའི་ཚིག་དེ་ཁྱེར་རོགས། ཡ་ཡ་ཡ་ད་ཡིན་ད། ཚེ་སེ། ལགས་སོ་སེ་དེ། ཚད་མའི་རྣམ་འགྲེལ་སེ་འདི་ལ་དེ་མ་ཉན་དེ། སློབ་དཔོན་ལྷ་དབང་བློ་ཡི་ཚད་མའི་སློབ་ཚད་མ་སློབ་མས་ཅི་ཤེས་པ་སོགས་མཚན་ཉིད་བསྟན་རེད་མ་གཏོགས་མ་ཤེས་དོན་གྱི་སེལ་བྱེད་སོགས་བསྟན་མ་རེད་ལབ་ཡིན་པ། བསྟན་གི་མ་རེད། ཐག་བཅད་ཚར་ཡིན་པ། ཐག་བཅད་རེད་དེ། ཨོ་ཡ་ཁྱེད་ཏོག་ཀ་མེད་རེད་བ་ནི། ཨོ་དེ་རེད་དེ་རེད། ཨོ་དེ་རེད་དགོས་དེ་དགོས་རེད་ཐག་བཅད་རེད། ཡ། དེ་ཡིན་ན་རེད་བ། ཚད་མའི་རྣམ་འགྲེལ་རྒྱན་ནང་ལོགས་ལ་སློབ་དཔོན་ལྷ་དབང་བློ་གི་རྣམ་འགྲེལ་རྒྱན་ནང་ལོགས་ལ་ག་རེ་ལབ་ཟེར་ན། རྣམ་འགྲེལ་རྒྱན། སློབ་དཔོན་ལྷ་དབང་བློ་རྣམ་འགྲེལ་རྒྱན་ལབ་ཡ་ཅིག་ཡོད་མ་རེད། རྣམ་འགྲེལ་གྱི་འགྲེལ་པ། རྣམ་འགྲེལ་གྱི་འགྲེལ་པ། རྣམ་འགྲེལ་གྱི་འགྲེལ་པ་ལ་རེད། རྣམ་འགྲེལ་གྱི་རྒྱན་ལབ་ཡ་དེ་རྒྱན་ཁམས་གི་སོང་དེ་རེད། དེ་གི་རེད། ཆུ་སྐྱོན་མི་འདུག་ཡ། ཡ་རྒན་སྐར་མ་གཅིག་དགོས། ཡ་དེ་རེད་རོ། ཚད་མ་སློབ་མས་ཅི་ཤེས་པ་ཞེས་པའི་མཚན་ཉིད་གཅིག་དང་། མ་ཤེས་དོན་གྱི་སེལ་བྱེད་ཀྱང་ཞེས་མཚན་ཉིད་གཉིས་པ་ཡིན་ནོ། ཞེས་མཚན་ཉིད་གཉིས་པ་བསྟན་པ་མ་ཡིན་པ་དང་། ཚིག་དེ་ལྷ་དབང་བློ་གི་ཚིག་མ་རེད། དེ་ལྷ་དབང་བློ་གི་ཚིག་མ་རེད། ཤཱཀྱ་བློ་གི་ཚིག་རེད་དེ། མེད་འདུག་མི་འདུག་མི་འདུག་མེད་ཁྱོད་ལོག་ཡིན་ལོག་མེད། མི་འདུག་ལེ། ང་ལོག་ཡིན་ད་ཝེ། ཁྱེད་ལོག་ཡིན་ན་ངས་ལོག་ཡིན། ཡ་ད། དེ་ནི་ལོག་ཤོག་ཁྱེད་འདི་ལོག་འདུག་ངས་ལོག་ཡིན། ད་ཁྱེད་ཧམ་པ་མ་བཤད་ཝེ། ཧམ་པ་གང་བཤད་གི་རེད། གཞུང་ཚིག་ཅིག་མེད་ད། དགོས་དགོས། ཡོད་མ་ཡོད་མ་རེད་དེ་འདྲ་ཅིག་མི་འདུག་ཟེར་ན་ཧམ་པ་མ་བཤད་ཨ། ཧམ་པ་བཤད་མ་རེད་ད་དངོས་གནས་ཡོད་མ་རེད། ཧམ་པ་བཤད་མ་རེད། རྣམ་འགྲེལ་དང་རྣམ་འགྲེལ་དང་། ཅི་ད་རྣམ་འགྲེལ་ན་ངས་ལོག་ཡིན་དེ་དེ་ག་དེ་དེ་ལྷ་དབང་བློ་གི་འགྲེལ་པ་དེ་བེའུ་དོ། ཁྱེད་རང་ལྷ་དབང་བློའི་འགྲེལ་པ་ཁོ་རང་ནང་ལ་ཚད་མ་སློབ་མས་ཅི་ཤེས་པ་ཞེས་པའི་མཚན་ཉིད་གཅིག་དང་། མ་ཤེས་དོན་གྱི་སེལ་བྱེད་ཀྱང་ཞེས་མཚན་ཉིད་གཉིས་པའོ། མ་ཡོད་མ་ཡོད་མ་རེད། ཤཱཀྱ་བློ་གི་འདྲ་དངོས་གནས་དྲང་གནས་ཤཱཀྱ་བློ་གི་འདུག་རྒན། ཤཱཀྱ་བློ་གི་དེ་ཁྱེད་རང་གི་ཚིག་དག་རང་རེད། རྒན། ཤཱཀྱ་བློ་གི་ཚིག་དག་རང་རེད། རྗེ་མཁན་པོ་ ཤཱཀྱ་བློ་རང་ཉིད་དགོངས་པ་ཡིན་པས། དེ་ཅང་མ་ཟད། ཤཱཀྱ་བློ་རེད། ཁྱེད་རང་སློབ་དཔོན་ཤཱཀྱ་སློབ་དཔོན་ཤཱཀྱ་བློ་གི་འདུག་རང་ཉིད་དགོངས་པ་ཡིན་པས་དགོངས་དག་དགོངས་དག་ཁྱེད་རང་རོགས་པ་ལ་བཀའ་འདྲི་ཞུ་དང་། རོགས་པ་ལ་བཀའ་འདྲི་ཞུ་དང་། རོགས་པ་ལ་བཀའ་འདྲི་ཞུ་དགོས་ཡ་མི་འདུག་ཡིག་ཆ་ཁོ་རང་ནང་ལ་སྲིད་ཐག་ཆོད་ཡོད་རེད་པ། ད་རྒན། ཁོ་རང་དཔེ་ཆ་དེ་སློབ་དཔོན་ཤཱཀྱ་བློ་གི། རྒན་གྱིས་སློབ་དཔོན་ཤཱཀྱ་བློ་གི་འགྲེལ་པ་དེ་གཟིགས་ཡིན་ས་རེད། མཁས་གྲུབ་རིན་པོ་ཆེའི་འདོད་མི་འདོད་གཉིས་ཡོད་རེད་དེ་དེ། ཞེ་ད་མཁས་གྲུབ་རིན་པོ་ཆེ་རྒན། ངས་ད་ལྟ་ཊིཀ་ཆེན་གྱི་ནང་ལོགས་ལ་མཁས་གྲུབ་རིན་པོ་ཆེ་ག་རེ་གསུངས་རེད་ལབ་འོང་དུས། ཨ་ནི་སློབ་དཔོན་ང་གཅིག་ལབ་དགོས་ཞེ་ད་རོ། ཊིཀ་ཆེན་གྱི་ནང་ལོགས་ལ་མཁས་གྲུབ་ཐམས་ཅད་མཁྱེན་པས་ག་རེ་གསུངས་ཡོད་རེད་ལབ་འོང་དུས་སློབ་དཔོན་ལྷ་དབང་བློ་གིས་བྱས་པ་ཡིན་ན། དང་པོ་ཨ་ནི་ཚད་མ་སློབ་མས་ཅི་ཤེས་པ་ཞེས་པའི་སྐབས་སུ་མཚན་ཉིད་དེ་བསྟན་གྱི་ཡོད་རེད། མ་ཤེས་དོན་གྱི་སེལ་བྱེད་ཀྱང་ཞེས་པའི་སྐབས་སུ་སློབ་དཔོན་ལྷ་དབང་བློ་བྱས་ན་མཚན་ཉིད་བསྟན་གྱི་མ་རེད། ཁྱད་པར་བསྟན་གྱི་རེད་གསུངས་རེད། གང་ལོག་ཏུ། ད་ཤི། མཚན་ཉིད་གཉིས་པ་བསྟན་པ་རྒན་ལུང་དྲངས་རྒན་ལུང་དྲངས་ལུང་དྲངས། ལུང་དྲངས་ཡ། མཚན་ཉིད་ཀྱང་ཞེས་པ་དེ་གི་མཚན་ཉིད་དང་ཚད་མ་སློབ་མས་ཅི་ཤེས་པ་ཞེས་པ་དེ་གི་མཚན་ཉིད་རེ་ནས་བསྟན་པ་མ་ཡིན་པ་དང་། མཚན་ཉིད་རེ་རེ་ནས་བསྟན་པ་མ་ཡིན་སྲིད་ལུགས་ལ། སློབ་དཔོན་ལྷ་དབང་བློ། འདོད་ཅེས། དེ་དག་ཡིན་པ་དང་ཡིན་པ་དང་དེ་ཡང་རང་ཅག་རྣམས་ལ་བཀའ་དྲིན་བླ་ན་མ་མཆིས་པ་ཆེན་པོ་སློབ་དཔོན་ལྷ་དབང་བློ་རང་ཉིད་དགོངས་པ་ཡིན་པས། ག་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 ཡིན་པ་དང་དེ་ཉིད་ཀྱིས་ཟད་པའི་ ལྷ་དབང་བློ་ངས་ཧ་ད་པ་ད་ཞིག་ལྟ་ཡིན། དེ་བས་ན་འདི་ལྟར་མི་སླུ་བའི། དེ་བས་ན་འདི་ལྟར་མི་སླུ་བའི་མཚན་ཉིད་གཅིག་གཅིག་བཞེད་དོ། མ་ཤེས་དོན་གྱི་སེལ་བྱེད་ཀྱང་ཞེས་མཚན་ཉིད་གཉིས་པ་ཡིན་ནོ། ཞེས་གསུངས་པས། ཤཱཀྱ་བློ་གི་གཞུང་ཚིག་རེད། ཤཱཀྱ་བློ་གི་གཞུང་ཚིག་རེད། ཤཱཀྱ་བློ་མ་རེད་ད་དེ་ལྷ་དབང་བློ་རེད་རྒན། ཡ་བ་ཡ་བ། ད་སློབ་དཔོན་ལྷ་དབང་བློ་གི་འོག་ལ་ཁ་ཁ་ལས་ཡོད་རེད་རྒན་དེ། སློབ་དཔོན་ཤཱཀྱ་བློའི་དགོངས་པ་ཡིན་པ་གོ་ཡོད་རྒན་གསལ་པོ་ཡོད་རྒན། སློབ་དཔོན་ཤཱཀྱ་བློ་གི་དགོངས་པ་ཡིན་པ་ག་བ། ལབ་ཆོག་ཆོག་བྱས་ཡོད་མ་རེད་རྒན། གོ་ཡོད་རྒན། གོ་ཡོད་རེད། རིགས་རྒྱན་ནང་ལ་འདུག་ཚད་མ་རིགས་རྒྱན་ནང་ལ་འདུག་རྣམ་ངེས་ཊིཀ་ཆེན་ནང་ལ་འདུག་གཉིས་ཀའི་ནང་ལ་འདུག་ཟེར། འོ་ན་སྔ་མ་དེ་གི་འཇིག་རྟེན་ལ་གྲགས་པ་དང་ཕྱི་མ་དེ་གི་བསྟན་བཅོས་ལ་གྲགས་པའི་མཚན་ཉིད་བསྟན་རེད་ཟེར་དུས་ག་རེ་བ་ལ་རེད། ག་ས། སྔ་མ་དེ་གི་འཇིག་རྟེན་ལ་གྲགས་པའི་མཚན་ཉིད་བསྟན་གྱི་རེད། ཕྱི་མ་དེ་གི་བསྟན་བཅོས་ལ་གྲགས་པའི་ཚད་མའི་མཚན་ཉིད་བསྟན་རེད་ཟེར། ཡ། ཕྱི་མ་དེ་གི་ཡ་བསྟན་བཅོས་ལ་གྲགས་པའི་མཚན་ཉིད་བསྟན་རེད་ཟེར་གི་སུ་རེད། ད་དེ་ངས་གསལ་བོ་ཅིག་ཤེས་མ་སོང་། ད་དེ་དཔེ་སྔ་མ་ཅིག་ཡིན་གྱི་རེད། གོ་གོ། སློབ་དཔོན་སློབ་དཔོན་ལྷ་དབང་བློ་ཡིས་ཚད་མ་རིགས་པའི་སྤྱན་བཞི་པ་ཞེས་པའི་སྐབས་སུ། འཇིག་རྟེན་ལ་གྲགས་པའི་བྱ་བྱེད་པ་ཞེས་པའི་སྐབས་སུ། འཇིག་རྟེན་ལ་གྲགས་པའི་མཚན་ཉིད་བསྟན་རེད། སློབ་དཔོན་ལྷ་དབང་བློ་གི། མ་ཤེས་དུས་ཀྱི་སེམས་ཅན་ཀྱང་ཞེས་པའི་སྐབས་སུ། འཇིག་རྟེན་ལ་གྲགས་པའི། དེ་གཉིས་ཀྱི་ཁྱད་པར་བསྟན་གྱི་རེད་ལ་རེད། མ་ཤེས། ཚད་མ་ལས་མི་བྱ་བྱེད་པ་ཞེས་པའི་སྐབས་སུ་མཚན་ཉིད། མ་ཤེས་དོན་གྱི་གསལ་བྱེད་ཀྱང་ཞེས་པའི་སྐབས་སུ་ཁྱད་པར་བྱེད། རྒན་ད་གིན། ཐམས་ཅད་མཁྱེན་པའི་འགྲེལ་པ་དེ་ལ། སློབ་དཔོན་ལྷ་དབང་བློའི་འདོད་པ་ཡོད་ལ་འདི་ད་ལྟ་ཁུངས་ག་རེ། ལེའུ་གཉིས་པ་ནང་ལ་ཡོད་རེད་ལབ་ཡིན་པས། ག་རེ་ཟ། ད་ལྟ་ང་ཚོ་ལུང་དྲངས་རྒྱུ་དེ་སློབ་དཔོན་ལྷ་དབང་བློའི་གི་འདོད་པ་མ་རེད་ལབ་དེ་ག་རེ། ད་ལྟ་ལེའུ་གཉིས་པ་ནང་ཁུངས་ཡོད་རེད་ལབ་ཡིན་པས་གི། མ་ཤེས། ཚིག་ག་འདྲས་ཅིག་ཡོད་གི་ཅིག་བཞག་བྱ་བྱེད་པ་ཞེས་པའི་མཚན་ཉིད་གཅིག་དང་ཟེར་བ། མཚན་ཉིད་གཅིག་དང་ལབ་རོ། ཨ་ནི་མ་ཤེས་དོན་གྱི་གསལ་བྱེད་ཅེས་བྱ་བའི་མཚན་ཉིད་གཉིས་པ་ཅན་ཡིན་ནོ་ཟེར་བ་དེ་སློབ་དཔོན་ཤཱཀྱ་བློ་གི་འགྲེལ་བཤད་ཀྱི་ལུང་དེ་རྒྱལ་མཆོག་དགེ་འདུན་གྲུབ་ཀྱི་ཚད་མ་རིགས་རྒྱན་གྱི་ནང་ལ་དྲངས་ཡོད་རེད། ཨོ་དེ་རེད་ད། ཡ་སྐར་མ་གཅིག་གོ་ད། ད་ག་ལ་འོ་རེད། སློབ་དཔོན་ཤཱཀྱ་བློ་དེ་ལ་ཚད་མའི་རྣམ་འགྲེལ་གྱི་འགྲེལ་བཤད་ལབ་ཀྱི་འདུག་ཨ་ནི་འགྲེལ་བཤད་ལབ་འོང་དུས་ཁོ་ལྷ་དབང་བློ་གི་རྣམ་འགྲེལ་གྱི་འགྲེལ་བཤད་འགྲེལ་པ་དེ་གི་འགྲེལ་བཤད་ཡིན་པས། རེད་རེད་རེད། འགྲེལ་བཤད་རོ། ཨོ་དེ་ད་ནི་ཁོ་རང་གི་ད་ལྟ་དེ་ག་གཞན་གཉིས་པ་ཡིན་ནོ་ཞེས་བྱ་བ་ནི་ལབ་ཀྱི་འདུག་སློབ་དཔོན་ཤཱཀྱ་བློ་དང་སློབ་དཔོན་ལྷ་དབང་གཉིས་དཔེ་ཁ་ཁ་ཡོད་རེད་ད་རྒན། ད་རྒན་ཧམ་པ་གི་བསད་ས་རེད་ད་ཡ། ག་ག་ག། ཡ་ད་གཞུང་འདི་བཞག་ཞོག་ད་འདི་རེད། ད་འདི་རེད། རྒན་དོན་དག་རྡོག་རྡོག་བྱས་ན་ལྷ་ཤཱཀ་གཉིས་གཅིག་པ་རེད་ཤག་རོ། འདི་ཁོ་རང་གཞུང་གསལ་བོ་རེད་ཤག་ལྷ་ཤཱཀ་གཉིས་མ་རེད་ཟེར་ཕན་མ་རེད། གཞུང་ཁོ་རང་ན་འདུག་ལྷ་ཤཱཀ་གཉིས་གཅིག་པ་རེད། རྒན་མཁན་པོའི་ཁ་ཁ་རེད། ད་འདི་འགྲིག་སོང་རོ། ད་མ་ཡིན་པ་ད་རོ། ད་ལྟ་ཚད་མིན། ད་ཆུ་ཚོད་བཞི་བོ་འགྲོ་སོང་ད། ད། ཡ་ཡ་ད་མ་ཡིན་པ་ད་རྒན་ག་ལེ། མཚན་འདྲ་བོ་བཞག་མེད། ད་ཚེ་འདི་ཁྱོད་ནི་ཤ་མོ་ད། ད་ཡིན་ད་རྒན་སློབ་དཔོན་གྱི་རྒན་མཁན་པོ་དེ་ཚད་མའི་མཚན་ཉིད་སྟོན་ཚུལ་ཁ་ཁ་ཡིན་གསུངས་ཡིན་པ། ད་ཡིན་པ་སློབ་དཔོན་རྒན་མཁན་པོ་གིས་ག་འདྲ་གསུངས་ཡོད་རོ་དེ། ད་རྒན་མཁན་པོ་གིས་ག་རེ་རེད་ལབ་པ་ཡིན་ཏེ། ད་ཁྱོད་རང་ཡིན་རྒྱུ་དེ་མ་ལབ་སོང་ན་ང་ཚོ་ཡར་ལབ་དགོས་ཡ་རྒན། ཡ། ག་རེ། སློབ་དཔོན་རྒན་མཁན་པོ་གིས་ག་འདྲས་གསུངས་རེད། ཨོ་རྒན་མཁན་པོ་གིས་ད་ག་རང་རེད། རྒན་མཁན་པོ་གིས་ཁོ་རང་རྣམ་འགྲེལ་གཞིར་བཞག་བྱས་པ་ཡིན་ན་རེད་ད། དང་པོ་དེ་ལ་ཚད་མ་ལས་མེད་བྱ་བྱེད་པ་ཟེར་བ་དེའི་སྐབས་སུ། སྔ་མ་དེ་གིས་ག་རེ་བསྟན་རེད། ཕྱི་མ་དེ་གིས་ག་རེ་བསྟན་རེད། ཁ་ཐུག་ལབ་ད། བྱས་ཙང་དང་པོ་དེའི་སྐབས་སུ། ཨ་ནི། ཐ་སྙད་པའི་ཚད་མ་བྱས། ཕྱི་མ་དེའི་སྐབས་སུ་དོན་དམ་པའི་གི་ཚད་མ་བྱས། ཕྱི་མ་དེ་གིས། དོན་དམ་པའི་ཚད་མའི་གི་མཚན་ཉིད། དོན་དམ་པའི་ཚད་མའི་མཚན་ཉིད་བྱས། སྔ་མ་དེ་གིས། ཐ་སྙད་པའི་ཚད་མའི་མཚན་ཉིད་བྱས། ཨོ་ད་འགྲིག་རྒྱུ་གཅིག་རེད་ད། ད་མ་ཡིན་པ་ད་རོ། ད་དེ་འདྲ་ཡི་གཞུང་སྔ་ཕྱི་གཉིས་འདུག་ཚད་མའི་མཚན་ཉིད་བསྟན་པའི་གཞུང་སྔ་ཕྱི་གཉིས་འདུག་རྗེ་རིན་པོ་ཆེ་གསལ་བོ་མི་འདུག་མི་འདུག་མི་འདུག་རྗེ་བཙུན་རིན་པོ་ཆེ་དང་མཁས་གྲུབ་རིན་པོ་ཆེ་གཉིས་འགྲེལ་སྟངས་འདྲ་གི་རེད་འདྲ་གི་མ་རེད། རྒྱལ་བཙུན་རིན་པོ་ཆེ་དང་མཁས་གྲུབ་རིན་པོ་ཆེ་རྒྱལ་ཚང་མི་འདྲ་བ་འདོད་ཅེས། མི་འདྲ་བ་འདོད་ཅེས་ད་ཁྱེད་ཀྱི་དགོས་མ་ལབ་ས་ནི་གར་ཁྱེད་རྒྱ་ཡོད། ད་མི་འདྲ་དང་ག་རེ་ད་མི་འདྲ་ན་མ་བཤད་ཞུ་ལ་གོར་དེ་བཤད། ད་དེ་ག་རེ་རེད་ལབ་པ་ཡིན་ན། ཨ་ནི། རྒྱལ་བཙུན་ཐམས་ཅད་མཁྱེན་པས་བྱས་པ་ཡིན་ན་ཚད་མ་ལས་མེད་བྱ་བྱེད་པ་ཟེར་བ་དང་དོན་བྱེད་ནུས་པ་ཉེ་བ་ཟེར་གཉིས་ཀའི་སྐབས་སུ་ཚད་མའི་མཚན་ཉིད་བསྟན་གི་རེད་ལ་རེད། མཁས་གྲུབ་ཐམས་ཅད་མཁྱེན་པས་བྱས་པ་ཡིན་ན་དེ་འདྲའི་རང་བཤད་གི་ཡོད་མ་རེད། ཚད་མ་ལས་མེད་བྱ་བྱེད་པ་ཞེས་པའི་སྐབས་སུ་ཚད་མའི་མཚན་ཉིད། མ་ཤེས་དོན་གྱི་གསལ་བྱེད་ཅེས་བྱ་བའི་སྐབས་སུ་མཚན་ཉིད་བསྟན་པ་མ་རེད། ཚད་མ་དེ་ལ་ཨ་ནི་ཡུལ་ལ་རང་དབང་དུ་རྟོགས་པའི་གི་ཁྱབ་པ་དེ་བསྟན་པ་རེད་གསུངས་རེད། འདོད་ཅེས། ཤེས་བྱ་སྔ་མ་ཤེས་པ་གསར་དུ་ཤེས་པ་ཁྱད་པར་བསྟན་པ་རེད་གསུངས། རྒན་ཤེས་ད་ནི་རྒྱ་གཞུང་ཞིག་ལ་མཉེས་པོ་ཡོད་ས་མ་རེད་ད། ཁྱོད་རྒྱ་གཞུང་ཡག་པོ་ཡོད་ས་རེད་ད། ད་མ་ཡིན་པ་དེ་རོ། ད་འདི་ལ་རོ་རྒན་ད་འདི་ཡིན་ད། ཡ་ཡ། ད་ད་ལྟ་ས་དེ་གི་ད་འདི་ནི་མ་ཅི་དེ་ཨ་ནི་ཙམ་མ་ད་ཚད་མའི་མཚན་ཉིད་བསྟན་འོང་དེ་ཙམ་མ་ལ་རང་ལུགས་ལ་གསར་དུ་མི་སླུ་བའི་རིག་པ་འདི་ཨ་ནི་རྗེ་བཙུན་རིན་པོ་ཆེ་ན་སྔ་ཕྱི་གཉིས་ཀ་བསྡོམས་ནི་ཨ་ནི་གསར་དུ་མི་སླུ་བའི་རིག་པ་ཚད་མའི་མཚན་ཉིད་ཡོངས་སུ་དངོས་སུ་བསྟན་ཡ་དེ་འདི་ངས་དྲིལ་ནས་བསྟན་པ་རེད་གསུངས་ཡོད། དངོས་སུ་བསྟན་མ་རེད་ད། དངོས་སུ་བསྟན་ལ་ཁྱོད་རང་རྗེ་བཙུན་རིན་ཚིག་ཟིན་ལ་བསྟན་པ་དེ་ལ་རེད། ད་མ་ཡིན་པ་ད་རོ་ད་ཤ་ཤ་ད་མ་ཡིན་པ་ད། ད་ད་ལྟ་དེ་ལ་རོ། ས་བཅད་འདི་ཡིས་བསྡུས་པའི་རྩ་བ་ཅིག་འདུག་ད་ལྟ་ས་ད་ངས་ཚིག་ཅིག་སྐྱོར་སོང་། འདི་ཡི་ས་བཅད་འདི་ཡིས་བསྡུས་པའི་རྩ་བ་དེ་ངོས་བཟུང་ད་ཡ། ཨ་ལས་ཨང་རང་ལས་རང་གི་ངོ་བོ་དང་ཐ་སྙད་ལས་ནི་ཚད་མ་ཉིད། བསྟན་བཅོས་མང་བ་ལྡོག་ཤེས་ཡིན་དེ་བར་ལྟར། ལ་ལ་ལ། ད་རྩ་བ་དེ་ཡག་པོ་བཞག་དེ་ཡ། འགོ་བཙུགས་ས་དེ་ལན་པས་ག་ལ་ཡིན། ཁྱམས་འགོ་བཙུགས་ས་དེ་རེད་བ། དེ་ལ་འོར་ད་རྒན། ཚད་མ་མཁན་རང་ལས་ངེས་པའང་མ་བྱས་གཞན་ལས་ངེས་པའང་མ་བྱས་ཏེ། ཚད་མ་འགའ་ཞིག་རང་ཉམས་སུ་མྱོང་བས་རང་རིག་མངོན་སུམ་གྱིས་རང་གི་ངོ་བོ་རྟོགས་པ་ན་དེ་དང་གྲུབ་སྟེ་རྫས་གཅིག་པའི་ལ་མེད་སྲིད། ད་ལྟ་ས་བཅད་འདི་ཡིས་བསྡུས་པའི་རྩ་བ་དེ་ལ་ཡིན། དེ་ག་རང་རེད། རང་ལས་རང་གི་ངོ་བོ་རྟོགས་ཐ་སྙད་ལས་ནི་ཚད་མ་ཉིད། ཨ་ནི་བསྟན་བཅོས་མང་བ་ལྡོག་ཤེས་ཡིན་ཟེར་དེ་བར། ད་མ་ཡིན་པ་ད་ད་ལྟ་འདི་ཨ་ནི་ངས་གཞུང་ཚིག་ཅིག་སྐྱོར་སོང་། ཨོ་སྐྱོར་སྐྱོར། གཞུང་ཚིག་འདི་ཡི་ཚིག་གང་མ་དེ་སྐྱོར་ད་ཡ། ད་མགོ་ནས་མ་སྐྱོར་ར། ད་ལྟ་རྩ་བ་འདི་གི་རང་ལས་རང་གི་ངོ་བོ་རྟོགས་ཐ་སྙད་ལས་ནི་ཚད་མ་ཉིད་ཞེས་པ་འདི་ཡི་གཞུང་སྦྱོར་རོ། ཨོ་དེ་རེད་རེད། ཨོ་དེ་མ་ཕ་ལིང་སི་མ་སྐྱོར་ཤག་ཨོ་ཡ། ཨ་ནི་ཚད་མ་མཁན་རང་ལས་ངེས་པའང་ག་ཚོད་ཚད་མ་མཁན་རང་ལས་ངེས་པའི་ཁྱབ་པའང་མ་ཡིན་ཏེ་རང་ལས་ངེས་པའང་ཡོད་གཞན་ལས་ངེས་པའང་ཡོད་པའི་ཕྱིར། རེད་བ། ཨ་ནི། ག་རེ་རེད་ལབ་ན་ཚད་མ། ཡག་པོ་རེད་མ་སོང་། ཡག་པོ་རེད་མ་སོང་ཡ། ད་རྒན། རྒྱལ་ཚབ་རིན་པོ་ཆེ་གིས་མཛད་པའི་ཐར་ལམ་གསལ་བྱེད་ཚིག་དེ་ཡིན་ད། ལགས་སོ་ལགས་སོ། ཡ་ཡ་ད་ངས་གང་ཐུབ་ཡིན་གྱི་སྐྱོར་གྱི་ཡིན་ད། ཚད་མ་མཁན་རང་ལས་ངེས་པའང་གཞན་ལས་ངེས་པའང་ཡོད་པའི་ཕྱིར་དེ་དེ་ལ་རོ་རོ། ཚད་མ། ཨ་ནི་ཚད་མ་འགའ་ཞིག་རང་གི་ངོ་བོ་རྟོགས་པ་ན་དེ་དང་གྲུབ་བདེ་རྫས་གཅིག་པའི་མི་སླུ་བའི་ཆ་ལ་ངེས་པ་རང་སྟོབས་ཀྱིས་འགྲུབ་པའང་ཡོད་པའི་ཕྱིར། ཁོ་ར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 ོ་ཏ་འཁོར་གསུམ། ཚིག་ ཇེ་ཆེ་རེད་མི་འདུག་ཨེ། མི་འདུག་ཡ་ད་མིན་ན་ཡ་ཅིག་སྐྱོར་ཤོག་ཡ། མ་སྐྱོར་མ་སྐྱོར་ཤི་ཡ། ཨ་ལེ་ངས་ད་ལྟ་སྐྱོར་ཡིན་ནོ། སྐྱོར་དགོས་རེད་མ་གཏོགས་ཡ། དམ་བཅའ་གན་ར་ད། ད་དེ་ག་ཧ། ཚད་མ་ཀུན་རང་ལས་ངེས་པའང་ཡོད། གཞན་ལས་ངེས་པའང་ཡོད་པའི་ཕྱིར་ལབ་རོ། ང་ཚོས་སྐྱོར་ན་རྒན་གྱིས་མ་རེད་ལབ་རོ། ད་ཚད་མ་ཁ་ཅིག་ད་ཉོན། ཚད་མ་ཁ་ཅིག་ཨ་ནི་རང་གི་ངོ་བོ་རྟོགས་པ་ན་རང་དང་གྲུབ་བདེ་རྫས་གཅིག་པའི་མི་སླུ་བའི་ཆ་ལ་ངེས་པ་རང་སྟོབས་ཀྱིས་འདྲེན་པའང་མཐོང་བའི་ཕྱིར། རང་གི་ངོ་བོ་རྟོགས་པ་ན་ཟེར་མཁན་ཅིག་ཡོད། རང་དང་གྲུབ་བདེ་རྫས་གཅིག་པའི་མི་སླུ་བའི། རང་གི་ངོ་བོ་རྟོགས་པ་ན་རང་དང་ཡོད་རེད་ཡོད་རེད་ཡོད་རེད། ཡ་ད་ཁྱེད་རང་ཚོ་ཡར་སྐྱོར་ཤོག་ད་དེ་གནང་གི་མི་འདུག་ཨ། དེ་རིང་མི་སྐྱོར་ཐག་ཆོད་ཡིན་ཡ། ཡ། དེ་རིང་མི་སྐྱོར་ཐག་ཆོད་ཡིན་ཡ། ང་ཚོས་སྐྱོར་ན་མ་རེད་མ་རེད་ཆགས་མ་རེད། རྒན་ཁྱོད་རང་རང་སྐྱོར་ཤི་ཡ། ཡ་ཡ་ཡ་ད་ངས་སྐྱོར་ཡིན་པ། ཚད་མ་ཁ་ཅིག་རང་ལས་ངེས་པའང་གཞན་ལས་ངེས་པའང་ཡོད་པའི་ཕྱིར། དེར་ཐལ། རང་ཉམས་སུ་མྱོང་བའི་རང་རིག་མངོན་སུམ་གྱིས་རང་གི་ངོ་བོ་རྟོགས་པ་ན་དེ་དང་གྲུབ་བདེ་རྫས་གཅིག་པའི་མི་སླུ་བའི་ཆ་ལ་ངེས་པ་རང་སྟོབས་ཀྱིས་འདྲེན་པའང་མཐོང་བའི་ཕྱིར། ཚད་མ་ཁ་ཅིག་ཕྱིས་འབྱུང་གི་ཐ་སྙད་པའི་ཚད་མ་ལས་ཨ་ནི་ངེས་པ་འདྲེན་པའང་མཐོང་བའི་ཕྱིར། དེ་རེད་ད། དེ་འགྲིག་སོང་དེ་འགྲིག་སོང་། གྲོགས་པོ་སྐར་མ་གཅིག་དེ་ཨ། ལགས་སོ་ལགས་སོ། ད་ནམ་རྒྱུན་ང་རང་ཆུ་གང་གི་དྲངས་བསྡད་དེ། དཔེ་རྒྱན་མཁན་པོ་གིས་ཐ་སྙད་ཚད་མེད་རྒྱག་གི་རེད་ལབ་རོགས་བྱོས། བཞག་གི་རེད་བཞག་གི་རེད། ཨོ། རྗེ་བཙུན་རིན་པོ་ཆེ་གི་ཐར་ལམ་གསལ་བྱེད་ནང་ལོགས་ལ། དེ་ཁུངས་དྲངས་རོགས། ཁ་ཅིག་གིས་དེ་འདྲའི་ལབ་གི་འདུག་རྒྱན་མཁན་པོ་གི་དགོངས་པ་དེ་ལྟར་འགྲེལ་གི་འདུག་མཁན་པོ་གི་དགོངས་པ་དེ་མ་རེད། ཚད་མ་སྤྱི་ཡི་མཚན་ཉིད་ཤེས་པ་ཙམ་གྱིས་ཤེས་ནུས་པའི་ཕྱིར་ལབ་ཨོ་དེ་རེད་ན་ཡང་རྒན། རྒྱན་མཁན་པོ་གི་དགོངས་པ་མ་ཡིན་པར་ཐལ། རྒྱན་མཁན་པོ་གི་དགོངས་པ་རེད་འདུག་ཐ་སྙད་ཚད་མ་དང་དོན་དམ་ རེད་འདུག་རེད་འདུག་ད་ངས་ཚང་མ་མཇལ་ཡིན། རྒྱན་མཁན་པོ་གི་འདོད་པ་མ་ཡིན་པར་ཐལ། རེད། རྒྱན་མཁན་པོ་འདོད་པ་མ་ཡིན་པར་ཐལ། ཚད་མ་སྤྱི་ཡི་མཚན་ཉིད་ཤེས་པ་ལས་ཤེས་ནུས་པའི་ཕྱིར་ཞེས་གསུངས་པའི་ཕྱིར། ཤེས་ནུས་པ་རེད། ཡིན་ན་ཤེས་མི་འདུག་དེ་རྒྱན་མཁན་པོ་འདོད་པ་མ་ཡིན་པར་ཐལ། རྗེ་བཙུན་རིན་པོ་ཆེ་དགོངས་པ་ཡིན་ཕྱིར། ད་མ་གྲོལ། ཡིན་པར་ཐལ། དེ་ནང་བཞིན་ ཡིན་གཅིག་མིན་གཅིག་ལ་རོ། ཡིན་གཅིག་མིན་གཅིག་རྒན་ངས་ཀུ་ཅི་ཀུ་ཅི་འདི་རེད་ད་ངས། ངས་དེ་བསམ་བློ་འདི་བཏང་སྟེ་རྒན། ཁོ་རང་རང་གི་གཞུང་ལས་ཚད་མ་སྤྱི་ཡི་མཚན་ཉིད་ཤེས་པ་ལས་ཤེས་ནུས་པའི་ཕྱིར། ཞེས་རྩ་ལ་དགོས་ད། རྒྱན་མཁན་པོ་གི་ཚད་མ་རྣམ་འགྲེལ་ལ་བརྟེན་ནས་ཤེས་ནུས་པ་རེད། ཤེས་མི་འདུག་ད་ལྟ་དེའི་སྐབས་སུ་མཚན་གཞི་ཤེས་བྱ་ཟེར། མཚན་གཞི་ལ་ཨ་ནི་མཚན་ཉིད་ རྒྱན་མཁན་པོ་དགོངས་པ་དེ་ལྟར་འགྲེལ་ན་རུང་བ་ཙམ་ཡིན་པའི་གི་སྟོང་རེད་ཟེར་རྒན། ད་ངས་མཐོང་སོང་རྒན་ཀུ་ཅི། ངས་དེ་ཆ་ཚང་མཐོང་སོང་ཟེར། མཐོང་བ་ཙམ་དུ་མ་ཟད་རྒྱན་མཁན་པོ་གི་ད་འདི་སྒང་ལ་ཡག་པོ་འགྲོ་ལྟ་གལ་ཆེ་ཡིན་པ། དངོས་གནས་མཚན་ཉིད་བསྟན་ཤག་མ་ཁྱོད་བསྟན་ཤེས་མི་འདུག་ཁྱོད་ཡག་པ་ཅི་མ་ཡག་པོ་ཤེས་ཨ། མ་ཤེས་དོན་གྱི་མཚན་ཉིད་ཀྱང་ཁྱོད་ཀྱི་མཚན་གཞི་ག་རེ་ཤེས་རེད་ཟེར་ན་བདག་མེད་པ་དོན་སྔར་མ་རྟོགས་པ་གསར་དུ་རྟོགས་པ་ཟེར། འགྲེལ་བཤད་དེ་རྒྱག་བཞག་ཟེར། འདི་ཚད་མའི་མཚན་ཉིད་ངོས་བཟུང་བ་རེད་མ་གཏོགས་ཅིག་གི་འདི་རྒྱན་མཁན་པོ་གི་དོན་དམ་པའི་མཚན་ཉིད་ཀྱི་མཚན་ཉིད་ཤེས་པའི་གཞུང་མ་རེད། དེ་མ་ཡིན་པ་དེ་རྗེ་བཙུན་རིན་པོ་ཆེས་གསུངས་པའི་ཕྱིར། ད་མ་གྲོལ། ག་རེ་ད་མ་གྲོལ། ཐར་ལམ་གསལ་བྱེད་ཟེར། ཤེས་ནུས་པའི་ཕྱིར་ལ་རོ། ནུས་པའི་ཕྱིར་ཟེར་དོ་ཐ་མ་ན། ག་རེ་ཤེས་ནུས་རེད། ཤེས་ད་ངས་དེ་རེད། ངས་དེ་བསམ་བཏང་གི་ཡོད། རྒན། ངས་དེ་བསམ་བཏང་གི་ཡོད། ངས་དེ་རྒན་གྱི་མཐོང་ས་རེད་ད། ད་ཀྱང་རྒན། ཁྱོད་མཐོང་དགོས་ཁྱོད་ཁྱོད་ལེའུ་གཉིས་པ་དང་བྱ་རོ། གཞན་དག་ཡིན་ཡིན་རོ་ད། ཤེས་ནུས་པའི་ཕྱིར་ཟེར་ག་རེ་ཤེས་ནུས་པའི་ཕྱིར། ཞེས་ད་ལ་གོ། ཡིན་གཅིག་མིན་གཅིག་རྒྱན་མཁན་པོ་གི་ད་ཁོ་རང་གི་ཚིག་གསལ་གཞི་བཞག་བྱས་ནས་འགྲེལ་ན་ཡང་མ་དེ་རྒན་ཀུ་ཅི་ཀུ་ཅི་ངས་ད་གཅིག་སེམས་འགྲེལ་ར་འཕྲོད་སོང་འགྲེལ། ཉིད་དང་ཐ་སྙད་པའི་མཚན་ཉིད་བསྟན་པ་མ་ཡིན་པ་དེ། མ་ཡིན་པ་ད་མ་གྲོལ། ཤེས་ནུས་པའི་ག་རེ་ཤེས་ནུས་པའི་ཕྱིར། གལ་སྲིད་རྒྱན་མཁན་པོ་གི་དགོངས་པ་དེ་མཚན་ཉིད་ལ་མ་སྦྱར་བ་བྱས་ནས་མཚན་གཞི་ལ་སྦྱར་བ་ཡིན་ན་ཡང་སྦྱར་སྟངས་ཅིག་ཡོད་ས་རེད་ལ། རེད་ན་ངས་དེ་མི་སྦྱར། རྒན། ད་ཤ་མཚན་ཉིད་རང་ལ་སྦྱར་ཡིན། ད་མ་ཡིན་པ་ཐལ་རོ་རྒན། ཨོའེ། ལགས་སོ། འདི་ཡིན་ད། ད་འདི་ཡིན་ད་རྒན། ལགས་སོ། ད་ལྟ་འདི་ཡི་སྐབས་སུ་མི་སླུ་བ་ཡང་རང་ལས་ངེས་པ་ཡང་གཞན་ལས་ངེས་པ་ཡང་ཡོད་གསུངས་རོ། ད་གཞུང་སྦྱོར་འདི་ཡི་རྒན་ལ་ཨོ་ལོ་མོ་ལོ་བཞག་སོ། ད་མ་ཡིན་པ་ཐལ་རོ། གང་ཟག་དེ་དང་དེ་གིས་རྟོགས་པའི་ཚེ། ཡུལ་ཅན་དེ་མི་སླུ་བ་རྟོགས་པའི་ཚེ་ཅིག་བཞག་ད། ཨོ་ལགས་སོ་ལགས། ད་དཔེ་མི་སྲིད་པའི་ཡག་པོ་ཚེ་ཡག་པོ། ཚེ་དེ་ངན་པ་ཡོད་ར། ག་རེ་ཟེར། གང་ཟག་དེ་དང་དེ་གིས་རྟོགས་པའི་ཚེ། གང་ཟག་དེ་དང་དེ་ཡི་ཡུལ་དེ་རྟོགས་པའི་ཚེ་ཅིག་བྱས། ཡུལ་ཅན་དེ་དང་དེ་མི་སླུ་བ་ཡིན་པའི་ཚེ། ཨོ་དེ་རེད། ད་གང་ཟག་དེ་གི་ཡུལ་དེ་དང་དེ་རྟོགས་པའི་ཚེ་དེ་བཞག་ཡིན་ད། གང་ཟག་དེ་དང་དེ་གི་ཡུལ་དེ་རྟོགས་པའི་ཚེ་དེ་གང་ཟག་དེ་དང་དེ་གི་ཡུལ་དེ་ལ་ཚད་མས་ངེས་པ་དྲང་བ་བྱས། ངེས་པ་དྲང་བ། ཨོ་ཡང་རྒྱུད་ལ་ངེས་ཤེས་དགོས་པ་དེ་དང་དང་མ་ཡོང་བ་ཡོད་དགོས་མ་རེད་ད། ཡ་ཚད་མས་ ཨོ་ཡ་ད་གསལ་བོ་ང་གསལ་བཞག་གོ། ད་དེ་ནི། ཡུལ་ཅན་དེ་དང་དེ་མི་སླུ་བ་ཡིན་པ་རྟོགས་པའི་ཚེ་དེ། ཡུལ་ཅན་དེ་དང་དེ་གི་ཡུལ་དེ་མི་སླུ་བ་ཡིན་པ་རེད་བ། མ་རེད་མ་རེད་རྒན། ཨ་ནི། ཡུལ་ཅན་དེ་མི་སླུ་བ་རྟོགས་པའི་ཡུལ་ཅན་དེ་མི་སླུ་བ་ཡིན་པ་རྟོགས་པའི་ཚེ། ད་ནི་ག་ལ་ཟེར་ན། ཨ་ལས་ཨང་། མངོན་སུམ། ཡུལ་ཅན་དེ་མི་སླུ་བ་ཡིན་པ་རྟོགས་པའི་ཚེ་དེ་ག་རེ་རེད་ལབ་ན། ཡུལ་ཅན་དེ་རང་གི་ཡུལ་དེ་ལ་ཟེར་གོ་སོང་ང་། ཡུལ་ཅན་དེ་ཨ་ནི་རང་གི་ཡུལ་དེ་ལ་མི་སླུ་བ་ཡིན་པ་རྟོགས་ཚེ་ཡིན་པ་འདོད་ཅེས། ཨོ་དེ་རེད། ད་དེ་ཡིན་རེད་ཨ་ནི། ད་ད་ཚད་མ་ ད་ཡ་ཡུལ་ཅན་འདི་དང་དེ་མི་སླུ་བ་རྟོགས་ཚུལ་དེ། ཡུལ་ཅན་དེ་རང་གི་ཡུལ་ལ་མི་སླུ་བ་རྟོགས་ཚུལ་བྱས། རང་གི་ཡུལ་དེ་ལ་མི་སླུ་བ་རྟོགས་ རང་གི་ཡུལ་དེ་ལ་མི་སླུ་བ་རྟོགས་ཚུལ་བྱས། གང་ཟག་འདི་དང་འདི་ཡི་རྟོགས་ཚུལ་དེ་གང་ཟག་འདི་དང་འདི་གི་ཚད་མས་དྲངས་ཚུལ་ཟེར་བ་ཡིན་པས། ཚད་མས་ངེས་པ་དྲངས་ཚུལ་ཡིན་པ་འདོད་ཅེས། དྲངས་ཚུལ་དེ་བྱེད་རོགས། ད་དེ་ཡིན་ད། ད་ཡིན་ད། ད་ལྟ་འདིའི་སྐབས་སུ་རྒན་གོ་གཞུང་རྒྱུ་ཤང་བ་འདི་ག་རེ་རེད་ཟེར་ན། ཡ་ཚད་མ་ཀུན་རང་ལས་ངེས་པའམ་གཞན་ལས་ངེས་པས་ཁྱབ་པ་མ་ཡིན་ཏེ། རང་ལས་ངེས་པའང་ཡོད་གཞན་ལས་ངེས་པའང་ཡོད་པའི་ཕྱིར། དེ་ཡི་མཐའ་རང་ཉམས་སུ་མྱོང་རང་རིག་མངོན་སུམ་ལས་རང་གི་ངོ་བོ་རྟོགས་པ་ན། དེ་དང་གྲུབ་བདེ་རྫས་གཅིག་པའི་མི་སླུ་བའི་ཆ་ལ། ངེས་པ་རང་སྟོབས་ཀྱིས་འདྲེན་པའང་ཡོད། ངེས་པ་རང་སྟོབས་མཐོང་བའི་ཕྱིར། དེར། ཚད་མ་ཁ་ཅིག་ཚད་མ་ཁ་ཅིག་གཞལ་བྱ་རྟོགས་དུས་ལས། རང་གི་གཞལ་བྱ་རྟོགས་དུས་ལས་དེའི་ཕྱིས་འབྱུང་གི་ཐ་སྙད་པའི་ཚད་མས་ ངེས་དགོས་པ་མཐོང་བའི་ཕྱིར། ངེས་པ་འདྲེན་པའང་ཡོད་མཐོང་བའི་ཕྱིར། དེར། དེ་རེད་འདུག་ཨ་ཀྱེ། ཡིན་ད་ཡིན། འོ་ད། ད་མ་ཡིན་པ་ད་ཚད་མ་དེ་ལ་རང་ལས་ངེས་པའང་ཡོད། གཞན་ལས་ངེས་པའང་ཡོད་རེད། ད་རང་ལས་ངེས་པ་ཡོད་པའི་རྒྱུ་མཚན་ག་རེ་ཟེར་ན། རང་ཉམས་སུ་མྱོང་བའི་རང་རིག་མངོན་སུམ་ལས་རང་གི་ངོ་བོ་རྟོགས་པ་ན། དེ་དང་གྲུབ་བདེ་རྫས་གཅིག་སྤྱིར་བཏང་གི་རང་གི་གཞལ་ངེས་ཀྱི་དོན་མ་རེད་དེ། ངེས་པ་རང་སྟོབས་ཀྱིས། ད་ལྟ་གི་དེ་ད་ལྟ་གི་དེ་རང་གི་གཞལ་ངེས་ཀྱི་དོན་མ་ཡིན་པ་འདོད་ཅེས། རང་ཉིད་གཞལ་ངེས་ཀྱི་དོན་སྐད་ཆ་སུས་འདྲི་གི་འདུག་ཨ་ནི། ད་ལྟ་གཞུང་ཚིག་བཏང་དགོས་རེད་ཟེར་གི། ལན་རྒྱག་དང་ལན་རྒྱག་དང་། ཡ། ཚད་མ་དེ་ལ་རང་ལས་ངེས་པ་ཡོད་པའི་རྒྱུ་མཚན་དེ། རང་ཉམས་སུ་མྱོང་བའི་རང་རིག་མངོན་སུམ་ལས་རང་གི་ངོ་བོ་རྟོགས་པ་ན། དེ་དང་གྲུབ་བདེ་རྫས་གཅིག་པའི་མི་སླུ་བ་ཡིན་པའི་ཆ་ལ་རང་སྟོབས་ཀྱིས་ངེས་པ་འདྲེན་པ་མཐོང་ཡོད་ཅེས་ཟེར་བ། གཞུང་དེ་གི་ལན་པས། གཞུང་དེ་གི་སྟངས་རང་བཤད་ཡིན་པ་འདོད་ཅེས། རོ། ཡིན་སོང་ན་ཡ་རང་ཉིད་ཀྱི་ཚད་མ་ཡིན་ན། རང་ཉམས་སུ་རང་མངོན་སུམ་གྱིས་རང་གི་ངོ་བོ་རྟོགས་པ་ན། དེ་དང་གྲུབ་བདེ་རྫས་གཅིག་པའི་མི་སླུ་བ་ཡིན་པའི་ཆ་ལ་རང་སྟོབས་ཀྱིས་ངེས་པ་འདྲེན་པའི་ཆ། རང་ལས་ངེས་ཀྱི་ཚད་མ་ཡིན་ན། ཅིའི་ཕྱིར། ད་རང་ཉིད་ཀྱི་ཚད་མ་ མ་ཆོག་རང་ཉམས་སུ་མྱོང་རང་སུ་རང་གི་ངོ་བོ་རྟོགས་པ་ན། དེ་དང་གྲུབ་བདེ་རྫས་གཅིག་མི་སླུ་བ་ཡིན་པའི་ཆ་ལ་རང་སྟོབས་ཀྱིས་ངེས་པ་འདྲེན་པའི་མ་ཁྱབ། མདའ་ཐུང་། མ་ཁྱབ་ཟེར་ན་དེ་ནི་འདྲ་བོ་དེ་ཆོས། རང་ཉིད་ཀྱི་མཚན་ཉིད་མ་ཡིན་པ། མདའ་ཐུང་། ཡིན་པར་ཐལ། རང་རིག་རང་ལས་ངོ་བོ་རྟོགས་ཞེས་པའི་གཞུང་སྔ་མའི་བསྟན་པའི་དོན་ཡིན་པའི་ཕྱིར། གཞུང་སྔ་མའི་གི་དེ་བསྟན་པའི་ཕྱིར། དེ་མཚན་ཉིད་ཡིན་པ་བསྟན་པ་ལྟ་མ་གྲུབ། མཚན་ཉིད་ཡིན་པ་བསྟན་པ་དེ་མཚན་ཉིད་ཡིན་པ་བསྟན་པ་ལབ་འོང་མ་རེད་ད། མཚན་ཉིད་ཡིན་པ་དེ་དེ་བསྟན་པའི་ཕྱིར་ལ་སོང་། མཚན་ཉིད་ཡིན་པ་བསྟན་པ་ལབ་འོང་མ་རེད་ད། དེ་ནི་འདྲ་བོ་དེ་ཆོས། རང་རིག་རང་ལས་ངོ་བོ་རྟོགས་ཞེས་པའི་གཞུང་སྔ་མའི་བསྟན་པའི་རང་ཉིད་ཀྱི་དོན་ཡིན་པར་ཐལ། རང་ཉིད་ཀྱི་ཚད་མའི་གི་དོན་མ་ཡིན་པར་འདོད་ཅེས། མ་ཡིན་སོང་ན་མ་ཡིན་སོང་ན་ཐར་ལམ་གསལ་བྱེད་གཞི་བཞག་ནས། རང་རིག་རང་ལས་ངོ་བོ་རྟོགས་ཞེས་སོགས་ཀྱི་གཞུང་གིས་བསྟན་པའི་རང་ཉིད་ཀྱི་དོན་མེད་པར་ཐལ། ཅིའི་ཕྱིར། རང་ཉིད་མི་སླུ་བའི་ཆ་ལ་ངེས་པ་རང་སྟོབས་ཀྱིས་འདྲེན་པ་རང་ལས་ངེས་པའི་ཚད་མའི་མཚན་ཉིད་ཅེས། རང་ཉིད་མི་སླུ་བ་ཡིན་པའི་ཆ་ལ་ངེས་པ་རང་སྟོབས་ཀྱིས་འདྲེན་པའི་གི་ཚད་མ་དེ་རང་ཉིད་ཀྱི་ཚད་མའི་མཚན་ཉིད་ཅེས། རང་ཉིད་མི་སླུ་བའི་ཆ་ལ་ངེས་པ་རང་སྟོབས་ག་ཟེར་དགོས་རེད། ངེས་པ་ཨ་ནི་ཐ་སྙད་པའི་ཚད་མ་གཞན་ལ་བརྟེན་ནས་འདྲེན་དགོས་པ་དེ། གཞན་ལས་ངེས་ཀྱི་ཚད་མའི་མཚན་ཉིད་ཅེས། ད་རྒན། རྟགས་གསལ་བཏང་གི་འདུག་ལགས་སོ། ག་ས། རང་ཉིད་ཀྱི་ཚད་མ་ཡིན་ན། རང་ཉིད་མི་སླུ་བའི་ཆ་དེ་ལ། ངེས་པ་རང་སྟོབས་ཀྱིས་འདྲེན་པའི་ཆ་དང་། མདའ་ཐུང་། སྐྱབས་སུ་ནི་བྱམས་པའི་བར་གྱི་རྗེས་དཔག་ཚད་མ་དེ་ཆོས། མདའ་ཐུང་། རང་ཉིད་མི་སླུ་བའི་ཆ་ལ། ད་ངས་དེ་མདའ་ལབ་བཞག་དགོས། མདའ་ཐུང་། བར་གྱི་རྗེས་དཔག་ཚད་མ་དེ་ཆོས་ཅན། མདའ་ཐུང་། རྗེས་དཔག་ཚད་མ་དེ་ཆོས། རང་ཉིད་མི་སླུ་བའི་ཆ་ལ། ངེས་པ་རང་སྟོབས་ཀྱིས་འདྲེན་པའི་ཆ་དང་། མདའ་ཐུང་། ངེས་སོང་ན་བྱམས་པའི་བར་གྱི་རྗེས་དཔག་ཚད་མ་ཉམས་སུ་རང་རིག་མངོན་སུམ་དེ་ཆོས། བྱམས་པའི་བར་གྱི་རྗེས་དཔག་ཚད་མ་ཡིན་པར་ཐལ། རྗེས་དཔག་ཚད་མ་རྟོགས་པ་དང་ཅི་ཕྱིར། ཡིན་ན། བྱམས་པའི་བར་གྱི་རྗེས་དཔག་ཚད་མ་རྟོགས་པར་ཐལ། ཅི་ཕྱིར། བྱམས་པའི་བར་གྱི་རྗེས་དཔག་ཚད་མ་མི་སླུ་བ་ཡིན་པར་རྟོགས་པའི་ཕྱིར། མི་སླུ་བ་ཡིན་པར་རྟོགས་པ་ལྟ་མ་གྲུབ། མི་སླུ་བ་ཡིན་པར་རྟོགས་པར་ཐལ། མི་སླུ་བ་ཡིན་པ་དེ་རང་སྟོབས་ཀྱིས་ངེས་པར་འདྲེན་པ་ཡིན་པའི་ཕྱིར། མི་སླུ་བ་ཡིན་པ་ལ་ངེས་པ་རང་སྟོབས་ཀྱིས་འདྲེན་པ་ལྟ་མ་གྲུབ། བྱམས་པའི་བར་གྱི་རྗེས་དཔག་ཚད་མ་དེ་ཆོས། རང་ཉིད་ཀྱང་མི་སླུ་བའི་ཆ་ལ་ངེས་པ་རང་སྟོབས་ཀྱིས་འདྲེན་ཞེས་པའི་ངེས་པ་རང་སྟོབས་ཀྱིས་འདྲེན་ཞེས་པའི་འདྲེན་བྱེད་དེ། རང་རིག་མངོན་སུམ་མ་ཡིན་པར་ཐལ། བྱམས་པའི་རྒྱུད་ཀྱི་རྗེས་དཔག་ཚད་མ་དེ། བྱམས་པའི་རྒྱུད་ཀྱི་རྗེས་དཔག་ཚད་མ་ཁོ་ན། རང་ཉིད་མི་སླུ་བའི་ཆ་ལ། ངེས་པ་རང་སྟོབས་ཀྱིས་མ་འདྲེན་པར་ཐལ། བྱམས་པའི་རྒྱུད་ཀྱི་རྗེས་དཔག་ཚད་མ་ཆོས་ཅན། ཅི་ཕྱིར། རྗེས་དཔག་ཚད་མ་དེ་ཆོས། རང་ཉིད་མི་སླུ་བའི་ཆ། ཅི་ཕྱིར། ཅི་ཕྱིར། རང་ཉིད་མི་སླུ་བའི་ཆ་མ་རྟོགས་པས། རང་ཉམས་སུ་མྱོང་བའི་རང་རིག་མངོན་སུམ་གྱིས་མ་རྟོགས་པའི་ཕྱིར། ཁྱབ་ལ། མི་སླུ་བའི་ཆ་ངེས་པ་རང་སྟོབས་ཀྱིས་འདྲེན་པ་མ་ཡིན་པར་ཐལ། མི་སླུ་བའི་ཆ་ལབ་ན་རང་གི་གཞལ་བྱའི་ཐ་སྙད་མཐར་ཐུག་ལབ་ཀྱི་ཡོད་རེད། ག་རེ་ལབ་བསྡད་ཡོད་ད། བྱམས་པའི་རྒྱུད་ཀྱི་རྗེས་དཔག་ཚད་མ་དེ་ཆོས། རང་ཉིད་མི་སླུ་བའི་ཆ་ངེས་པ་རང་སྟོབས་ཀྱིས་འདྲེན་པ་མ་ཡིན་པར་ཐལ། རང་ཉིད་མ་རྟོགས་པའི་ཕྱིར། རང་ཉིད་མི་སླུ་བ་རང་ཉིད་མི་སླུ་བ་མ་རྟོགས་པའི་ཕྱིར་ལོ། རང་ཉིད་མི་སླུ་བ་མ་རྟོགས་ན་རང་ཉིད་མི་སླུ་བ་ཡིན་པའི་ཆ་ལ། མ་ཁྱབ་མདའ་ཐུང་། ཡ་ཁྱེད་རང་། ལགས་སོ་ལགས་སོ་ཡིན་ད། རྗེས་དཔག་ཚད་མ་རང་ཉིད་མི་སླུ་བའི་ཆ་ལ་ངེས་པ་རང་སྟོབས་ཀྱིས་འདྲེན། རྗེས་དཔག་ཚད་མ་མི་སླུ་བའི་ཆ་དེ་མ་རྟོགས་ལབ་དེ་རེད་བ། ཨོ་དེ་མ་ད། དེ་རེད་བ། མ་དེ་ལབ་གི་མ་ད། རང་ཉིད་མི་སླུ་བ་ཡིན་པའི་ཆ་ལ། རྗེས་དཔག་ཚད་མ་རྒྱང་འཕེན་པའི་ཚ། རྒྱང་འཕེན་པའི་རྗེས་དཔག་ཚད་མ་ཉམས་སུ་མྱོང་བའི་རང་རིག་དེ་ཆོས་ཅན། རང་ཉིད་མི་སླུ་བ་ཡིན་པའི་ཆ་རྟོགས་ཐལ། རྒྱང་འཕེན་པའི་རྗེས་དཔག་ཚད་མ་དེ་ཆོས། རང་ཉིད་མི་སླུ་བ་ཡིན་པའི་ཆ། རང་ཉམས་སུ་མྱོང་བའི་རང་རིག་དེ། རྒྱང་འཕེན་པའི་རྗེས་དཔག་ཚད་མ་ཉམས་སུ་མྱོང་བའི་རང་རིག་དེ་ཆོས་ཅན། ག་ས། ངེས་པ་རང་སྟོབས་ཀྱིས་འདྲེན་ཐལ། ག་ས་ག་ས་གན། རྒྱང་འཕེན་པའི་རྗེས་དཔག་ཚད་མ་ཉམས་སུ་མྱོང་བའི་རང་རིག་དེ་ཆོས། རང་ཉིད་མི་ མེད་ཆ་ལ། རིག་གི་ངེས་པ་རང་སྟོབས་ཀྱིས་རང་ལུགས་མི་སླུ་བའི་ཆ་ལ། ཨོ་ཡ། ངེས་པ་རང་སྟོབས་ཀྱིས་འབྲེལ་ཐལ། ད་ཐུང་། རང་ལུགས་མི་སླུ། འགལ་དང་། རང་ཉིད་མི་སླུ་བའི་ཆ་ལ་ངེས་པ་རང་སྟོབས་ཀྱིས་འབྲེལ་ན། རང་ཉིད་མི་སླུ་བའི་ཆ་དེ་རྟོགས་མི་དགོས་ཕྱིར། རང་ཉིད་མི་སླུ་བའི་ཆ་མ་རྟོགས་པ་རྟགས་མ་གྲུབ། བྱམས་ལྡན་པ་ཁྱོད་ཀྱི་རྗེས་དཔག་ཚད་མ་ཉམས་སུ་མྱོང་རང་རིག་མངོན་སུམ་དེ་ཆོས། བྱམས་ལྡན་པ་ཁྱོད་ཀྱི་རྗེས་དཔག་ཚད་མ་དེ། རང་ཉིད་མི་སླུ་བ་རྟོགས་ཐལ། རང་ཉིད་མི་སླུ་བ་ཡིན་པ་རྟོགས་པ་དང་གཅིག་ཕྱིར། རང་ཉིད་མི་སླུ་བའི་ཆ་ལ་ངེས་པ་རང་སྟོབས་ཀྱིས་འབྲེལ་ཕྱིར། རང་ཉིད་མི་སླུ་བའི་ཆ་དེ་གཞལ་བྱ་ལ་འབག་དགོས་རེད། ཁོ་རང་ལ་དགོས་མ་རེད། རང་ཉིད་མི་སླུ་བའི་ཆ་དེ། རང་ཉིད་མི་སླུ་བའི་ཆ་དེ་ངེས་པ་རང་སྟོབས་ཀྱིས་འབྲེལ་བའི་ཕྱིར། ཁྱབ་པ། ཚ་ཚ་ཚ། རང་ཉིད་མི་སླུ་བའི་ཆ་དེ་ངེས་པ་རང་སྟོབས་ཀྱིས་འབྲེལ་ན། རང་ཉིད་མི་སླུ་བའི་ཆ་རྟོགས་པའི་མ་ཁྱབ། དེ་ངེས་པ་རང་ཉིད་མི་སླུ་བའི་ཆ་དེ་ངེས་པ་རང་སྟོབས་ཀྱིས་འབྲེལ་ན། རང་ཉིད་མི་སླུ་བའི་ཆ་དེ་རྟོགས་མི་དགོས་པར་ཐལ། ཚད་མ་དེ་དང་དེས་དེ་ལ་ངེས་པ་རང་སྟོབས་ཀྱིས་འབྲེལ་ན། ཚད་མ་དེ་དེ་རྟོགས་པས་མ་ཁྱབ་ཐལ། ཅི་ཕྱིར། མི་སླུ་བའི་ཆ་ལ་ངེས་པ་རང་སྟོབས་ཀྱིས་ཆ་རྟོགས། མི་སླུ་བ་ལ་ངེས་པ་རང་སྟོབས་ཀྱིས་མ་འབྲེལ། མི་སླུ་ཆ་ལ་ངེས་པ་རང་སྟོབས་མ་འབྲེལ་བར་ཐལ། དམིགས་རྐྱེན་མི་སླུ་ཆ་དེ་ཞོག་མི་སླུ་བའི་ཆ་དེ་ཁོ་རང་གི་གཞལ་བྱའི་བདག་ཉིད་ཐ་དད་དེ་ཆོས་ཅན། ཞོག་དེ་ཞོག་འཇམ་དཔལ་དཔལ་རྗེས་ཀྱི་རྗེས་དཔག་ཚད་མ་གི་གཞལ་བྱའི་བདག་ཉིད་ཐ་དད་དེ་ཆོས་ཅན། རྗེས་དཔག་ཚད་མ་དེ་ཡིན་པར་ཐལ། ག་རེ་ཟ། འཇམ་དཔལ་དཔལ་ཁྱོད་ཀྱི་རྗེས་དཔག་ཚད་མ་ཉམས་སུ་མྱོང་རང་རིག་མངོན་སུམ་དེ་ཆོས། རང་གི་གཞལ་བྱ་བདག་ཉིད་ཐ་དད་པ་དེ་ཞོག་ངེས་པ་རང་སྟོབས་ཀྱིས་འབྲེལ་ཞིང་མི་སླུ་ཆ་དེ། ད་ཅི་ངས་གསལ་བཤད་ཅིག་བྱེད། ད་ངས་གསལ་བཤད་ཅིག་བྱེད་ཀྱིན་ད། རྒན་ག་རེ་ལབ་དགོས་རེད། འཇམ་དཔལ་དཔལ་རྗེས་ཀྱི་རྗེས་དཔག་ཚད་མ་ཆོས་ཅན་ཟེར། འཇམ་དཔལ་དཔལ་ཁྱོད་ཀྱི་རྗེས་དཔག་ཚད་མ་ཉམས་སུ་མྱོང་རང་རིག་མངོན་སུམ་ཆོས། རང་གི་གཞལ་བྱ་བདག་ཉིད་ཐ་དད་པ་དེ་ཞོག་རང་གི་གཞལ་བྱའི་བདག་ཉིད་འཇམ་དཔལ་དཔལ་རྗེས་ཀྱི་རྗེས་དཔག་ཚད་མ་ཤེས་པ་ཡིན་པའི་ཆ་དེ་ཆོས་ཅན། ངེས་པ་རང་སྟོབས་ཀྱིས་འབྲེལ་ཡིན་པར་ཐལ། དེ་འདྲའི་ཉམས་སུ་མྱོང་རང་རིག་དེ་ཆོས་ཅན། ཨོ་ཡ། རང་གི་གཞལ་བྱ་བདག་ཉིད་ཐ་དད་ལ་ངེས་པ་རང་སྟོབས་ཀྱིས་འབྲེལ་ཡིན་པར་ཐལ། ད་དུང་། ཨོ་ཡ། གཞལ་བྱ་བདག་ཉིད་ཐ་དད་ཞོག་འཇམ་དཔལ་དཔལ་རྗེས་ཀྱི་རྗེས་དཔག་ཚད་མ་ཤེས་པ་ཡིན་པའི་ཆ་དེ་ཆོས་ཅན། ཤེས་པ་ཡིན་པའི་ཆ་དེ་ད་དུང་། རྗེས་དཔག་ཚད་མ་ཤེས་པ་ཡིན་པར་རྟོགས་ཐལ། ཤེས་པ་ཡིན་པ་དེ་རྟོགས་ཐལ། ད་དུང་། རང་རིག་དེ་ཆོས། རྗེས་དཔག་ཚད་མ་ཤེས་པ་ཡིན་པར་རྟོགས་ཐལ། ཅི་ཕྱིར། ཤེས་པ་ཡིན་པའི་ཆ་རྟོགས་པའི་ཕྱིར་མ་ཁྱབ། ཤེས་པ་ཡིན་པར་རྟོགས་ཐལ། ཅི་ཕྱིར། ཐལ། ད་གོ་དུ་མི་འདུག་ཐ་དད་དེ་མ་ཡིན་པར་ཐལ། ལ། དེའི་གཞལ་བྱ་བདག་ཉིད་ཐ་དད་དེ། དེ་མ་ཡིན་པར་ཐལ། དེ་ཤེས་པ་ཡིན་པའི་ཆ་ཆོས་ཅན་ལ། མ་ཡིན་པར་ཐལ། ཤེས་པ་ཡིན་པའི་ཆ་དེ་ཆོས། དེའི་ཤེས་པ་ཡིན་པའི་ཆ་དེ་དེའི་གཞལ་བྱའི་བདག་ཉིད་ཐ་དད་མ་ཡིན་པ་ཅི་ཕྱིར། མ་ཡིན་པར་ཐལ། དེའི་མ་ཅི་ཕྱིར། རྟོགས་ཕྱིར། ཡིན་ན་ཡང་། གཞལ་བྱའི་བདག་ཉིད་ཤེས་པ་ཡིན་པའི་ཆ་མ་རྟོགས་པ་རྟགས་མ་གྲུབ། འཇམ་དཔལ་དཔལ་ཁྱོད། དེ་ལ་ཀུ་ཀུ་བ། ཤེས་པ་ཡིན་པ་རྟོགས་པ་དེ་ཅི་ཕྱིར། ཤེས་པ་ཡིན་པའི་ཆ་རྟོགས་པའི་ཕྱིར་མ་ཁྱབ། ཉམས་སུ་མྱོང་རང་རིག་མངོན་སུམ་ཆོས། རང་གི་གཞལ་བྱ་བདག་ཉིད་ཐ་དད་པ་རྟོགས་པར་ཐལ། ཤེས་པ་ཡིན་པའི་ཆ་མ་རྟོགས་ཅི་ཕྱིར། ཨོ་ཚ། ཤེས་པ་ཡིན་པ་རྟོགས་ན་ཅི་ཕྱིར། ཤེས་པ་ཡིན་པའི་ཆ་རྟོགས་པའི་ཕྱིར་མ་ཁྱབ། རྗེས་དཔག་ཚད་མ་ཉམས་སུ་མྱོང་བའི་རང་རིག་མངོན་སུམ་དེ་གིས་རྗེས་དཔག་ཚད་མ་ཤེས་པ་ཡིན་པའི་ཆ་རྟོགས་པར་ཐལ། ད་དུང་། ཨོ་འཇམ་དཔལ་དཔལ་དེ་ཆོས། རང་རྒྱུད་ཀྱི་རྗེས་དཔག་ཚད་མ་དེ་ཤེས་པ་ཡིན་པ་ཁས་ལེན་པར་ཐལ། ཤེས་པ་ཡིན་པ་རྟོགས་ན་ཅི་ཕྱིར། ཤེས་པ་ཡིན་པའི་ཆ་རྟོགས་པའི་ཕྱིར་མ་ཁྱབ། ཤེས་པ་ཡིན་པ་མ་རྟོགས། ཤེས་པ་ཡིན་པའི་ཆ་རྟོགས། ཤེས་པ་ཡིན་པ་མ་རྟོགས་ལ་རེད་ད། འཇམ་དཔལ་དཔལ་དེ་ཆོས། ད་དུང་། ཨོ་ཡ། དེ་འདྲའི་འཇམ་དཔལ་དཔལ་དེ་ཆོས། དེ་འདྲའི་ཚད་མ་ཉམས་སུ་མྱོང་རང་རིག་མངོན་སུམ་དེ་གིས་ཟེར། ཡ་ཤེས་པ་ཡིན་པའི་ཆ་དེ་རྟོགས་པར་ཐལ། ད་དུང་། ཤེས་པ་ཡིན་པའི་ཆ་རྟོགས་ན་དེ་འདྲའི་གང་ཟག་དེ་གིས་ཤེས་པ་ཡིན་པའི་ཆ་དེ་རྟོགས་པར་ཐལ། ད་དུང་། དེ་ལ་ཚད་མའི་ངེས་པ་འདྲེན་པར་ཐལ། ད་དུང་། དེ་ན་གང་ཟག་དེ་གིས་དེ་ཁས་ལེན་པར་ཐལ། ཤེས་པ་ཡིན་པའི་ཆ་ཁས་ལེན་པ་ད་དུང་། ཤེས་པ་ཡིན་པའི་ཆ་ཁས་ལེན་ན་དེ་ཡོད་པ་ཁས་ལེན་པར་ཐལ། ད་དུང་། འོ་དེ་རྗེས་དཔག་ཚད་མ་ཡོད་པ་ཁས་ལེན་པར་ཐལ། ཅི་ཕྱིར། ཤེས་པ་ཡིན་པའི་ཆ་ཁས་ལེན་པའི་ཕྱིར། ཁྱབ་ལོ། དེ་ཤེས་པ་ཡིན་པའི་ཆ་དེ་རིལ་བུ་ར་ཡིན་པ་གཅིག་པ་ཡིན་པར་ཐལ། ཅི་ཕྱིར། ཤེས་པ་ཤོག་ཤེས་པ་ཡིན་པའི་ཕྱིར། ཤེས་པ་ཡིན་པའི་ཆ་དེ་ཡོད་རེད་བ་ཟེར། ཤེས་པ་ཡིན་པའི་ཆ་དེ་དེ་དེ་རེད། རང་རྒྱུད་ལ་རང་རྒྱུད་ལ་དེ་འདྲའི་གི་བློ་གཅིག་ཡོད་པ་ཤེས་པ་གཅིག་ཡོད་དེ་ཤེས་ཀྱི་ཡོད་རེད། ཆ་དེ་རེད་བ་ནི། སྟོང་པ་རེད་དོ། ཁྱོད་འདོད་ཐོག་འདོད་ཐོག་ལ་དེ་བརྗོད་བྱ་སྟོང་པ་རེད་དོ། ད་དུང་། ཡ་ད་ཡིན་ད། ཁྱོད་ད་གི་ག་རེ་གང་ཟག་དེ་གི། ཅི་ཕྱིར། ད་མི་འདུག་ཡེ་ཤེས་ཕྲིན་ལས་ཀྱི་མངའ་བདག་རྒྱལ་བའི་བསྟན་སྲུང་ཆེན་པོ། འཇམ་དཔལ་དཔལ་རྗེས་ཀྱི་ཤེས་པ་རྟོགས་པར་ཐལ། གཅིག་འབུམ་འབུལ་བ་བླངས་ན་ཐུན་མོང་བྱམས་ཀྱི་བརྩེ་བའི་གཟིགས་པ་མཁྱེན་མཁྱེན་མཁྱེན། སྒོ་གསུམ་རབ་དགོད་ཉག་རི་བསྟན་འཛིན་བློ་སྟོབས་ནས། འཇང་དགུན་ཆོས་ལ་ཞལ་འདེབས་སྒོར་15000་འབུལ་བ་ན་ཐུན་མོང་བྱམས་ཀྱི་བརྩེ་བའི་གཟིགས་པ་མཁྱེན་མཁྱེན། ད་ལྟ་སྦྱིན་བདག་ཚེ་དཔག་ནོར་བུ་ནང་མི་ཉེ་འབྲེལ་ཡོངས་ནས་ཞལ་འདེབས་སྒོར་5000་འབུལ་བ་བླངས་ན་ཐུན་མོང་བྱམས་ཀྱི་བརྩེ་བའི་གཟིགས་པ་མཁྱེན་མཁྱེན་མཁྱེན། ར་ཤི་ཡ་དད་ལྡན་ཚེ་ལས་འདས་སོང་ཡོངས་ཀྱི་ཆེད་དུ། འཇང་དགུན་ཆོས་ཞལ་འདེབས་སྒོར་33335་འབུལ་བ་བླངས་ན་ཐུན་མོང་བྱམས་ཀྱི་བརྩེ་བའི་གཟིགས་པ་མཁྱེན་མཁྱེན། འདི་ཞལ་འདེབས་མང་པོ་ཞུ་དེ་ཀློག་ཐུབ་ན་ཀློག་ཚར་ཡོད་ས་མ་རེད། དེ་ཡིན་ཙང་འདས་སོང་ཡོངས་ལ། དུ་མང་གི་ཐུན་མོང་བྱམས་ཀྱི་བརྩེ་བའི་གཟིགས་པ་མཁྱེན་མཁྱེན་མཁྱེན། ཡིན་ད་མཁྱེན། དམ་པའི་ཆོས་ཆོས་ཅན། ཁྱོད་ཀྱི་ཞེན་པ་ཚད་མ་ཉམས་སུ་མྱོང་བའི་རང་རིག་མངོན་སུམ་དེ་གིས་ཤེས་པ་ཡིན་པས་ཁྱབ། ད་ཐུང་། ཁྱོད་དམ་པའི་ཆོས་ཀྱི་བྱེད་པ་རྒྱང་འཕེན་པ་དེ་ཆོས། རྒྱང་འཕེན་པ་དེ་ཆོས། རྗེས་དཔག་ཚད་མ་དེ་ཤེས་པ་ཡིན་པར་ཐལ། ཅི་ཕྱིར། ཤེས་པ་ཡིན་པར་ཐལ། རང་རྒྱུད་ཀྱི་རྗེས་དཔག་ཚད་མ་ཉམས་སུ་རང་རིག་མངོན་སུམ་དེ་གིས་རྟོགས་པའི་ཕྱིར། ཤེས་པ་ཡིན་པར་རྟོགས་པ་རྟགས་མ་གྲུབ། ཤེས་པ་ཡིན་པར་མ་རྟོགས། ཤེས་པ་ཡིན་པར་ཐལ། ཤེས་པ་ཡིན་པས་ཁྱབ་རྟོགས་པའི་ཁྱབ་ལོ། ཤེས་པ་ཡིན་པས་ཁྱབ་རྟོགས་ན་ཤེས་པ་མ་རྟོགས་པས་མ་ཁྱབ། ཤེས་པ་ཡིན་པར་རྟོགས་པས་མ་ཁྱབ། ཤེས་པ་ཡིན་པས་ཁྱབ་སྟེ་རྟོགས་ན་དེ་ཤེས་པ་མ་རྟོགས་པས་ཁྱབ་ཐལ། ཤེས་པ་མ་རྟོགས་པས། རྒྱང་འཕེན་པ་དེ་ཆོས་ཅན། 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 རྗེས་དཔག་ཚད་མ་དེ་ཤེས་པ་ཡིན་པས་ཁྱབ་སྟེ་རྟོགས་ཐལ། ད་ཐུང་། ཤེས་པ་ཡིན་པས་ཁྱབ་སྟེ་ཤེས་པ་ཡིན་པས་ཁྱབ་སྟེ་ཁས་ལེན་ཐལ། ཤེས་པ་ཡིན་པས་ཁྱབ་སྟེ་ཁས་ལེན་པ་དེ་ད་ཐུང་། རྒྱང་འཕེན་པ་དེ་ཆོས་ཅན། རྗེས་དཔག་ཚད་མ་དེ་ཤེས་པ་ཡིན་པས་ཁྱབ་ཁས་ལེན་ཐལ། ཤེས་པ་ཡིན་པས་ཁྱབ་ཁས་ལེན་པ་ད་ཐུང་། རྒྱང་འཕེན་པ་དེ་ཆོས་ཅན། མངོན་སུམ་ཚད་མ་དེ་ཤེས་པ་མ་ཡིན་པས་ཁྱབ་ཡིན་པ་ཁས་ལེན་ཐལ། ག་རེ་ཟེར་ག་རེ་ལབ་དེ་ད་དེ་ག་རེ། རྒྱང་འཕེན་ཆོས་ཅན། རྗེས་དཔག་ད་ཀྱི་རྟགས་གསལ་དེ་ག་རེ་རེད། རྒྱང་འཕེན་ཆོས་ཅན། རྗེས་དཔག་ཚད་མ་དེ་ཡིས་ཉམས་སུ་མྱོང་བའི་རང་རིག་མངོན་སུམ་དེ་ཆོས་ཅན། རྗེས་དཔག་ཚད་མ་དེ་ཤེས་པ་ཡིན་པས་ཁྱབ་སྟེ་རྟོགས་ཀྱང་ཤེས་པ་ཡིན་པ་མ་རྟོགས་པར་ཐལ། ད་ཐུང་། ཤེས་པ་ཡིན་པ་མ་རྟོགས་ཏེ། མ་ཤེས་པ་ཡིན་པ་མ་རྟོགས་པ་ཡིན་པར་ཐལ། དེ་འདྲ་བའི་ཁྱད་གཞི་དེ་ཤེས་པ་ཡིན་པ་ཁས་བླངས་པ་དེ་དེ་ཚོ་ག་ཁས་བླངས་པ་ཞིག་དང་། དེ་ཚོ་ག་ཁས་བླངས། ཤེས་པ་ཡིན་པ་རྟོགས་ན། ཤེས་པ་ཡིན་པ་རྟོགས་ན་ཤེས་པ་ཡིན་པ་ཁས་ལེན་མི་དགོས་ཐལ། ག་རེ་ཟེར། ཤེས་པ་ཡིན་པ་རྟོགས་ན་ཤེས་པ་ཡིན་པ་ཁས་ལེན་དགོས་ཐལ། གཞི་དེ་ཤེས་པ་ཡིན་པར་རྟོགས་ན་གཞི་དེ་ཤེས་པ་ཡིན་པར་ཁས་ལེན་དགོས། དགོས་ན་དེ་འདྲའི་རྒྱང་འཕེན་པ་དེ། ཨོ་ཡ། ཁྱོད་ཀྱི་རྗེས་དཔག་ཚད་མ་དེ། ཤེས་པ་ཡིན་པར་ཁས་ལེན་དེ་ཅིའི་ཕྱིར། ཤེས་པ་ཡིན་པར་རྟོགས་པ་རྟགས་མ་གྲུབ། ཤེས་པ་ཡིན་པས་ཁྱབ་རྟོགས་པའི་ཕྱིར་མ་ཁྱབ། ཤེས་པ་ཡིན་པས་ཁྱབ་ལབ་ཡོང་དུས། ཤེས་པ་ཡིན་པས་ཁྱབ་ཁས་ལེན་ཐལ། ད་དུང་། ཤེས་པ་མ་རྟོགས་ཤེས་པ་ཡིན་པས་ཁྱབ་རྟོགས་འདི་རེད་བ། ག་རེ་ཟེར། ཤེས་པ་ཡིན་པས་ཁྱབ་ཁས་ལེན་ཐལ། མེད་པ་ཁས་ལེན་པའི་ཕྱིར། མེད་པ་ཁས་ལེན་པའི་ཕྱིར། རྗེས་དཔག་ཚད་མ་མེད་པ་ཁས་ལེན་པའི་ཕྱིར་ཁྱབ་པ་མ་བྱུང་། ཁྱོད་མེད་པ་ཁས་ལེན་ན་ཁྱོད་ཤེས་པ་ཡིན་པས་ཁྱབ་ཁས་མི་ལེན་མ་ཁྱབ། མ་ཁྱབ། ཀུ་ར་ཆོས་ཅན། ཁྱོད་ཤེས་པ་ཡིན་པས་ཁྱབ་ཁས་ལེན་ཐལ། ཅིའི་ཕྱིར། མི་ལེན་ཏེ། མི་ལེན་ཏེ། རི་བོང་རྭ་གཏན་མེད་ཡིན་པའི་ཕྱིར། ཚ། རྒྱང་འཕེན་པའི་རྗེས་དཔག་ཚད་མ་དེ་ཆོས། རྒྱང་འཕེན་པའི་རྗེས་ཀྱི་རྗེས་དཔག་ཚད་མ་གཏན་མེད་ཀྱི་ག་བ་ཡིན་གྱི་རེད་ད་རྒན། ཁས་མི་ལེན་ཏེ་ཟེར། ཁས་ལེན་པ་ལ་གཏན་མེད་ལ་ག་རེ་ཐུག་གི་རེད། ཁས་ལེན་ན་ཡོད་དགོས་ཐལ། ཅིའི་ཕྱིར། ཚ། གཏན་མེད་ན་ཁས་མ་ལེན་དགོས་ཐལ། གཏན་མེད་ན་ཁས་མི་ལེན་དགོས་ཐལ། སུས་ཁས་མི་ལེན་དགོས་ཐལ། རྒྱང་འཕེན་པ་གི་སྤྱི་གཙོ་བོ་ཁས་མི་ལེན་ཐལ། མ་རེད། སུས་ཁས་མི་ལེན་དགོས་ཐལ། ཡིན་པའི་ཕྱིར། རི་བོང་རྭ་ཆོས་ཅན་ཡིན་ལ་རེད། ཨ་ནི། རྒྱང་འཕེན་པས་ཁྱོད་ཁས་མི་ལེན་ཏེ་ཁྱོད་གཏན་མེད། ཁས་ལེན་པ་ལས་ས་རྒྱང་འཕེན་པ་ལྟ་གི་རོ། རྒྱང་འཕེན་པ་གཅིག་གི་རྗེས་དཔག་ཚད་མ་དེ། ཨོ་ཡ། ཤེས་པ་ཡིན་པས་ཁྱབ་ཁས་མི་ལེན་ཐལ། ཤེས་པ་ཡིན་པས་ཁྱབ་ཁས་མི་ལེན་པ་དེ་ཅིའི་ཕྱིར། རྒྱང་འཕེན་པ་ཆོས་ཅན་རེད་ད། ལེན་པའི་ཕྱིར། ཁྱོད་ལེན་པ་ཁས་ལེན་པའི་ཕྱིར། ཁྱབ་པ་མ་བྱུང་། མེད་ན། ཤེས་པ་མ་ཡིན་པས་ཁྱབ་པ་ཁས་ལེན་པའི་ཕྱིར། ཤེས་པ་ཡིན་པས་ཁྱབ་ཁས་ལེན་པ་འདོད་ཅིང་ཁོ་ཁས་མི་ལེན་ཅིང་ཁོ་རང་མེད་པར་ཁས་ལེན། ཤེས་པ་ཡིན་པས་ཁྱབ་ལབ་པ་དེ་ག་རེ་ཟེར་དགོས། རྒྱང་འཕེན་པའི་རྒྱུད་ལ་རྗེས་དཔག་ཚད་མ་སྐྱེ་ཡོང་དུས་ལབ་དགོས། ཁོ་རང་གི་རྒྱུད་ལ་ཤེས་པ་ཅིག་སྐྱེ་གི་ཡོད་པ་དེ་ཧ་གོ་དེ་ཆ་ནས་སྟེར་བ་ནི། ཡ་གཅིག་བདག་ཉིད་མཐར་ཐུག་ཡིན་པར་ཐལ། རྒྱང་འཕེན་ཆོས་ཅན། རྗེས་དཔག་ཚད་མ་ཤེས་པ་ཡིན། ཤེས་པ་ཡིན་པ་ཤེས་པ་ཡིན་པ་ཤེས་པ་ཡིན་པ་དེ་ཆོས་ཅན། རྒྱང་འཕེན་པ་གི་རྗེས་དཔག་ཚད་མ་དེ། ཡ་གཅིག་བདག་ཉིད་མཐར་ཐུག་ཡིན་པར་ཐལ། ག་ས་ག་ས། རྒྱང་འཕེན་ཚད་མ་ཉམས་སུ་རང་རིག་མངོན་སུམ་དུ་ཆོས། ཉམས་སུ་མྱོང་རང་རིག་མངོན་སུམ་དེ་ཤེས་བྱ་བདག་ཉིད་མཐར་ཐུག་པ་ཡིན་པར་ཐལ། ཤེས་པ་ཡིན་པས་ཁྱབ་སྟེ་རོ། ཤེས་པ་དེ། ཤེས་པ་དེ། ཤེས་པ་ཡིན་པས་ཅིའི་ཕྱིར། རྗེས་དཔག་ཚད་མ་ཤེས་པ་ཡིན་པ་དེ་ཆོས། ཤེས་པ་ཡིན་པ་དེ་མ་ཡིན། རྗེས་དཔག་ཚད་མ་ཤེས་པ་ཡིན་པ་དེ་མ་གཏོགས། ཤེས་པ་ཡིན་པས་ཁྱབ་ཏོ། དེ་ཡ་གཅིག་བདག་ཉིད་མཐར་ཐུག་ཤེས་པ་ཡིན་པས་ཁྱབ་སྟེ་ཆོས་ཅན་ལ་རེད། ཤེས་པ་ཡིན་པ་ཤེས་པ་ཡིན་པས་ཁྱབ་ཏོ། དཀོན་མཆོག་ལ་ཡིན་ད། ཤེས་བྱ་བདག་ཉིད་མཐར་ཐུག་པ་ཞོག་ཟེར་འདི། འོ་ཤེས་པ་ཡིན་པས་ཁྱབ་ཏོ་ད་ཐུང་། རྒྱང་འཕེན་པའི་ལུགས་ལ་མེད་པ་ཡིན་ན་ཤེས་པ་ཡིན་པས་ཁྱབ་སྟེ་མ་ཡིན་པས་མ་ཁྱབ། ད་དཀོན་མཆོག་གསུམ་ག་རེ་བཏང་ད། ཤེས་པ་ཡིན་པས་ཁྱབ་སྟེ། རྒྱང་འཕེན་པའི་ལུགས་ལ་མེད་པ་ཡིན་ན་ཆོས་ཅན། ཅིའི་ཕྱིར། ཤེས་པ་ཡིན་པས་ཁྱབ་རྟོགས་པའི་ཕྱིར་ན་འདོད་པ་ཆོས་ཅན་ད་གསལ་པོ་ཆགས་སོང་ང་། ཆོས་ཤེས་པ་ཡིན་པས་ཁྱབ་སྟེ་རྟོགས་ཐལ། ག་ས། རྒྱང་འཕེན་པ་དེ། འདོད་ཅིང་། རྗེས་དཔག་ཚད་མ་དེ། ཤེས་པ་ཡིན་པས་ཁྱབ། ཤེས་པ་ཡིན་པས་ཁྱབ་རྟོགས་ད་ཐུང་། རང་ཉིད་ཚད་མ་ཡིན་པས་ཁྱབ་སྟེ། རྟོགས་ཐལ། ཅིའི་ཕྱིར། འོ་རང་ཉིད་ཚད་མ་ཡིན་པས་ཁྱབ་སྟེ་རྟོགས་ན་ཚད་མ་ཡིན་པ་རྟོགས་པས་ཁྱབ་ཐལ། ཚད་མ་ཡིན་པས་ཁྱབ་རང་ཉིད་ཚད་མ་ཡིན་པས་ཁྱབ་རྟོགས་ན་ཚད་མ་ཡིན་པ་རྟོགས་པས་ཁྱབ་ཐལ། ད་ལ་ད་ལ། རྟོགས་ན་ཚད་མ་ཡིན་པ་རྟོགས་པས་ཁྱབ་ཐལ། ག་ས་ག་ས། ལོག་བཤད་མ་དེ། ཆ་ཆ་ཆ་ཆ། ཚད་མ་ཡིན་པ་རྟོགས་པས་ཁྱབ་ཐལ། ད་ཐུང་། ཚད་མ་ཆོས་ཅན། ཚད་མ་ཆོས། གཞི་དེ་ཁྱོད་ཡིན་པས་ཁྱབ་རྟོགས་ན་གཞི་དེ་ཁྱོད་རྟོགས་དགོས་ཏེ། གཞི་དེ་ཁྱོད་ཡིན་པས་ཁྱབ་རྟོགས་ན་ཁྱོད་རྟོགས་དགོས་མ་རེད། གཞི་དེ་ཁྱོད་ཡིན་པས་ཁྱབ་རྟོགས་ན་ དགོས་མ་རེད། གཞི་དེ་ཁྱོད་ཡིན་པ་རྟོགས་དགོས་ཏེ། བཞི་དེ། ག་ཚོད་ཚད་མ་བཞི་དེ་ཡིན་པའི་ཆ་དེ་རྟོགས་ན་ཚད་མ་རྟོགས་པའི་ཆ་གི་མ་རེད་ད། ཤོག་ཤོག་ཚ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 ་ད་དུ་ཚད་མ་ཡིན་པའི་ཆ་དེ་རྟོགས་དགོས་རེད་ལབ་མ་གཏོགས། ལས་རྒན་རྒན་རྒན། རྟོགས་དགོས་རེད་ལབ་མ་གཏོགས། ཚད་མ་ཡིན་པའི་ཆ་ག་དེ་གི་ལོངས། ད་ཡིན་ན་དམ་པའི་རྒྱུད་ཀྱི་རྒྱལ་པོ་ཚད་མ་དེ་ཆོས་ཅན། གསར་དུ་མི་སླུ་བའི་ཆ་ཡིན་པ་མ་རྟོགས་ཐལ། ཚད་མ་དེ་ཆོས། ད་དུང་། གསར་དུ་མི་སླུ་བའི་ཆ་ཡིན་པ་རྟོགས་ན། གསར་དུ་མི་སླུ་བ་རྟོགས་ཆོག་ཐལ། ག་ས། མི་སླུ་བའི་ཆ་ཡིན་པ་རྟོགས་ན། གསར་དུ་མི་སླུ་བ་ཡིན་པ་རྟོགས་ཆོག་ཐལ། གསར་དུ་མི་སླུ་བའི་ཆ་ཡིན་པ་རྟོགས་ན། གསར་དུ་མི་སླུ་བ་རྟོགས་པའི་ཆ་ཐལ། མི་སླུ་བ་ཡིན་པའི་ཆ་རྟོགས་ན་མ་ཁྱབ། འོ་མི་སླུ་བ་ཡིན་པའི་ཆ། རྒྱུད་ཀྱི་རྗེས་དཔག་ཚད་མ་ཉམས་སུ་མྱོང་བའི་རང་རིག་མངོན་སུམ་དེ་ཆོས་ཅན། བྱམས་པའི་རྒྱུད་ཀྱི་རྗེས་དཔག་ཚད་མ་དེ་མི་སླུ་བ་ཡིན་པའི་ཆ་མ་རྟོགས་ཏེ། ད་དུང་། རྟོགས་ཚུལ་མེད་པའི་ཕྱིར། མ་རྟོགས་ལ་ཟེར། བྱམས་པའི་རྒྱུད་ཀྱི་རྗེས་དཔག་ཚད་མ་ཉམས་སུ་མྱོང་བའི་རང་རིག་མངོན་སུམ་དེ་ཆོས་ཅན། བྱམས་པའི་རྒྱུད་ཀྱི་རྗེས་དཔག་ཚད་མ་དེ་གསར་དུ་མི་སླུ་བའི་ཆ་མ་རྟོགས་ཏེ། མ་རྟོགས་པ་ཡིན་པར་ཐལ། འཇམ་དཔལ་པའི་རྒྱུད་ཀྱི་དེ་རྟོགས་ན། མ་རྟོགས་ཏེ། འཇམ་དཔལ་པའི་རྒྱུད་ཀྱི་རྗེས་དཔག་ཚད་མ་དེ་གང་ལ་མི་སླུ་བ་སོང་ས་གི་ཡིད་ཀྱི་ཆ་དེ་རྟོགས་དགོས་པ་གི་དེ་མ་རྟོགས་པའི་ཕྱིར། གར་ས། མི་སླུ་བའི་ཆ་མ་རྟོགས། ད་རྒན་ང་ལ་ལན་བྱོས་དང་རྒན་སྐུ་མཁྱེན། རྒན་ཉ། རྒན་མི་འདུག་རྒན་གྱིས་བཏང་གི་འདུག་ཨ། འཇམ་དཔལ་པ་དེ་ཆོས་ཅན་རྒན་རྒན་ཟེར་ཨ། རྒན་ཡིན་ད་རྒན་ག་ཡང་ཡིན་ད། གྲོགས་པོ་ཚོ་རྒན་གྱིས་བཏང་གི་འདུག་ཨ། མི་སླུ་བའི་ཆ་ལ་ངེས་པ་རང་སྟོབས་ཀྱིས་མ་འདྲེས་ཨ་ད། གར་ས། འོ་དེར་དེར། འཇམ་དཔལ་རྒྱུད་ཀྱི་རྗེས་དཔག་འདུག་ས་ལ་བ་ཅི་ཕྱིར། འཇམ་དཔལ་པའི་རྒྱུད་ཀྱི་རྗེས་དཔག་ཚད་མ་མི་སླུ་བའི་ཆ་ལ་ངེས་པ་རང་སྟོབས་ཀྱིས་དྲང་བ་རེད་བ། རང་གི་གཞལ་བྱའི་བདག་ཉིད་ཐ་དད་ལ་ངེས་པ་རང་སྟོབས་ཀྱིས་དྲང་བའི་ཕྱིར། ད་དུང་། ད་ཉན་ཏེ། འཇམ་དཔལ་པའི་རྒྱུད་ཀྱི་རྗེས་དཔག་ཉན་མ་ལབ་ད་ཉན་མ་ལབ་ད་ཉན་ཉན་པ་རང་གཞལ་བྱའི་བདག་ཉིད་མཐར་ཐུག་དེ། རང་ཉིད་ཤེས་པ་ཡིན་པའི་ཆ་དེ་བཞག་པ་ཡིན་པར་ཐལ། ད་ལུས་ལུས་ཡིན་ད་ལུས་ལུས་ཟིན་མ་ལ་ཟིན་མ་ལ་ལུས་ལུས་ཡ། འཇམ་དཔལ་པའི་རྒྱུད་ཀྱི་རྗེས་དཔག་ཚད་མ་ཆོས་ཅན། རང་གི་གཞལ་བྱའི་བདག་ཉིད་མཐར་ཐུག་དེ། རང་ཉིད་ཤེས་པ་ཡིན་པའི་ཆ་དེ་བཞག་པ་ཡིན་པར་ཐལ། ག་ས་རང་རིག་དེ་འགྲོ། ཨ་ལས་འདི་ལ་ཅི་ཡང་མང་པོ་མ་གསུངས་ཨ། བསྟན་པ་ཅི་ཞིག་ལ། ཡ་ཡ་ཡིན་ད་ཡིན། རང་གི་ཤེས་པ་ཡིན། ག་རེ་ག་རེ་ཆི་ཆི་ཀུ་མ་སོང་ཆི་ཆི་ཀུ་མ་སོང་། རང་གི་གཞལ་བྱ་བདག་ཉིད་མཐར་ཐུག་དེ། མ་དེ་བལྟས་ཀྱི་ན། འཇམ་དཔལ་པའི་རྒྱུད་ཀྱི་རྗེས་དཔག་ཚད་མ་ཆོས་ཅན། རང་གི་གཞལ་བྱའི་བདག་ཉིད་མཐར་ཐུག་དེ། རང་ཉིད་ཤེས་པ་ཡིན་པའི་ཆ་དེ་བཞག་པ་ཡིན་པར་ཐལ། ཅི་ཕྱིར། ས་ད་གི་ནི་ལ་ཡིན་པ། སུས་མ་ལངས་ཟེར་ཉ། རྒན་རྒན་རྗེས་དཔག་ཚད་མ་ཚིག་བསྡད་ཤག་བུ་གི་ཅི་རང་རིག་ཚིག་བསྡད་ཤག་ལ་ཡིན་པ་དེ་རེད་ད། ར་ཁྲོད་ལ་མ་ཁྲོད་ལ་ད། ཨ་གསལ་བོ་ཡིན་ད། ཡག་པོ་བཏང་ད། འཇམ་དཔལ་པའི་རྗེས་དཔག་ཚད་མ་དེ་གིས་རང་ཉིད་ཤེས་པ་ཡིན་པ་རྟོགས་པར་ཐལ། དཔལ་པའི་རྒྱུད་ཀྱི་རྗེས་དཔག་ཚད་མས་རང་ཉིད་ཤེས་པ་ཡིན་པ་རྟོགས་པ་དེ་ཅི་ཕྱིར། རང་ཉིད་ཤེས་པ་ཡིན་པའི་ཆ་དེ་མ་རྟོགས་པར་ཐལ། ད་དུང་། གཞལ་བྱ་བདག་ཉིད་མཐར་ཐུག་མ་རྟོགས་པར་ཐལ། ཤེས་པ་ཅི་ཕྱིར། ཤེས་པ་ཡིན་པའི་ཆ་དེ་ཆོས། འདིའི་ཤེས་བྱ་བདག་ཉིད་མཐར་ཐུག་པ་མ་ཡིན་པར་ཐལ། ད་དེ་རེད་ད་ར། ཤེས་པ་ཡིན་པའི་ཆ་དེ་ཆོས། འདིའི་ཤེས་བྱ་བདག་ཉིད་མཐར་ཐུག་པ་མ་ཡིན་པར་ཐལ། ག་རེ་གི་ག་རེ་གི་གཞལ་བྱ་བདག་ཉིད་མཐར་ཐུག་མ་ཡིན་པ། ཆོས། འདིའི་ཤེས་བྱ་བདག་ཉིད་མཐར་ཐུག་འཇམ་དཔལ་པའི་རྒྱུད་ཀྱི་རྗེས་དཔག་ཚད་མ་གི་གཞལ་བྱ་བདག་ཉིད་མཐར་ཐུག་མ་ཡིན་པ། ད་དུང་། དེ་ཉག་གཅིག་མིན་པའི་རང་རིག་མངོན་སུམ་གྱི་གཞལ་བྱ་བདག་ཉིད་མཐར་ཐུག་ཡིན་ཕྱིར། ཤེས་པ་ཡིན་པའི་ཆ་དེ་ཆོས། ཚད་མ་དེ་ཤེས་བྱ་བདག་ཉིད་མཐར་ཐུག་པ་མ་ཡིན་པར་ཐལ། ག་རེ་ཚད་མ་ག་རེ། རང་རིག་གི་གཞལ་བྱ་བདག་ཉིད་མཐར་ཐུག་མ་ཡིན་པ་དེ་ཅི་ཕྱིར། ཚད་མ་ཤེས་པ་ཡིན་པའི་ཆ་དེ་ཆོས། ཁོ་ཅི་རང་རིག་མངོན་སུམ་དེ་ཤེས་བྱ་བདག་ཉིད་མཐར་ཐུག་པ་མ་ཡིན་པར་ཐལ། རྒན་གྱིས་མང་པོ་གསུངས་མ་དེ། རྒན་གྱིས་གུ་གོ། རྒན་གྱིས་ད་ཡ། རྗེས་དཔག་ཚད་མ་ཤེས་པ་ཡིན་པའི་ཆ་དེ་ཆོས། རང་རྗེས་དཔག་ཚད་མ་ཉམས་སུ་མྱོང་རང་རིག་མངོན་སུམ་ཤེས་བྱ་བདག་ཉིད་མཐར་ཐུག་མ་ཡིན་པར་ཐལ། ཅི་ཕྱིར། འོ་ཚ། འོ་ཚ། ད་འཇམ་དཔལ་དཔའ་བོས་ཀྱི་རྗེས་དཔག་ཚད་མ་ཉམས་སུ་མྱོང་རང་རིག་མངོན་སུམ་དེ་ཆོས། འཇམ་དཔལ་དཔའ་བོས་ཀྱི་རྗེས་དཔག་ཚད་མ་དེ་ཤེས་པ་ཡིན་པའི་ཆ་དེ་རྟོགས་དང་། ད་ཐུང་། ཤེས་པ་ཚ། འོ་ད་ཁོ་འཇམ་དཔལ་དཔའ་བོས་ཀྱི། ཁྱོད་ཀྱིས་ཅི་ལ་ལྟ་ཐུབ་ད་རེད་པས། ད་ཚ་རེད་འདུག་ད་རིང་ང་གཏོང་གོ། འོ་དེ་རིག་པ་གཏོང་གོ། ཤེས་པ་ཡིན་པའི་ཆ་དེ་རྟོགས་དང་། ད་ཐུང་། རང་རིག་དེ་རེད་ད། ཤེས་པ་ཡིན་པའི་ཆ་དེ་རྟོགས། རང་རིག་དེ་རེད་བ། ད་ཐུང་། ཤེས་པ་ཆོས་ཅན། འོ་བྱས་ཙང་ད་གསན་ཤག་འཇམ་དབྱངས། སྣང་ལ་མ་ངེས་ལུགས་མ་ཡིན། དམ་བཅའ་ད་ཐུང་། དམ་བཅའ་གསན་ཤག་ད། ཚད་མ་ཡིན་ན་རང་ཉམས་སུ་མྱོང་བ་རང་རིག་མངོན་སུམ་སྣང་ལ་མ་ངེས་ལུགས་མ་ཡིན་པས་ཁྱབ། ད་ར་སྤྲད་གོ། ར་སྤྲད་གོ། ཡ་ཤེས་པ་ཆོས་ཅན། གཞི་དེ་ཁྱོད་ཡིན་ཞིང་གཞི་དེ་རྟོགས་ན། ཡ་གཞི་དེ་ཁྱོད་ཡིན་པའི་ཆ་རྟོགས་པས་ཁྱབ་ཐལ། ཨོ་ཀེ། ཤེས་པ་ཆོས། གཞི་དེ་ཁྱོད་ཡིན་ཞིང་གཞི་དེ་རྟོགས་ན། གཞི་དེ་ཁྱོད་ཡིན་པའི་ཆ་རྟོགས་པས་ཁྱབ་ཐལ། ཤེས་པ་ཆོས་ཅན། ཨ་ནི་གཞི་དེ་ཁྱོད་ཡིན་ཞིང་། གཞི་དེ་ཁྱོད་ཡིན་ཞིང་གཞི་དེ་རྟོགས་ན། གཞི་དེ་ཁྱོད་ཡིན་པའི་ཆ་ཁྱབ་ཐལ། ཤེས་པ་ཆོས་ཅན། གཞི་དེ་ཁྱོད་ཡིན་ཞིང་ཨ་ནི། གཞི་དེ་ཁྱོད་ཡིན་ཞིང་གཞི་དེ་རྟོགས་ན། གཞི་དེ་ཁྱོད་ཡིན་པའི་ཆ་རྟོགས་པས་ཁྱབ་ཐལ། གཞི་དེ་ཁྱོད་ཡིན་ཞིང་ཁྱོད་རྟོགས་ན་གཞི་ཁྱབ་ཁྱབ་ཁྱབ། ད་ཐུང་། ཡིན་ཞིང་གཞི་དེ་རྟོགས་ན། གཞི་དེ་ཁྱོད་ཡིན་པའི་ཆ་རྟོགས་པས་ཁྱབ་ཐལ། ད་ཐུང་། ཁྱབ་ན་རིག་པ་ཆོས། རིག་པ་ཆོས། གཞི་དེ་ཁྱོད་ཡིན་ཞིང་གཞི་དེ་རྟོགས་ན། གཞི་དེ་ཁྱོད་ཡིན་པ་རྟོགས་པས་ཁྱབ་ཐལ། ད་ཐུང་། མི་སླུ་བ་ཆོས། གཞི་དེ་ཁྱོད་ཡིན་ཞིང་གཞི་དེ་རྟོགས་ན། གཞི་དེ་ཁྱོད་ཡིན་པ་རྟོགས་པས་ཁྱབ་ཐལ། ཅི་ཕྱིར། ཁྱབ་པར་ཐལ། རྒྱུ་མཚན་རྣམ་པ་ཀུན་ཏུ་མཚུངས། ཁྱོད་ཀྱིས་ལེགས་པར་བཤད། ཤེས་པ་ཆོས་ཅན་ཡིན་ད། གསར་དུ་མི་སླུ། མི་སླུ་བའི་ཆ་མི་སླུ་བ་ལས། གཞི་དེ་རྟོགས་ན། གཞི་དེ་ཁྱོད་ཡིན་པ་རྟོགས་པས་ཁྱབ་ཐལ། ག་ས་ག་ས། ཆོས་ཅན་ཡིན་ད། གསར་དུ་མི་སླུ་བ་ཆོས། གཞི་དེ་ཁྱོད་ཡིན་ཞིང་གཞི་དེ་རྟོགས་ན། གཞི་དེ་ཁྱོད་ཡིན་པ་རྟོགས་དགོས་ཏེ། དགོས་པ་ཡིན་པ་དེ་གསར་དུ་མི་སླུ་བ་ཆོས་ཅན། ག་རེ་ཆོས་ཅན་ལས། གསར་དུ་མི་སླུ་བ་ཆོས་ཅན། ཨ་ནི། གཞི་དེ་ཁྱོད་ཡིན་ཞིང་གཞི་དེ་རྟོགས་ན། གཞི་དེ་ཁྱོད་ཡིན་པའི་ཆ་རྟོགས་དགོས་ཏེ། གསར་དུ་མི་སླུ་བ་ཆོས་ཅན། གཞི་དེ་ཁྱོད་ཡིན་ཞིང་གཞི་དེ་རྟོགས་ན། ཨ་ནི། གསར་དུ་མི་སླུ་བ་ཆོས་ཅན། གཞི་དེ་གསར་དུ་མི་སླུ་བ་ཡིན་པའི་ཆ། གཞི་དེ་མི་སླུ་བ་ཡིན་པའི་ཆ་དང་། ཨ་ནི། གསར་དུ་མི་སླུ་བའི་ཆ་མི་སླུ། གསར་དུ་མི་སླུ་བའི་ཆ་རྟོགས་པས་མ་ཁྱབ། ད་ག་ཏུ་མ་ཁྱབ། མི་སླུ་བ་ཆོས། གཞི་དེ་ཁྱོད་ཡིན་ཞིང་གཞི་དེ་རྟོགས་ན། གཞི་དེ་ཁྱོད་ཡིན་པའི་ཆ་རྟོགས་པས་མ་ཁྱབ་ཐལ། མ་ཁྱབ། ཤོག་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 ད་ཉོན། ད་ཞག་ཡིན་ད་ཉོན་ཨ། ད་ཉོན་ད་ད་ཉོན་ཨ། ད་ཉོན་ཉོན། དོན་ལ་མེ་ཡིན་ཞིང་། དོན་ལ་མེ་ཡིན་ཞིང་། མེ་ཁ་དོག་མེ་དོན་ལ་མེ་ཁ་དོག་ཡིན་ཞིང་མེ་ཁ་དོག་མ་ལོན་པ་ཡིན་མིན་ལ་ཐེ་ཚོམ་ཟ་སྟེ་རྒྱང་རིང་བས་ཁ་དོག་མ་ལོན་པ་འཛིན་པའི་དབང་པོ་མངོན་སུམ་དེ་ཆོས་ཅན། ཆོས་ཅན། དེ་ག་རེ་རེད་ལབ་ན། དེ་མི་སླུ་བ་ཡིན་པའི་ཆ་རྟོགས་གི་མ་རེད་ཟེར། ག་རེ་ག་རེ། འོ་དེ་མི་སླུ་བ་ཡིན་པའི་ཆ་མ་གཏོགས་ད་ཐུང་། མི་སླུ་བ་ཡིན་པའི་ཆ་མ་གཏོགས་ད་ཐུང་། མི་སླུ་བ་ཡིན་པའི་ཆ་མ་གཏོགས་ཏེ། རང་གི་གཞལ་བྱའི་བདག་ཉིད་མཐར་ཐུག་མ་རྟོགས་པའི་ཕྱིར། འོ་དེ་ཟེར། སྔོ་འཛིན་མངོན་སུམ་ཆོས་ཅན། སྔོ་འཛིན་མངོན་སུམ། སྔོ་འཛིན་མངོན་སུམ་ཆོས་ཅན། རང་གི་གཞལ་བྱ་དང་རང་གི་མི་སླུ་བའི་ཆ་ལ་ངེས་པ་རང་སྟོབས་ཀྱིས་མ་འདྲེས་པར་ཐལ། ཅི་ཕྱིར། ངེས་པ་རང་སྟོབས་ཀྱིས་འདྲེས་སོང་ན་རང་གི་གཞལ་བྱ་བདག་ཉིད་མཐར་ཐུག་པ་དེ་ལ། རང་ངེས་པ་རང་སྟོབས་ཀྱིས་འདྲེས་པ་ད་ཐུང་། རང་གི་གཞལ། མི་སླུ་བ། སྔོ་འཛིན་མངོན་སུམ་དེ་ཆོས་ཅན། རང་གི་མི་སླུ་བའི་ཆ་ལ་ངེས་པ་རང་སྟོབས་ཀྱིས་འདྲེས་པར་ཐལ། ད་ཐུང་། དེ་ཙམ་ན་དེ་ཆོས་ཅན། རང་དང་གྲུབ་བདེ་རྫས་གཅིག་པའི་མི་སླུ་བའི་ཆ་ལ་ངེས་པ་རང་སྟོབས་ཀྱིས་འདྲེས་པར་ཐལ། རང་དང་གྲུབ་བདེ་རྫས་གཅིག་པའི་མི་སླུ་བའི་ཆ་ལ། གཞི་དེ་ཁྱོད་ཡིན་ཞིང་། ད་ཁྱོད་ཆོས་དེ་ག་རེ་བྱེད་དེ་ཡིན་ཞིང་། གོ་གོ། དབང་པོ་མངོན་སུམ་ཆོས། གཞུང་དེ་དང་ཁྱོད་རང་ཡ་ཡི་གེ་ཉ། དབང་པོ་མངོན་སུམ་དེ་ཆོས་ཅན། རང་གི་རང་དང་གྲུབ་བདེ་རྫས་གཅིག་པའི། མི་སླུ་བ་ཡིན་པའི་ཆ། མི་སླུ་བ་ཡིན་པའི་ཆ་ད་ཐུང་། མི་སླུ་བ་ཡིན་པའི་ཆ། མི་སླུ་བ་ཡིན་པའི་ཆ་མ་རྟོགས་ཀྱི་དེ་ལ་ཡིན་པས། ཁོ་དངོས་མངོན་སུམ་ཆོས་ཅན། དངོས་མངོན་སུམ་དེ་མི་སླུ་བ་ཡིན་པའི་ཆ་རྟོགས་ད་ཐུང་། དངོས་མངོན་སུམ་ཡིན་ན་མ་ཁྱབ། ད་ཤོག་ལ་ཡིན་རུ་བ། དོན་ལ་མེ་ཁ་དོག་ཡིན་ཞིང་མེ་ཁ་དོག་མ་ལོན་པ་ཡིན་མིན་ལ་ཐེ་ཚོམ། མེ་ཁ་དོག་ཡིན་མིན་ལ་ཐེ་ཚོམ་ཟ་སྟེ་རྒྱང་རིང་བས་ཁ་དོག་མ་ལོན་པ་འཛིན་པའི་དབང་པོ་མངོན་སུམ་དེ། ཨ་ཁུ་དང་། རང་ཉིད་གསར་དུ་མི་སླུ་བ་ཡིན་པའི་གི་ཆ་ལ་ངེས་པ་རང་སྟོབས་ཀྱིས་མ་འདྲེས། ཁོ་མི་སླུ་བ་རེད་བ། ཁོ་མི་སླུ་བ་རེད། རྗེས་དཔག་ཚད་མ་དེ་ཉིད་ཤེས་པ་ཡིན་པའི་ཆ་ལ་མི་སླུ་བ་ཡིན་ཕྱིར། ཁྱོད་མི་སླུ་ཆ་རྟོགས་པས་མ་ཁྱབ། ག་ས་ག་ས། ད་ཀྱང་ལྷན་རྒྱས་ཤོག་ཡིན་ཞིང་། འཇམ་དཔལ་དཔའ་བོས་ཀྱི་རྗེས་དཔག་ཚད་མ་ཉམས་སུ་མྱོང་རང་རིག་མངོན་སུམ་དེ་ཆོས་ཅན། ག་ས་གོ་མ་སོང་། གོ་མ་སོང་། གོ་མི་འདུག་རང་ཉིད་ཤེས་པ་ཡིན་པའི་ཆ་ལ། འཇམ་དཔལ་དཔའ་བོས་ཀྱི་རྗེས་དཔག་ཚད་མ་ཉམས་སུ་མྱོང་རང་རིག་མངོན་སུམ་ཆོས་ཅན། འཇམ་དཔལ་དཔའ་བོས་ཀྱི་རྗེས་དཔག་ཚད་མ་དེ་ཉིད་ཤེས་པ་ཡིན་པའི་ཆ་ལ་མི་སླུ་བ་ཡིན་པའི་ཕྱིར། འཇམ་དཔལ་དཔའ་བོས་ཀྱི་རྗེས་དཔག་ཚད་མ་ཉམས་སུ་མྱོང་བའི་རང་རིག་མངོན་སུམ་ཆོས་ཅན་ཡིན་པས། ཆོས་ཅན། ཁྱོད་འཇམ་དཔལ་དཔའ་བོས་ཀྱི་རྗེས་དཔག་ཚད་མ་དེ་ཚད་མ་ཡིན་པའི་ཆ་ལ་མི་སླུ་བ་ཡིན་པའི་ཕྱིར། ངས་དཀོན་མཆོག་ཆོས་ཅན་བསྐུལ་མ་གཏོགས་ཆོས་ཅན་དེ་གསལ་བོ་བྱེད་དེ། འཇམ་དཔལ་དཔའ་བོས་ཀྱི་རྗེས་དཔག་ཚད་མ་ཆོས་ཅན། འཇམ་དཔལ་དཔའ་བོས་ཀྱི་རྗེས་དཔག་ཚད་མ་ཆོས་ཅན། ཨོ་ཡ། ཁྱོད་ཉམས་སུ་མྱོང་བའི་རང་རིག་མངོན་སུམ་དེ། ཨོ་ཡ། ཁྱོད་མི་སླུ་བ་ཡིན་པའི་ཆ་ལ། ཚད་མ་ཡིན་པའི་ཕྱིར། རྟགས་མ་གྲུབ། ཁྱོད་མི་སླུ་བ་ཡིན་པའི་ཆ་ལ་ཚད་མ་མ་ཡིན་པར་ཐལ། རྟགས་མཚུངས། ཁྱོད་མི་སླུ་བ་ཡིན་པའི་ཆ་དེ་མ་རྟོགས་པར་ཐལ། ཁོ་མི་སླུ་བ་ཡིན་པའི་ཆ་དེ་མ་རྟོགས། རྟགས་མཚུངས། ཁྱོད་མི་སླུ་བ་ཡིན་པའི་ཆ་དེ་མ་རྟོགས་པར་ཐལ། རྟགས་མཚུངས། ཨོ་ཡ་ཏུ་ཏུ། གཞལ་བྱ་བདག་ཉིད་མཐར་ཐུག་རྟོགས། གཞལ་བྱ་བདག་ཉིད་མཐར་ཐུག་པ་རྟོགས་པའི་ཕྱིར། མི་སླུ་བའི་ཆ་ལ་ངེས་པ་རང་སྟོབས་ཀྱིས་འདྲེན་པའི། རང་ཉིད་མི་སླུ་བ་ཡིན་པའི་ཆ་ལ་ངེས་པ་རང་སྟོབས་ཀྱིས་དྲངས་པ་རེད་བ་ནི་ག་རེ་ལ་བརྟེན། འཇམ་དཔལ་དཔའ་བོས་རྒྱུད་ཀྱི་རྗེས་དཔག་ཚད་མ་ཉམས་སུ་མྱོང་བའི་རང་རིག་མངོན་སུམ་དེ་ཆོས་ཅན། མི་སླུ་བའི་ཆ་མ་རྟོགས་ཐལ། ག་རེ་ཟེར། རྗེས་དཔག་ཚད་མ་ཉམས་སུ་མྱོང་བའི་རང་རིག་མངོན་སུམ་དེ་ཆོས་ཅན། མི་སླུ་བའི་ཆ་མ་རྟོགས་ཐལ། ཅི་ཕྱིར། མི་སླུ་བའི་ཆ། འཇམ་དཔལ་དཔའ་བོས་རྒྱུད་ཀྱི་རྗེས་དཔག་ཚད་མ་ཉམས་སུ་མྱོང་། འཇམ་དཔལ་དཔའ་བོས་རྒྱུད་ཀྱི་རྗེས་དཔག་ཚད་མ་ཉམས་སུ་མྱོང་བའི་རང་རིག། འཇམ་དཔལ་དཔའ་བོས་རྒྱུད་ཀྱི་རྗེས་དཔག་ཚད་མ་ཉམས་སུ་མྱོང་བའི་རང་རིག་མངོན་སུམ་དེ་ཆོས་ཅན། ཨོ་ཡ། འཇམ་དཔལ་དཔའ་བོས་རྗེས་དཔག་ཚད་མ་དེ་མི་སླུ་བ་ཡིན་པའི་ཆ་ལ་ངེས་པ་རང་སྟོབས་ཀྱིས་མི་འདྲེན་པར་ཐལ། རྟགས་མཚུངས། འདྲེན་པར་ཐལ། འདྲེན་པར་ཐལ། མ་འདྲེན་པར་ཐལ། རང་ཉིད་མི་སླུ་བ་ཡིན་པའི་ཕྱིར། ངེས་པ་འདྲེན་པར་ཐལ། རང་ཉིད་མི་སླུ་བ་ཡིན་པའི་ཕྱིར། རང་ལས་ངེས་ཀྱི་ཚད་མ་ཡིན་ན་འཇམ་དཔལ་དཔའ་བོས་རྒྱུད་ཀྱི་རྗེས་དཔག་ཚད་མ་མི་སླུ་བའི་ཆ་ལ་ངེས་པ་རང་སྟོབས་ཀྱིས་འདྲེན་དགོས་རེད། ག་རེ་ལ་བརྟེན། ཉམས་སུ་རང་རིག་མངོན་སུམ་དེ་ཆོས་ཅན། རང་ཉིད་མི་སླུ་བ། དགེ་དཀོན་མཆོག་དགེ་དཀོན་མཆོག་འཇམ་དཔལ་རྒྱུད་ཀྱི་རྗེས་དཔག་ཚད་མ་དེ་ཆོས་ཅན། རང་གི་མི་སླུ་བའི་ཆ་ལ་ངེས་པ་རང་སྟོབས་ཀྱིས་འདྲེན་པར་ཐལ། རང་ཉིད་མི་སླུ་བའི་ཆ་ལ་ངེས་པ་རང་སྟོབས་ཀྱིས་འདྲེན་གྱི་རེད་ལ། ད་དེ་རང་ཉིད་མི་སླུ་བ་ཡིན་པའི་ཆ་ལ་ངེས་པ་རང་སྟོབས་ཀྱིས། གསལ་བྱེད་གཅིག་གཅིག་ཀུ་ཅི་ཀུ་ཅི་ཨ་ཉ། ངས་གསལ་བྱེད་གཅིག་གཅིག་གསལ་བྱེད་གཅིག་གཅིག་མ་ཡིན་ན་རང་ཉིད་མི་སླུ་བ་ཡིན་པའི་ཆ་ལ་ངེས་པ་རང་སྟོབས་ཀྱིས་འདྲེན་པས་མ་ཁྱབ། ག་རེ་ཟེར་ག་རེ་ཟེར། རང་ཉིད་ཚད་མ་ཡིན་ན་རང་ཉིད་མི་སླུ་བ་ཡིན་པའི་ཆ་ལ། ཅི་ཕྱིར། ངེས་པ་རང་སྟོབས་ཀྱིས་འདྲེན་པས་མ་ཁྱབ། ཅི་ཕྱིར། ཨོ་ཚ། འཇམ་དཔལ་རྒྱུད་ཀྱི་རྗེས་དཔག་ཚད་མ་ཉམས་སུ་མྱོང་བའི་རང་རིག་མངོན་སུམ་དེ་ཆོས་ཅན། ཨ་ནི། རང་ཉིད་མི་སླུ་བའི་ཆ་ལ་ངེས་པ་རང་སྟོབས་ཀྱིས་འདྲེན་པ་དེ་རྟགས་མཚུངས། ཆོས་ཅན། རང་ཉིད་མི་སླུ། རང་ཉིད་མི་སླུ་བའི་ཆ་ལ་ངེས་པ་རང་སྟོབས་ཀྱིས་འདྲེན་པ་ཡིན་པ་དེ་རྟགས་མཚུངས། འཇམ་དཔལ་དཔའ་བོས་རྒྱུད་ཀྱི་རྗེས་དཔག་ཚད་མ་ཉམས་སུ་མྱོང་བའི་རང་རིག་མངོན་སུམ་དེ་ཆོས་ཅན། རང་ཉིད་མི་སླུ་བའི་ཆ་ལ། ཨོ་ངེས་པ་རང་སྟོབས་ཀྱིས་འདྲེན། རྟགས་མཚུངས། རང་ཉིད་མི་སླུ་བའི་ཆ་དེ་རྟོགས་ཐལ། རང་ཉིད་མི་སླུ་བའི་ཆ་དེ་རྟོགས་ཐལ། རྟགས་མཚུངས། རྟོགས་ཐལ། རྟགས་མཚུངས། ར་འཕྲོད་སོང་ར་འཕྲོད་སོང་ཨ། ར་འཕྲོད་ཡིན་ན་ཏག་ཏག་ཆགས་ས་རེད། དེ་ནི་འཇམ་དཔལ་དཔའ་བོ་དེ་ཆོས་ཅན། ཨ་ནི། རང་ཉིད་མི་སླུ་བ་ཡིན་པ་ཁས་ལེན་པར་ཐལ། དེ་ནི་འཇམ་དཔལ་དཔའ་བོ་ཆོས་ཅན། རང་ཉིད་མི་སླུ་བ་ཡིན་པའི་འཇམ་དཔལ་དཔའ་བོས་རྒྱུད་ཀྱི་རྗེས་དཔག་ཚད་མ་ཡིན་རྗེས་དཔག་ཚད་མ་དེ། འོ་དེ་ལ། ཁས་ལེན་པར་ཐལ། ཁས་ལེན་པར་ཐལ། ཅི་ཕྱིར། ཁས་ལེན་པར་ཐལ། ཆ་ཁས་ལེན་པར་ཐལ་ལ་མ་འདོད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 ། ཨོ་ཚ། ཨོ་ཚ། ཁས་མི་ལེན་པར་ཐལ། ཁས་མི་ལེན་པར་ཐལ། དེ་གཏན་མེད་ཡིན་པ་ཁས་ལེན་པའི་ཕྱིར། ག་རེ་ཟེར། མི་སླུ་བའི་ཆ་དེ་གཏན་མེད་ཡིན་པ་ཁས་ལེན་པ་རྟགས་མ་གྲུབ། ཁས་མི་ལེན་པར་ཐལ། རང་ཉིད་གཏན་མེད་ཡིན་པ་ཁས་བླངས་པའི་ཕྱིར། རང་ཉིད་མི་སླུ་བའི་ཆ་དེ་གཏན་མེད་ཡིན་པ་ཁས་ལེན་པ་རྟགས་མ་གྲུབ། ཁས་ལེན་མེད་ཟེར། འཇམ་དཔལ་དཔའ་བོའི་རྗེས་དཔག་ཚད་མ་ཆོས་ཅན། རང་ཉིད་རང་ཡུལ་ལ་མི་སླུ་བའི་ཡིན་པ་ཆ་ཡིན་པ་ཁས་མི་ལེན་པར་ཐལ། རང་ཉིད་གཏན་མེད་ཡིན་པ་ཁས་ལེན་པའི་ ཁྱབ་པ་མ་བྱུང་། ཁྱབ་པ་མ་བྱུང་། ཁྱབ་པ་འཇམ་དཔལ་དཔའ་བོའི་ལུགས་གཏན་མེད་ཡིན་ན་རང་གི་ཨ་ལེ་གོ་ལེ་གོ། རང་ཉིད་ཡུལ་ལ་མི་སླུ་བའི་ཆ་གཏན་མེད་དུ་ཁས་ལེན་པ་མ་ཆགས། ཨ་ལེ་གོ་ཨ་ལེ་གོ་ཅི་ཅི་ད་ཨ་ལེ་གོ་ཅི་ཅི་ད་ཅི་ཨ་ལེ་གོ་ཨ་ལེ་གོ། ཝེ་ཡ་ཨ་ཡོ་རྗེས་དཔག་ཡིན་ན་ཝེ་ཡ། རྗེས་དཔག་ཡིན་ན་རང་ལས་ངེས་པའི་ཚད་མ་ཡིན་པས་ཁྱབ་ན་ཉོ། དཔེར་ན་ཐལ་འགྱུར་བའི་རྒྱུད་ཀྱི་རྗེས་དཔག་དེ་ཆོས་ཅན། ཡིན་ད་ཡིན། རང་ལས་ངེས་པའི་ཚད་མ་ཡིན་པར་ཐལ། ཐལ་འགྱུར་བའི་རྒྱུད་ཀྱི་རྗེས་དཔག་ཚད་མ་ཆོས་ཅན། འོ་ཡ། རྟགས་མཚུངས། དེ་ན་ཐལ་འགྱུར་བ་ཆོས་ཅན་ཁྱོད་ཀྱི། ཡ་རྗེས་དཔག་ཚད་མ་རྟོགས་པར་ཐལ། ཐལ་འགྱུར་བ་ཆོས་ཅན་ཁྱོད་ཀྱི་རྗེས་དཔག་ཚད་མ་རྟོགས་པར་ཐལ། འོ་ཡ། ཐལ་འགྱུར་བ་གི་རྗེས་དཔག་ཚད་མ་རྟོགས་པར་ཐལ། ཅིའི་ཕྱིར། ཐལ་འགྱུར་བ་ཆོས་ཁྱོད་ཀྱི་རྗེས་དཔག་ཚད་མ་མི་རྟོགས་པར་ཐལ། རྟགས་མཚུངས། མི་རྟོགས་ཐལ་འགྱུར་བ་ཆོས་ཁྱོད་ཀྱི་ཚད་མ་མི་རྟོགས་པར་ཐལ། ཚད་མ་མི་རྟོགས་པར་ཐལ། འོ་ཡ། ཅིའི་ཕྱིར། འོ་ཚད་མ་རྟོགས་པར་ཐལ། རྟགས་མཚུངས། ཚད་མ་མི་རྟོགས་པར་ཐལ། ཚད་མའི་མཚན་ཉིད་མི་རྟོགས་པའི་ཕྱིར། རྟགས་མ་གྲུབ། ཚད་མའི་མཚན་ཉིད་མི་རྟོགས་པར་ཐལ། གསར་དུ་མི་སླུ་བའི་རིག་པ་མི་རྟོགས་པར་རྟགས་མ་གྲུབ། ཚད་མའི་མཚན་ཉིད་མི་རྟོགས་པར་ཐལ། ཡ་ཚད་མའི་མཚན་ཉིད་ལ་ལོག་རྟོག་མངོན་གྱུར་བ་རྒྱུད་ལ་ལྡན་པའི་གང་ཟག་ཡིན་པའི་ཕྱིར། ཚད་མའི་མཚན་ཉིད་ལ་ལོག་རྟོག་མངོན་གྱུར་བ་རྒྱུད་ལ་ལྡན་པའི་གང་ཟག་ཡིན་པས་རྟགས་མ་གྲུབ། ཚད་མའི་མཚན་ཉིད་ལ་ལོག་རྟོག་རྒྱུད་ལ་ལྡན་པའི་གང་ཟག་ཡིན་པར་ཐལ། ཨ་ལོ་རྗེས་མ་ཡིན་ད་ཁྱོད། འདི་ཇི་ལྟ་བ་ཆོས་ཅན། ཤིང་གི་སྤྱི་བློ་དེ་མ་འཁྲུལ་བར་ཐལ། ཤིང་མ་ཡིན་ལས་ལོག་པར་སྣང་བ་རང་མཚན་ཡིན་པའི་ཕྱིར། རང་རྒྱུད་འཕེན་ནོ་ཞེས་པའི་གཞུང་དོན་དུ་དགོངས་པ་མི་འཁྲུལ་བའི་ཕྱིར། པ་མ་འགྲུབ་པ་རྟགས་མ་འགྲུབ། མ་འགྲུབ་པ་རྟགས་མ་འགྲུབ། ག་བ་རེད་དོ། གཞུང་བྱས་ན་ཐར་ལམ་གསལ་བྱེད་ཡིན་པ་འདུག་གཞུང་བྱས་ན་ཐར་ལམ་གསལ་བྱེད་རེད་དོ། ཨ་རེད། ད་གཞུང་བྱས་ན་ཐར་ལམ་གསལ་བྱེད་ཟེར་བ་མ་ཡིན་པ་དེ་ཡ་ཐད་ཀར་གསལ་བྱེད་དེ་འཇོག་རྒྱུ་མེད་པས། ཨེ་ཆེ། ངོས་ངོས།